ཡ་རིག་ག་འགྲིག་སེ། ལགས་སོ། ཨ་ནི་དེ་རིང་ང་ཚོ་དམངས་གཙོ་དང་བགྲོ་གླེང་གི་ལེ་ཚན་བརྒྱད་པ་ལ་འདུག་སེ་ཕེབས་པའི་གི་ཨ་ནི་སྐུ་མགྲོན་རྣམ་པ་རེད། ཨ་ནི་མི་མང་དྲ་ཐོག་ནས་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ནི་སྔར་རྒྱུན་གཞིར་བཟུང་གི་ང་ཚོ་མང་གཙོ་དང་བགྲོ་གླེང་ཟེར་ཡ་དེ་ཨ་ནི་ཤེས་ཡོན་གྱི་ལམ་གྱི་ཐོག་ནས་ང་ཚོས་མང་གཙོ་དང་འབྲེལ་བ་ཡོད་པའི་ཐོག་ལ་ང་ཚོ་ཤེས་ཡོན་རང་གི་ངོ་བོ་ཐོག་ནས་འདུག་ཅིག་བགྲོ་གླེང་ཞུས་དང་ཞུ་བཞིན་པ་ཡིན། ད་རེས་འདི་ང་ཚོ་ལེ་ཚན་བརྒྱད་པ་ཆགས་བསྡད་ཡོད། དེའི་སྔོན་གྱི་ང་ཚོ་ལེ་ཚན་ཚོ་གཟིགས་མཁན་ཡོད་པ་ཡིན་པ་ན་ང་ཚོ་གི་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་དུ་ཆ་ཚང་ངོ་དེབ་ཆ་ཚང་ནང་ལ་དུ་བཞག་ཡོད་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་ང་ཚོ་བརྗོད་གཞི་འདི་ང་ཚོ་འགོ་མ་བཙུགས་གོང་ལ་ངོ་སྤྲོད་ཅིག་ཞུས་པ་ཡིན་པ་ན། ད་རེས་ཀྱི་སྐུ་མགྲོན་རྣམ་པ་གཉིས་འདི་ང་ཚོ་ཁྲིམས་ཀྱི་ཐོག་ལ་དུ་ཞིག་ཆེད་སྦྱོང་ཆགས་བསྡད་ཡོད་རེད། ཨ་ནི་གཅིག་འདི་ད་ལྟ་བསྟན་འཛིན་དབང་རྒྱལ་ལགས་ཨ་ནི་ད་ལྟ་ཨ་རི་ལ་དུ་ཅིག་ལོ་ཕོམ་ཅིག་ནང་ལོགས་ལ་དུ་ཕྱག་ལས་གནང་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་གཞན་དག་འདི་ད་ལྟ་དཀོན་མཆོག་རྒྱ་མཚོ་ལགས་སྦེང་ལོར་ནས་རེད། ཨ་ནི་ད་ལྟ་སི་ནི་ཡར་ལི་གལ་ཀོན་སལ་ཊེན་ཊི་དུ་བྱས་བྱས་འདི་འདྲ་ཀམ་པ་ནི་ཅིག་ནང་སྦེང་ལོར་ལ་དུ་ཕྱག་ལས་གནང་བསྡད་ཡོད་རེད་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ་ཨ་ནི་ང་ཚོ་ལེ་ཚན་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ངའི་མིང་ལ་ལྷ་རོང་ཡིན། ང་ད་ལྟ་རྒྱ་གར་ནས་ཡིན། ཨ་ནི་ང་ཚོའི་གི་ཊིམ་གཅིག་ད་ལྟ་རོགས་པ་འདི་ངེད་ནས་རི་ཀ་ལགས་རེད། ཁོ་རང་ད་ནོར་ཝེ་ལ་བཞུགས་ཡོད་རེད་ཞུ་ཡ་ཡིན། གཞན་པ་ང་ཚོ་ཊིམ་གཉིས་ཡོད། ང་ཚོ་ཁྱོན་བསྡོམས་མི་བཞི་ཡོད། གཅིག་འདི་ད་ལྟ་འཇར་མ་ནི་ནང་ལ་དུ་ཞིག་འབུམ་རམས་པ་སློབ་སྦྱོང་བྱེད་བསྡད་ཡོད་རེད། གཞན་དག་འདི་ང་ཡུ་ཀེ་ལ་དུ་ཞིག་ཕྱག་ལས་གནང་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་དེ་རིང་གི་ང་ཚོའི་བགྲོ་གླེང་གི་བརྗོད་གཞི་འདི་དམིགས་སུ་བཀར་བྱས་བོད་མིའི་གི་ད་བཅའ་ཁྲིམས་སྒང་ལ་དུ་ཞིག་ཆགས་བསྡད་ཡོད། ཅར་ཊར་ཟེར་གྱི་རེད་བ། ཨ་ནི་1960ལོ་ལ་ཡ་རྒྱལ་བ་རིན་པོ་ཆེ་དང་ང་ཚོ་ད་བཙན་བྱོལ་ལ་ང་ཚོ་བྱོན་བྱོལ་ཡོང་ཚར་བའི་རྗེས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་དང་ཤོས་འདི་ད་1960ལོ་དུ་ཞིག་རྡོ་རྗེ་གདན་ལ་ད་མནའ་སྐྱེལ་ཐུན་མོང་ཅིག་ཏུ་བཞག་པའི་ཐོག་ནས་ང་ཚོ་དུ་ཞིག་གསར་འཛུགས་གནང་ཡོད་རེད། ཨ་ནི་དེའི་རྗེས་ལ་61ལོ་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་སྙིང་དོན་དང་ཨ་ནི་1963ལོ་ལ་ཡ་བོད་ཀྱི་རྩ་ཁྲིམས་ཡོངས་ཁྱབ་ཏུ་གསལ་བསྒྲགས་ཤིག་ཏུ་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་91ལོ་དེ་དཔེ་ང་ཚོ་གནད་འགག་ཆགས་བསྡད་ཡོད་རེད། 91ལོ་དེ་ལ་ཡ་ད་ང་རང་ཚོ་དེ་མིང་དོན་མཚུངས་པའི་གི་ཁྲིམས་བཟོ་ལྷན་ཚོགས་ཨ་ནི་འདི་ཞིག་ད་བོད་པའི་གི་ད་ད་ལྟ་Tibetan Parliament in Exile དེ་ཨ་ནི་ཁྲིམས་ཡིག་ཡོད་པའི་གི་ད་དེང་དུས་ཀྱི་དམངས་གཙོ་དང་མཐུན་པའི་གི་འགྲོ་ལུགས་ཅིག་ཏུ་ཞིག་91ནས་ཚུར་ཞིག་ཆགས་རེད་ཞེས་ཞུ་ཡ་ཡིན། དེ་བྱེད་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་བཅའ་ཁྲིམས་བསྐྱར་བཅོས་མང་པོ་ཞིག་ཕྱིན་ཡོད་རེད། བཅའ་ཁྲིམས་དེ་མང་གཙོའི་ནང་ལོགས་ལ་ག་ཚོད་ཀྱི་གནད་འགག་དང་གལ་ཆེན་པོ་ཡིན་པ་འདི་མང་གཙོ་གི་ད་མིག་མཐོང་ལག་ཟིན་ཆགས་བསྡད་ཡོད་ར། དེ་སོང་ཙང་ཨ་ནི་ད་རེས་དེ་ལ་ང་ཚོ་བཅའ་ཁྲིམས་འདིའི་ཐོག་ལ་བགྲོ་གླེང་ཞུ་ཡ་འདི་འདུག་ཞིག་ཡིན་ཞུ་ཡ་ཡིན། དམིགས་བསལ་གྱི་བཅའ་ཁྲིམས་འདི་ཆ་བཞག་པ་ན་ང་ཚོ་ད་རྒྱ་གར་ད་རྩ་ལུང་པ་ཅིག་གི་ཀོན་སི་ཊི་ཊུ་ཤན་འདྲ་ཆ་བཞག་ན་Mother of all ད་laws དུ་བརྩི་གི་ཡོད་རེད་བ། དེ་སོང་ཙང་ཨ་ནི་ད་རེས་གནད་འགག་འདི་འདྲ་ཞིག་གི་ཐོག་ནས་ང་ཚོ་བཅའ་ཁྲིམས་ཐོག་ལ་འདུག་ཅིག་ང་ཚོ་བགྲོ་གླེང་ཞུ་ཡ་ཡིན། འདི་བྱེད་དུས་ཙམ་པ་ལ་ད་དུས་ཚོད་མང་པོ་བཀག་མ་དགོས་ཐོག་ནས་ངེད་ཀྱི་དྲི་བ་དང་པོ་འདི་ནས་འགོ་ཚུགས་ཆོག་པ་བྱེད་རོགས། དྲི་བ་དང་པོ་དེ་ཨ་ནི་རྒན་ལགས་རྣམ་པ་གཉིས་ནས་སྤྱིར་བཏང་ནི་ང་ཚོ་གི་དམངས་གཙོ་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཁྲིམས་དང་ཁྲིམས་ཀྱི་ཐོག་ལ་གོ་རྟོགས་དང་ཨ་ནི་ལི་གལ་ལི་ཊི་རེ་སི་ཟེར་ཁྲིམས་ཀྱི་ཤེས་ཚད་དང་ད་ཤེས་ཡོན་ཟེར་ན་འགྲིག་འདུག་དེ་ནི་དམིགས་བསལ་གྱི་དེ་འདྲ་ཅིག་ག་ཚོད་ཀྱི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་དམངས་གཙོ་གི་སྤྱི་ཚོགས་ཅིག་ནང་ལོགས་ལ། ཨ་ནི་དང་པོ་དེ་རྒན་བསྟན་འཛིན་དབང་རྒྱལ་ལགས་ནས་འགོ་བཙུགས་རོགས་གནང་། ཨ་ནི་དེ་རྗེས་ལ་དཀོན་མཆོག་རྒྱ་མཚོ་ལགས། ལགས་སོ། ལགས་སོ། ལྷ་རོང་ལགས་ཐུགས་རྗེ་གནང་། གོ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ཐོག་མ་དེ། ཨ་ནི་ད་ལྟ་འདི་དྲི་བ་འདི་སྒང་ལ་གཙོ་བོ་འདི་འདི་རེད་ཤག་ད་ལྟ་དམངས་གཙོ་ཞིག་ནང་ལོགས་ལ་སྒྲོམ་གཞི་ཞིག་ནང་ལོགས་ལ་ཨ་ནི་ཁྲིམས་ཀྱི་གནད་དོན་སྒང་ལ་ཅིག་གོ་རྟོགས་ཤེས་རྟོགས་ཡོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་བྱས། ད་ལྟ་ང་ཚོའི་གི་བོད་པའི་གི་གནས་སྟངས་འདྲ་བོ་ཡིན་པ་ནི་སྔོན་མ་ནས་ད་ཁ་རུ་ཁ་ཐུག་རུ་ཞུ་བ་ན་ཆོས་ཕྱོགས་སྒང་དོ་སྣང་འདི་མང་པོ་བྱས་ཚེ་ཕྱི་མའི་གི་གྲ་སྒྲིག་དང་དེ་འདྲའི་གི་ཐོག་ནས་ད་ཁྲིམས་འདི་ཚེ་འདི་གི་གནས་སྟངས་ཀྱི་སྒང་ལ་ཡིན་དུས་ད་འདི་ལ་ག་ལ་གང་འཚམ་འཐུས་ཤོར་དང་འདི་ད་ཅིག་གནས་ཚད་མཐོ་བོ་ཅིག་སྒང་འགྲོ་ཐུབ་མེད་པ་ཅིག་ལ་ངོས་འཛིན་ཡ་ཞིག་རེད་ཤག་དམིགས་བསལ་གྱི་ད་ལྟ་དཔེར་ན་བོད་ནང་ལོགས་ལ་སྔོན་མ་རྩ་ཁྲིམས་བཅའ་ཁྲིམས་ཤིག་སྔོན་མ་ནས་མེད་བསྡད་པ་བྱས། ཨ་ནི་ཡང་དགོན་སྡེ་ཁག་ཡིན་ནའི་འདྲ་ཁོ་རང་ཚོ་གི་ཁྲིམས་ཀྱི་འགྲོ་སྟངས་ལོགས་ཀ་ཅིག་བྱས། ཡང་ཅིག་ཡང་རྫོང་ཡིན་ནའི་རེད། ག་རེ་ཡིན་ནའི་ག་བ་ག་བ་ཡིན་པ་ནས་ལོགས་ཀ་ལོགས་ཀ་བྱས། ཁྲིམས་ཀྱི་ཅིག་རྩ་ཁྲིམས་ཅིག་མེད་པ་ཡིན་ནའི་ཡང་ཁ་མཆུ་མང་པོ་ཡོད་བསྡད་ཡོད་ཅིག་ཡིན་ས་རེད། བོད་ནང་ལོགས་ལ་སྔོན་མ་ནས་བ་ཟེར་དུས་ཁ་མཆུ་ཡོད་བསྡད་ཡོད་རོགས་ཅིག་བྱས། ཨ་ནི་ད་ལྟ་ང་ཚོ་བཙན་བྱོལ་ནང་ཡིན་པ་ཡིན་ནའི་ཨ་ནི་ཁྲིམས་ཀྱི་གནད་དོན་སྒང་ལ་ལྷོད་ཡངས་འཐུས་ཤོར་ཟེར་ནའི་རེད། གང་ལྟར་ཆོས་ཕྱོགས་ཀྱི་ལྟ་ཕྱོགས་ཀྱི་ཐོག་ནས་ནང་འགྲིག་ལས་དེ་མང་པོ་ཡོད་དུས་ཨ་ནི་ཁ་མཆུ་ནང་ལོགས་འཛུལ་ཡས་ཀྱི་བོད་པའི་གི་སྤྱི་བཏང་ནས་ཅིག་འདི་ལ་དོགས་ཟོན་དང་ཅིག་འཚེར་སྣང་ཅིག་ཡོད་དུས་ཨ་ནི་ཐོབ་ཐང་དང་དེ་འདྲས་ཀྱི་ལོངས་སྤྱོད་བྱེད་ཡ་ལ་འཐུས་ཤོར་འགྲོ་གི་ཡོད་པའི་གི་རྣམ་པ་ཅིག་བྱས། ད་འདི་ ཁྲིམས་ལབ་ཡ་དེ་མ་ཤེས་པ་ཡིན་ན་ནི་གྱོང་ཆེན་པོ་ཞེ་པོ་ཅིག་ཡོད་དུས། ད་འདི་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་འདི་ཁྲིམས་ག་རེ་ཡིན་པ་ཧ་གོ་ཡ། དཔེར་ན་ཆ་བཞག་རྒྱ་གར་ལ་ཡིན་པ་ཡིན་ན་ཕྱི་ལོ་1950་ནས་87་བར་ལ་སྐྱེས་མཁན་ཡིན་ན་སྐྱེས་མ་ཐག་རྒྱ་གར་མི་སེར་ངོ་བོ་ལ་འགྱུར་འགྲོ་གི་ཡོད་ན། ད་འདི་ཅིག་ཤེས་རྟོགས་ཡོད་པ་བྱས། ད་ག་ནང་བཞིན་ཁྲིམས་ཁང་ལ་ཨ་ནི་ཞུ་གཏུག་བྱས་ནས་མཐའ་མ་མཐའ་མ་དེ་ལ་བོད་པ་མང་པོ་ཅིག་ལ་ཨ་ནི་པཱ་སི་པོར་ཊི་རག་ཡ་དང་འདི་མང་པོ་ཅིག་ད་འདི་ཁྲིམས་ཀྱི་གནད་དོན་སྒང་ལ་གོ་རྟོགས་ཡོང་ཡ་འདི་དང་ཨ་ནི་འདི་ལ་ཨ་ནི་རྩོད་ལེན་ཟེར་ནའི་རེད། ད་འདི་ཞུ་གཏུག་བྱས་པ་ཡིན་ན་ཁོ་ལམ་ཁ་ཅིག་ཡོད་བྱས། ཡིན་ནའི་ཅིག་མིག་བཙུམ་མགོ་ས་འོག་ལ་བརྒྱུད་ནས་བསྡད་ནས་ཨ་ནི་ཁོ་གནས་སྟངས་འགྲིག་ཡ་ཅིག་མེད་པ་ཅིག་ཡིན་ཙང་འདི་འདུག་སེ་འདུག་སེ་རེད་ཤག་ལགས། མདོར་བསྡུས་ནས་ཞུས་ན། དྲི་བ་ད་ག་རང་ལ་ལན་གསུང་རོགས་གནང་། དཀོན་མཆོག་རྒྱ་མཚོ་ལགས། ཁྱེད་མིའུ་ཊི་རེད་ཤག་དཀོན་མཆོག་དྲི་བ་ད་ལྟ་འདི་ཨ་ནི་ག་ས་ལི་གལ་ཨེ་ཇུ་ཀེ་ཤན་གྱི་ཨ་ནི་སིག་ནི་ཕི་ཀེན་ཊི་ལབ་ཡ་རེད་བ། ལགས། ད་ང་ཚོ་དམངས་གཙོ་སྤྱི་ཚོགས་ནང་ལ་ག་ཚོད་ཀྱི་ལི་གལ་གྱི་ཨེ་ཝེར་ནེ་སི་གལ་ཆེན་པོ་ཡིན་པ། ཨོ་ལགས་སོ་ལགས་སོ། ཨོ་ཁེ་ཕའིན་ཡ། ད་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད། ངས་ལབ་ན་རེད། ད་ག་ལབ་ན་སྤྱིར་བཏང་ནས་རེད། ད་དམངས་གཙོ་ལབ་ཡ་དེ་མི་མང་གི་རེད། ད་པབ་ལིག་གི་གོ་རྟོགས་ཡག་པོ་མེད་ན། ཨ་ནི་དམངས་གཙོ་ལབ་ཡ་གི་སིས་ཊེམ་ཅིག་ཡོད་ར། ཌི་མོ་ཀི་རེ་སི་ལབ་ཡ་གི་རེད། ད་གཞུང་གི་སིས་ཊེམ་དེ་རེད། ད་ཨ་ནི་ཅིག་ག་འདྲ་སྐྱོ་ཤོས་དང་སྡུག་ཤོས་ཤིག་ནང་སླེབས་འགྲོ་གི་རེད། ཁོ་ལ་ག་རེ་ཡོད་ལབ་ན། ཅིག་ག་འདྲ་ཨེ་རི་སི་ཊོ་ཊལ་འདྲ་བོ་ཞིག་ན་རེད། ད་སྔོན་མ་རེད། ད་ཨེ་རི་སི་ཊོ་ཊལ་རེད། ད་he was a great philosopher རེད། ད་ཁོས་ག་རེ་ལབ་ཡོད་ཟེར་ན། ད་when he classified different forms of the government into the good and bad, what he has done is that he has put the democracy in the bad form of the government. And here's the reason that ཁོས་ག་རེ་རྒྱུ་མཚན་ག་རེ་ལབ་ཡོད་ཟེར་ན། Because the democracy is a system where the government is being chosen by the majority of the people. མི་མང་གི། So majority of people are the politically the ignorant. They don't know anything. They are fool. So there's a full room to elect the corrupt people. ད་ལྐོག་ཟ་རུལ་སུངས་དང་མི་མ་བིན་དང་རེད། ད་གང་ལྟར་ཁི་རི་མི་ནལ་དང་གང་ཟག་རེད། ད་ཡར་རེད། ད་དབང་ཆ་སྒང་ལ་འགྲོ། ད་ཆབ་སྲིད་ཀྱི་དབང་ཆ་སྒང་ལ་འགྲོ་ཡ་གི་ལམ་ཁ་དེ་རེད། ད་ཨ་ནི་ཌི་མོ་ཀི་རེ་སི་གི་རེད། ད་འགྲིག་གི་ཡོད་རེད། དེ་བྱས་ཙང་རེད། ད་ཨ་ནི་པབ་ལིག་རེད། ད་ཨ་ཝེར་ནེ་སི་མེད་ན་རེད། ད་པབ་ལིག་གཞན་པ་རེད། ད་ཨ་ནི་དཔེར་ན་ཆ་བཞག་ན་ཨབ་ར་ཧམ་ལིང་ཀན་འདྲ་བོ་གི་ཡང་རེད། ད་ག་ལབ་ཡོད་ཟེར་ན། Of the people, by the people, for the people ལབ་ནས་ཁོའི་ཌེ་ཕི་ནི་ཤན་ཅིག་དེ་འདྲ་ཞིག་ད་སྤྲད་བཞིན་ཡོད་ར། ད་ཁོ་རང་གི་རེད། ད་ཡིན་ན་still then མི་མང་ལ་གོ་རྟོགས་མེད་ན་རེད། ད་མི་མང་དེ་ཚོ་ག་རེ་ཆགས་ཡོད་ཟེར་ན། Just a kind of voting spoon. Voting spoon. ད་འོས་ཤོག་བླུག་དུས་སྐབས་དུ་རེད། ད་ཨ་ནི་གཞུང་བདམས་དུས་སྐབས་དུ་གཅིག་པུ་ཞིག་ད་སུ་སླེབས་ཕྱིན་ལོས་མ་ཤེས། གཞན་པ་རེད། ད་ག་ཁུ་མེད་པ་ཞིག་སོ་རེད། ད་ཌི་མོ་ཀི་རེ་སི་ནང་ལ་ཨེག་ཅུ་ལི་རེད། ད་ག་རེ་ཆགས་ཡོད་རེད་ཟེར་ན། པ་ཝར་དེ་མི་མང་ནས་རེད། ད་ཕར་ཊ་རན་སི་ཕར་བཏང་ཡ་མ་ཤེས་རེད། ད་ཊ་རན་སི་ཕར་བཏང་ཚར་བའི་རྗེས་རེད། ད་ཀོན་ཊོལ་བརླག་བཞིན་བསྡད་ཞིག་མི་འདུག་ཡ། དེ་ཀོན་ཊོལ་བརླག་བཞིན། ད་དཔེར་ན་ཆ་བཞག་ན་རྒྱ་གར་འདྲ་བོ་དང་གང་ལྟར་རེད། ད་པབ་ལིག་གོ་རྟོགས་རེད། ད་ཅིག་གི་མི་མང་རེད། ད་མི་མང་པོ་ཅིག་དེ་ནས་ཅིག་མི་མང་གི་རེད། ད་ཨ་ནི་ཤེས་ཚད་རེད། ད་ཆབ་སྲིད་ཀྱི་གོ་རྟོགས་དང་དམངས་གཙོའི་གོ་རྟོགས་རེད། ད་ཉུང་ཉུང་ཡོད་ས་གི་ལུང་པ་དེ་ཚོ་ལ། དེ་ཚོའི་ནང་ལོགས་ལ་རེད། ད་ལྟ་ན་རེད། ད་ཨ་ནི་ད་ག་རང་ཆགས་ཀྱི་ཡོད་རེད། ད་གང་ལྟར་པ་ཝར་དེ་རེད། ད་ཕར་རེད། ད་ཨ་ནི་རེད། ད་གཞུང་ལ་རེད། ད་ཊ་རན་སི་ཕར་དང་ཨ་ནི་སོ་སོ་ཀོན་ཊོལ་ལ། ཨ་ནི་ཕར་རེད། ད་ཊོ་ཊལ་ཁོ་རང་རེད། ད་ཌིག་ཊེ་ཊར་ཤིབ་དང་རེད། ད་ཊོ་ཊ་ལི་ཊེ་རི་ཡན་གྱི་རེད། ད་ཕོརམ་ཨོཕ་གོ་ཝར་མེན་ཊི་ཅིག་ལ་འགྲོ་བསྡད་ཞིག་མ་གཞི། འོས་ཤོག་བླུག་ཡ་ཙམ་མ་གཞི་ད་གཞན་པ་རེད། ད་དམངས་གཙོའི་གི་ཝེ་ལུ་དང་དམངས་གཙོའི་གི་པི་རིན་སི་པལ་དང་དམངས་གཙོའི་གི་ཅིག་གི་གང་ལྟར་ཅིག་རེད། ད་བི་ཞན་དང་དམངས་གཙོའི་གི་སི་པི་རིཊ་དང་འདི་གང་ཟག་རེད། ད་ཊོ་ཊ་ལི་རེད། ད་ཌི་ཕིཊ་བྱེད་བཞིན་རེད། ད་འདི་གང་ཟག་རེད། ད་ག་ཁུ་མེད་སྐྱོ་ཆགས་བཞིན་རེད། ད་འདི་འདྲས་བྱས་ནས་འགྲོ་བསྡད་བཞིན་རེད། ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་རེད། ད་དམངས་གཙོ་གོ་རྟོགས་ཡག་པོ་ཡོད་ཙང་རེད། ད་མི་མང་གི་རེད། ད་དམངས་གཙོ་གོ་རྟོགས་ཡག་པོ་དང་དམངས་གཙོ་ལ་ཝེ་ལུ་དང་དམངས་གཙོ་དེ་འཇུ་དུས་ག་ལ་ཨ་ནི་གཞུང་དེ་རེད། ད་ཕར་རེད། ད་འཇུ་ཐུབ་ཀྱི་ཡོད་རེད། ད་ཨེ་ཁའུན་ཊེ་བལ་བྱེད་བཞིན་རེད། ད་གཞུང་གི་རེད། ད་ཡག་པོ་བྱེད་ཀྱི་མེད་ན་རེད། ད they can hold accountable and then still if the government is not performing good, they can kick out. དེ་བྱས་དེ་རེད། བྱས་ཙང་དེ་ཡིན་པའི་གཞུང་ཡག་དྲགས་ནི་མ་རེད། ལི་ཌར་སི་ཚོ་ཡག་དྲགས་ནི་མ་རེད། རེད། ད་མི་མང་གོ་རྟོགས་ཡོད་ཙང་རེད། ད་དམངས་གཙོ་དེ་གི་དམངས་གཙོའི་གི་སི་པི་རིཊ། དམངས་གཙོའི་བི་ཞན། དམངས་གཙོའི་པི་རིན་སི་པལ་དེ་ཚོ་རེད། ད་ཏག་ཏག་ག་ལ་གང་འཚམ་རེད། ད་ཚད་མཐོ་བོ་ཞིག་སླེབས་ཐུབ་ཡ་གི་ཆེད་དུ་ལ་མི་མང་ལ་གོ་རྟོགས་མེད་ན་རེད། ད་ཨ་ནི་རེད། ད་རྩ་བ་ཉིད་ནས་སླེབས་ཐུབ་ཡ་ཁག་པོ་དཔེ་ཆགས་ཡོད་རེད། ཨ་ནི་སྔོན་མ་རེད། ད་པོ་ལི་ཊི་ཀལ་སི་ཀོ་ལར་རེད། ད་དེ་འདྲས་ཀྱི་རེད། ད་ག་རེ་ལབ་ཡོད་ཟེར་ན་རེད། ད democracy has the capacity to place mediocrity in power ལབ་བཞིན་རེད། ད་ཁོ་གསལ་པོ་གསལ་རྐྱང་ཁོ་རང་རེད་ལབ་ཤོར། བྱས་ཙང་དེ་གང་ག་རེད། ད་མ་ཡོང་ཡ་ཆེད་དུ་ལ་ཨ་ནི་ག་འདྲ་ཞིག་རེད་ན་ད་མི་མང་གི་པབ་ལིག་གི་རེད། ད་གོ་རྟོགས། པབ་ལིག་གི་རེད། ད་ཨ་ཝེར་ནེ་སི་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་ ད་ང་ཚོ་ཅིག་བོད་ལ་ནང་ཆོས་དར་ར། བོད་ལ་ནང་ཆོས་དར་ནི་རེད་དེ། ནང་ཆོས་ཀྱི་ནང་ལོགས་ལ་Buddhist values དེ་ཚོ་རེད་དེ། བོད་གང་ལྟར་ཅིག་ནང་ཆོས་རེད་ད། མི་སྐྱ་དེ་ཚོ་འདྲ་བོ་བྱས་ན་ནང་ཆོས་ཤེས་ཀྱི་ཡོད་དང་མེད་ལ་མ་ལྟོས་ནས་རེད་ད། ཅིག་འབུ་མ་བསད་ཡ་དང་སྡིག་པ་ཡོད་རེད་ལབ་ཡ་དང་སྙིང་རྗེ་ཡོད་རེད་ལབ་ཡ་དང་དེ་ཚོ་ཀུན་ཀ་རེད་ད། ང་ཚོ་གི་ད་habitual། Hello། གོ་འདུག་གོ་འདུག་གསུངས་གནང་། ཆོས་དཀོན་མཆོག་ལགས་གོ་འདུག་ཨེ། དེ་ཆད་ཟེར། ང་ཚོ་མུ་མཐུད་ནས་འགྲོ་ན་མ་རེད། ཡ། ཨ་ནི། དྲི་བ་གཉིས་པ་འགྲོ་གི་ན་མ་རེད་ལགས། རེད་རེད། ད་དྲི་བ་གཉིས་པ་དེ་ད་ལྟ་དྲི་བ་དང་པོ་དེ་འབྲེལ་བ་ཞིག་འདུག་རེད་བ། ད་ད་ལྟ་ཁྱེད་རང་ཚོ་ད་སྤྱི་བཏང་ཅིག་དམངས་གཙོ་ཐོག་ལ་ཅིག་ད་ཁྲིམས་ཐོག་ལ་བཤད་ས་དེ་ག་ཚོད་གལ་ཆེན་པོ་གསུངས་ཡོད། ད་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ལ་ཅིག་ཟེར་ན། ཨ་ནི་ཁྱེད་རང་ཚོ་ཉམས་མྱོང་ཐོག་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོ་ཁྲིམས་ཐོག་ལ་གསལ་བཤད་དེ་ཅིག་ཡོད་རེད་བ། དེ་ག་ག་ཅིག་འདུག་ཨ་ནི་དམིགས་བསལ་ཅིག་མི་གཅིག་གཅིག་ད་ག་ལབ་དགོས་རེད། མི་རྒན་པ་ཡིན་ན་རེད། དེ་གཞོན་པ་ཡིན་ན་རེད། དེ་མིན་ན་བུ་མོ་ཡིན་ན་རེད། བུ་ཡིན་ན་རེད། དེ་མིན་ན་དེ་ཚོགས་པ་འདི་ཡིན་ན་རེད། ཅིག་ཡོད་རེད་བ། ཁྲིམས་ཐོག་ལ་དོ་སྣང་ག་ག་འདུག་ཁྱེད་རང་ཚོ་ཉམས་མྱོང་ཐོག་ནས་འདི་ཅིག་འགྲེལ་བཤད་རྒྱག་ཤིག་ཨ་ནི་ད་ག་ནང་བཞིན་ད་ང་ཚོ་དཀའ་ངལ་འདི་ནི་ཡིན་ན་ཁྲིམས་ཐོག་ལ་དེ་གསལ་བཤད་དེ་དམའ་བོ་འདྲ་བོ་བྱས་ན། ཨ་ནི་འདི་ཚོ་ང་ཚོ་ག་འདྲས་ཅིག་འགྱུར་བ་གཏང་དགོས་རེད། ཡར་རྒྱས་གཏང་ཡ་ལ། དྲི་བ་གཉིས་འདྲ་བོ་རེད་དེ་ནང་ལ། དང་པོ་ལ་ད་དེ་ན་ཀུན་སྤྱོད་ལ་དེ་དཀའ་ངལ་འཕྲད་དེ་སྲིད། དང་པོ་དབང་ཆ་ལ་བསྟན་འཛིན་དབང་རྒྱལ་ལགས་འགོ་བཙུགས་གནང་ན། ད་འདི་སྤྱི་བཏང་གི་ཁྲིམས་ཀྱི་གནས་ཚུལ་སྒང་ལ་གནས་ཚད་དང་ཅིག་སྐད་ཆ་ཞིག་ཡོད་རེད། ཡང་ང་ཚོ་གི་སྐབས་སུ་བབས་པའི་གི་བཀའ་མོལ་འདི་ད་ལྟ་ང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་སྒང་ལ་ཡིན་པ་ཡིན་ན་ཡང་མི་མང་གི་ངོས་ནས་འདི་སྒང་ལ་གོ་རྟོགས་དང་ཅིག་ག་ཚོད་མཁྱེན་གྱི་ཡོད་མེད་ཞོར་བ་འདི་གི་གནས་ཚུལ་གཉིས་ཤིག་ཆགས་འདུག་ད་ནམ་རྒྱུན་དུ་ཨ་ནི་ཁྲིམས་ཀྱི་གནད་དོན་སྒང་ལ་ང་ཚོ་དེ་གྲོང་ཁྱེར་ནིའུ་ཡོག་ཡིན་ནའི་རེད། ག་བ་ཡིན་པ་ཡིན་ནའི་གྲོང་ཁྱེར་ཡིན་ནའི་རེད། ག་བ་ཡོད་པ་ཡིན་ནའི་ད་བོད་པ་ཁྲིམས་རྩོད་པ་དང་སློབ་གྲྭའི་དགེ་རྒན་དང་ཡང་ཤེས་ཡོན་ལྡན་པའི་གི་སུ་ཡོད་ནའི་ཨ་ནི་ཕལ་ཆེར་ཝོརཀ་ཤོབ་བཟོ་འདྲ་དང་དེ་འདྲས་ཁྲིམས་རྩོད་པ་མང་པོ་ད་ལྟ་དམིགས་བསལ་གྱི་ད་ལྟ་Tibetan Lawyers Association TLA ཁོ་རང་ཚོ་གི་གནང་གི་འདུག་དཔེར་ན་ཆ་བཞག་ན་ཚོ་ངོ་ཤེས་པ་ཅིག་ད་ང་ཚོ་འཛིན་གྲྭ་གཅིག་པ་བི་ན་ཡག་ཁོ་རང་གི་དེ་འདྲས་ཀྱི་གྲྭ་ས་ཁག་དང་དགོན་སྡེ་ཁག་ལ་ལོ་བ་ལ་ཕྱིན་ནས་ཝོརཀ་ཤོབ་དེ་འདྲས་ཁྲིམས་ག་ཅིག་འདྲ་གནང་གི་ཡོད་འདུག་རེད་བ། སོ་དེ་ཚོ་ཡང་བསྔགས་སུ་འོས་པ་ཅིག་རེད་ཤག་ཨ་ནི་དཔེར་ན་ཆ་བཞག་ན་ད་གིན་ང་ཚོ་ངེད་ཀྱི་འདུག་སེ་ལྟ་ཡོང་དུས་བཅའ་ཁྲིམས་འདི་ཡིན་པ་ཡིན་ནའི་འདུག་སེ་ཅིག་ཀློག་པ་ཡིན་ན་ནི་ཁོ་རིང་པོ་ཞེ་པོ་ཅིག་ཡོད་དུས་ད་ངེད་ཀྱི་ཨིན་ཇི་འདི་ཀློག་ཡོང་དུས་འདི་རིང་པོ་ཞེ་པོ་འདུག་བ། ད་འདི་བོད་པའི་གི་བཅའ་ཁྲིམས་འདི་རིང་ཤོས་གྲངས་ད་མ་རེད་དེ་ནི་རིང་ངའི་གྲངས་ད་ཡིན་ས་རེད། ད་འདི་དངོས་གནས་བྱས་ན་ད་ལྟ་འདི་ཨ་རིའི་རྩ་ཁྲིམས་དང་འགའ་ཤས་ཤིག་འདུག་ད་དཔེར་ན་དྲ་རྒྱ་ལ་གཟིགས་པ་ཡིན་ནའི་ཁོ་ཡང་ས་མ་རི་ལབ་ནས་རྩ་ཁྲིམས་གང་ཟག་ཤོག་གུ་གཅིག་སྒང་ལ་མར་ཕབ་བཞག་རྒྱུ་འདྲ་འདུག་ད་འདི་མི་སྐྱ་བོ་ཟེར་ནའི་རེད། ཁྲིམས་ཀྱི་གནས་ཚུལ་གནད་དོན་སྒང་ལ་ཅིག་ཤེས་ཚད་མཐོ་བོ་མེད་པ་དང་དུས་ཚོད་བཏང་བྱས་ད་འདི་གང་ཟག་ཀློག་ཡ་ནི་ད་ཤིན་ཏུ་ནི་དཀའ་བ་འདྲ་བོ་ཆགས་ཀྱི་ཡོད་དུས། ཤོག་གུ་གཅིག་གཉིས་སྒང་ལ་ས་མ་རི་ཕབ་མ་ཐུབ་ཡ་ཁྱོན་ནས་ཡོད་མ་རེད། ཁྲིམས་ཀྱི་གནས་ཚུལ་སྒང་ལ་བྲིས་དུས་ཁོ་རིང་པོ་བྱས་ནས་བྲིས་ཀྱི་རེད་བ། ཡིན་ནའི་ཕབ་པ་ཡིན་ན་ཁོ་ཧ་ལམ་ཁྲིམས་ཀྱི་པེ་ར་གྷ་རབ་རེ་རེ་མི་སྐྱ་བོ་གི་ཆེད་དུ་སེན་ཊེན་སི་རེ་ལ་ཕབ་མ་ཐུབ་ཡ་འདྲ་མེད་དུས། དངོས་གནས་བྱས་ན་འདི་གི་ས་མ་རི་འདི་ད་ལྟ་འདི་གྲོས་ཚོགས་ངོས་ནས་གནང་དགོས་ཡ་ཡོད་མ་རེད། གྲོས་ཚོགས་ངོས་ནས་ད་འདི་བད་ཁོ་རང་ཡིག་ཆ་ཨ་མ་འདི་ཁོ་རང་འདི་ཐུགས་འགན་བཞེས་དགོས་རེད་བ། ཡིན་ནའི་ཡང་དེ་འདྲའི་TLA ཡིན་ནའི་རེད། སུ་གིས་གནང་གི་ཡིན་ནའི་འདི་ས་མ་རའིཛ་གནང་ནས་ཡང་འདི་གནང་ཐུབ་ན་ཤོག་གུ་གཅིག་གཉིས་སྒང་ལ་འདུག་སེ་ཅིག་ལྟ་བ་དང་ལམ་སང་ཨོ་འདི་རེད་ཤག་ཟེར་ཞིག་ཆགས་ཀྱི་ཡོད་ན། ད་ག་རང་གི་སྤྱི་ཡོངས་ཀྱི་ཁྲིམས་ཀྱི་གནད་དོན་འདི་ཕར་བཞག་ནས་བཅའ་ཁྲིམས་རང་དང་དམིགས་པ་ཡིན་ནའི་དེ་འདྲའི་གི་ས་མ་རི་བརྗོད་པ་ནི་ངས་ཐུགས་ཕན་གསོས་ཡ་ཅིག་ཡོང་གི་རེད་བསམ་གི་འདུག་ནའང་། ད་ལྟ་རི་ཁ་གི་དྲི་བ་དེ་ཡང་བསྐྱར་དེ་ཆུ་དཀོན་མཆོག་ལ་ཕུལ་ཆོག་ཞེས་ར། ད་ལྟ་ཆུ་དཀོན་མཆོག་ཊེག་ནི་ཀལ་པོ་རོབ་ལེམ་འཕྲད་སོང་། ད་ལྟ་ང་ཚོ་དྲི་བ་གཉིས་པ་དེ་ང་འགྲོ་དུས། ད་ལྟ་ ཡང་བསྐྱར་སླེབས་སོང་། ད་ལྟ་ད་འགྲིག་ཟེར་ཤག་ཡོད་རེད། ངས་འདི་ལ་འདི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 ་བྱས་ནས་ཨེག་ཊིབ་མ་བཞག་ན་རེད། ཨའི་ཌལ་བཞག་ན་ཁོ་ཨ་ནི་སི་ཀི་རིན་འདི་ལོག་ཆགས་འགྲོ། ལགས་ལགས་ལགས། འགྲིག་ཤག་ད་ལྟ་ད་འགྲིག་འདི་ཤག་ད་ང་རེད་ད་ངས་ནི་རེད་ད་ཀོན་ཊི་ནིའུ་བྱེད་དགོས་རེད། རེད་ད་ད་ལྟ་འདི་ལ་ག་འདྲ་བྱེད་དགོས་རེད། ད་ལྟ་ཅོ་ཅོ་གིས་ངས་ད་ལྟ་དྲི་བ་གཉིས་པ་དེ་ཕུལ་བ་ར། ཨ་ནི་ཁྱེད་རང་འདི་སྔོན་དུ་ལ་མཉམ་དུ་མུ་མཐུད་ནས་གསུངས། ཨ་ནི་དྲི་བ་གཉིས་པ་དེ་མཉམ་དུ་ལན་རྒྱག་བྱས་འགྲིག་རེད། དྲི་བ་དང་པོ་དང་གཉིས་པ་འདྲ་བོ་འགྲོ་ཡོད། ཨོ། དྲི་བ་གཉིས་པ་དེ་ད་ལྟ། ཨ་ནི་དྲི་བ་གཉིས་པ་དེ་ཨ་ནི་རེད་ད་བོད་ཀྱི་ད་ནང་ཆོས་ཀྱི་རིག་གཞུང་རེད་ད་མི་གི་རེད་ད་གོམས་སྲོལ་ནང་ལོགས་ལ་ཡོད་པ་ནང་བཞིན་རེད་ད་ཨ་ནི་དམངས་གཙོའི་གི་རེད་ད་ཨ་ནི་པི་རིན་སི་པལ་དང་རེད་ད་ལྟ་གྲུབ་དང་རེད་ད་དེ་འདྲ་ཡོད་ར། ད་གང་ལྟར་དམངས་གཙོ་ལབ་ཡ་དེ་རེད་ད་ཁོ་ཨའི་ཌི་ཡོ་ལོ་ཇི་ཅིག་ནས་སླེབས་ཀྱི་ཡོད་ར། དེ་ཚོ་གང་ག་རེད་ད་ཨ་ནི་མི་གི་རེད་ད་ཨ་ནི་གོམས་སྲོལ་དང་གཤིས་ཀ་དང་རེད་ད་སེམས་ཀྱི་རེད་ད་གཤིས་ཀ་ནང་ལོགས་ལ་ཡོད་དགོས་གལ་ཆེན་པོ་རེད། ཨ་ནི་ག་ཞིང་གལ་ཆེན་པོ་རེད་ཟེར་ན་འདི་ད་ལྟའི་ཆ་ལ་རེད་ད་བོད་པའི་སྤྱི་ཚོགས་འདྲ་བོ་ཞིག་ན་རེད་ད་འདི་ད་ལྟ་སླེབས་ཡོད་མ་ཁོ་ག་ལེ་ག་ལེ་ག་ལེ་སླེབས་ཀྱི་རེད། ད་འདི་གང་ལྟར་རེད་ད་ཅིག་རེད་ད། མི་མང་གི་རེད་ད་ཅིག་མི་མང་དེ་རེད་ད་འོས་བསྡུའི་སྐབས་ལ་རེད་ད་འོས་ཤོག་བླུག་ཡ་ཙམ་མ་ཡིན་པ་རེད་ད་ཅིག་དམངས་གཙོའི་གི་གཤིས་ཀ་ཌེ་མོ་ཀེ་རེ་ཊིག་ཌེ་མོ་ཀེ་རེ་སི་རེད་ད་པི་རིན་སི་པལ་ཌེ་མོ་ཀེ་རེ་ཊིག་རེད་ད་པི་རིན་སི་པལ་ཝེ་ལུ་སི་ཌེ་མོ་ཀེ་རེ་ཊིག་སི་པི་རི་ཊི་དེ་ཚོ་གང་ག་རེད་ད་ཨ་ནི་རེད་ད་མི་གི་རེད་ད་གང་ལྟར་ཅིག་རེད་ད་སེམས་ཀྱི་རེད་ད་གཤིས་ཀའི་ནང་ལོགས་ཁོ་རང་ལ་ཤུགས་ཆེན་པོ་སླེབས་དགོས་ཡ་ཞིག་མི་འདུག་དེ་ལ་རིན་ཐང་སྤྲད་ཡ། དེ་ལ་རེད་ད་ཨ་ནི་དེ་སོ་སོ་གི་རེད་ད་ད་རྩ་ཆེན་པོ་སྤྲད་ཡ་དང་རེད་ད་དེ་ད་ལྟ་ད་ལྟའི་ཆ་ལ་རེད་ད་སླེབས་ཡོད་མ་རེད་ན་ང་ཚོ་སྤྱི་བཏང་རེད་ད། བཙན་བྱོལ་གྱི་སྐྱབས་བཅོལ་རེད་ད་ནི་སྤྱི་ཚོགས་གཞན་པའི་ཆ་ནས་དུ་སྤྱི་བཏང་ཡག་པོ་སླེབས་ཡོད་རེད་དེ་ཡིན་ན་སི་ཊིལ་རེད་ད་དེ་འདྲའི་གི་རེད་ད་ཨ་ནི་མེ་ཅུ་རི་ཊི་ལེ་ཝེལ་སླེབས་ཡོད་མ་རེད། ཨ་ནི་དེ་ལ་རེད་ད་ཕར་མདུན་སྤོས་བྱེད་ནི་རེད་ད་གོམ་པ་རྒྱག་ནས་འགྲོ་དགོས་ཡ་རེད་ད་དཔེ་གལ་ཆེན་པོ་རེད། དེ་གང་རེད་ད་ཨ་ནི་ད་ལི་གལ་སི་ཀོ་ལར་དང་རེད་ད་གཞུང་དང་དེ་གི་འབད་བརྩོན་བྱེད་བཞིན་རེད་ད་དེ་འདྲའི་རེད་ད་ཨ་ནི་གལ་ཆེན་པོ་རེད་ལ། ཨོ་ད་ག་རང་ཡིན་ལགས་སོ། ད་ངས་མགྱོགས་པོ་ལབ་ཤིང་ད་ངས་ལ་རེད་ད་ང་དེ། ལགས་སོ། ཅུང་ཅུང་ལ་ཐུགས་རྗེ་ཆེ། ད་ལྟ་ངས་དྲི་བ་གཉིས་པ། དྲི་བ་གཉིས་པ་དེ་ད་ལྟ་ཁྱེད་རང་གིས་ལན་བསྐྱོན་པ་ནང་བཞིན་རང་འཇགས་འགྲོ་རེད་ཤག་ར། ང་ཚོ་དྲི་བ་གཉིས་པ་དེ་ད་ལྟ་རི་ཀ་ལ་ཕུལ་ཡ་དེ། བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་ལྟ་ང་རང་ད་ཅི་དང་པོ་དེ་ད་སྤྱི་ཡོངས་ཀྱི་སྐད་ཆ་བཤད་དགོས་རེད་བ། ད་ལྟའི་ཆ་གཉིས་པ་དེ་བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་ལི་གལ་གྱི་ཨ་ཝེར་ནེ་སི་ཟེར་ན་འགྲིག་འདུག་ལི་གལ་ལི་ཊི་རེ་སི། ཁྲིམས་ཀྱི་ཐོག་ལ་གོ་རྟོགས་ག་འདྲས་འདུག་ཨ་ནི་སྤྱིར་བཏང་ད་ལྟ་མ་གཞི་ཁྱེད་རང་ད་ལྟ་དྲི་བ་ལན་དང་པོ་ནང་ལ་གསུང་ཡང་གསུངས་སོང་སྟེ། ཨ་ནི་ད་དུང་མུ་མཐུད་ནས་ཅིག་ཡོད་པ་ཡིན་པ་ན་ཡང་མ་འོངས་པ་ལ་ང་ཚོ་ད་ལྟ་གོ་རྟོགས་མེད་པ་ཡིན་པ་ན་རྗེས་མ་ག་འདྲས་བྱས་བྱས་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་གི་ཁྲིམས་ཀྱི་གོ་རྟོགས་ཐོག་ལ་ཡར་རྒྱས་གཏང་དགོས་ཡ་འགྲོ་དང་ག་འདྲས་བྱས་ན་ཡར་རྒྱས་གཏང་ཐུབ་ས་རེད། དེ་འདྲའི་ཐོག་ལ་ཡང་བསམ་ཚུལ་ཐོས་པ་ཡོད་ན་ཅིག་གསུང་གནང་རོགས་གནང་། ཁྲིམས་ཀྱི་གོ་རྟོགས་སྒང་རེད་ད་ཨ་ནི་ཅིག་གི་ཨ་ཝེར་ནེ་སི་དང་ལི་ཊི་རེ་སི་དེ་ང་ཚོ་སྤྱི་ཚོགས་ནང་ལོགས་རེད་ད་ད་ལྟ་ཆ་ལ་རེད་ད་དཔེ་སྐྱོ་བོ་རེད། དངོས་གནས་སྐྱོ་བོ་རེད། ཨི་ཝན་རེད་ད་ཅིག་ད་ལྟ་རེད་ད་མོ་ཌརན་ཨེ་ཇུ་ཀེ་ཤན་རག་བྱས་ནས་རེད་ད་གྷི་རེ་ཇུ་ཨེཊ་དང་རེད་ད་དེ་འདྲའི་ད་ཌིག་རི་དེ་འདྲ་ཡོད་རྒྱུ་དེ་ཚོ་གི་ད་ད་ལོ་དང་སོ་ཤལ་སའེན་སི་དང་དེ་འདྲའི་ནང་ལོགས་མེད་ན་རེད་ད་ཁོང་ཚོ་གི་ད་ཁོང་ཚོའི་གི་ཅིག་གི་ད་ཨ་ཝེར་ནེ་སི་དང་དེ་བི་ད་ལི་གལ་ལི་ཊི་རེ་སི་ཀེ་ལི་བྷི་རེ་ཤན་ཡོད་ར། དེ་བི་རེད་ད་ང་རེད་ད་ཨ་ནི་སྐྱོ་པོ་འདྲ་ཞིག་མཐོང་གི་ཡོད། ད་ད་ག་ཟེར་ན་ཀེ་མི་སི་ཊི་རི་བྱེད་དུས་ཡོད་ཅིག་བའི་ཡོ་ལོ་ཇི་བྱེད་དུས་ཡོད་ཅིག་ཕི་ཟིག་སི་བྱེད་དུས་ཡོད་ཅིག they know རེད་ད their subject རེད་ད་ཁོང་ཚོ་སབ་ཇེཀ་རེད་ད they know but then རེད་ད་what right they have under the Indian constitution རེད་ད if they are living in India ཡང་མིན་རེད་ད་ཡུ་རོབ་དང་དེ་ཚོ་ད་དམངས་གཙོའི་རྒྱལ་ཁབ་མང་པོ་ཡོད་ར། ཡུ་རོབ་དང་ནུབ་ཕྱོགས་དང་ཁེ་ན་ཌ་དང་དམངས་གཙོའི་རྒྱལ་ཁབ་ནང་ལོགས་འགྲོ་དུས་ག་ལ་དཔེ་མཚོན་བྱས་ན་དེ་དམངས་གཙོའི་གི་རྒྱལ་ཁབ་ཀྱི་ཨ་ནི་ས་སྒང་ལ་གོམ་པ་བརྒྱབ་པ་དང་ཁོ་རང་ཐོབ་ཐང་འགའ་ཤས་ཤིག་ཡོད་རེད། ད་ག་ལ་བའི་ཁྱོད་སི་ཊི་ཛན་མེད་ན་བི་རེད་ད་ཐོབ་ཐང་འགའ་ཤས་ཤིག་ད་by default རེད་ད constitutionally རེད་ད་as a human being དེ་ཡོད་ར། དེ་ཚོ་གང་ག་རེད་ད་ཡོད་དུས་ག་ལ་ཨ་ནི་དེ་གི་ཨ་ཝེར་ནེ་སི་དགོས་རེད། དེ་ཨ་ཝེར་ནེ་སི་དགོས་རེད། དེ་ཨ་ཝེར་ནེ་སི་མེད་དུས་ག་ལ་རེད་ད་ཨ་ནི་ང་ཚོ་རིག་གཞུང་གི་རེད་ད་ཨ་ནི་འདི་དེ་བཞིན་འདྲ་ཞིག་མི་འདུག་ཨ། ལོ་ལོས་ལོ་ལོས་ལོ་ལོས་ལབ་ནས་རེད་ད་ད་ག་རང་ཁྱི་བཞིན་རེད་ད་འགྲོ་བཞག་ན་རེད་ད་ཨ་ནི་ད་འདུག་སེ་འགྲོ་ཡོད་ར། ང་ཚོ་བོད་པ་ར་བྱས་ན་རྗེས་མ་རེད་ད་ལི་གལ་ཨ་ཝེར་ནེ་སི་དང་ཨ་ནི་ད་ག་ནང་བཞིན་རེད་ད་པོ་ལི་ཊི་ཀལ་ཨ་ཝེར་ནེ་སི་དང་སོ་སོའི་གི་ཐོབ་ཐང་དང་རའིཊ་དང་དེ་ཚོ་ལ་རེད་ད་འདི་ཡོད་ན་རེད་ད་ཨ་ནི་མགོ་ཡི་འཁྱག་ཕྱིན་རེད་ད་hello hi སོ་སོ་རེད་ད་འདི་ངའི་ཐོབ་ཐང་ཡིན། འདི་ང་ད་རེས་རང་རེད་ད་འདི་ལུང་པ་དེ་ནང་ལ་རེད་ད་ང་གོམ་པ་བརྒྱབ་ནས་རེད་ད་ཆུ་ཚོད་1་མ་ཤིན་འགྲོ་མ་ཤེས་ད་still རེད་ད་this right in this right རེད་ད་which is granted in རེད་ད་this country's constitutions is there for me ང་ལ་ཡོད་རེད། ང་ལོངས་སུ་སྤྱོད་ཡ་གི་རེད་ད་ཐོབ་ཐང་ཡོད་རེད་ལབ་ནས་རེད་ད་ཁོ་ཅིག་འགྲོ་ཡ་ཞིག་མི་འདུག་ཨ། ཆུ་ཚོད་1་མ་ཤིན་མ་བསྡད་ན་ཉི་མ་1་མ་ཤིན་མ་བསྡད་ན་དེ་རིང་ཚུར་ཐོན་ཡོང་དུས་ག་ལ་རེད་ད་དམངས་གཙོ་རྒྱལ་ཁབ་པུ་ར་ལ་རེད་ད་དེ་ཝེ་ལུ་སི་དེ་ཡོད་ར། དེ་ཙང་རེད་ད་འདི་ད་འདི་འདྲའི་སྒང་ལ་རེད་ད་བྱས་ན་རེད་ད་དངོས་གནས་ང་ཚོ་ཊེ་ཌི་ཤི་ནལ་རེད་ད་ཅིག་འདི་ཡག་པོ་དེ་རེད་ད་ཡིན་ན་གུ་གུ་བྱེད་བཞིན་འགྲོ་ཡ་ཤེས་ར། དུ་བྱེད་བཞིན་ནས། དེ་ནས་ནི་རེད་ད་ཚུར་ཊེན་སི་ཤན་ཞིག་སྒང་སླེབས་བཞིན་རེད་ད་སྒོ་འཁྱག་བྱེད་བཞིན་ནས་ཨ་ནི་རེད་ད་ཤེག་བཏང་བཞིན་ནས་hello hi ལབ་ནས་འགྲོ་ཡ་དེ། རྒྱ་གར་ནུབ་ཕྱོགས་ཀྱི་མི་གི་རེད་ད་ལུགས་སྲོལ་གྱི་ནང་ལོགས་ལ་མི་གཉིས་ཐུག་ན་རེད་ད་even རེད་ད་མི་དཀྱུས་མ་ཅིག་པི་རེ་སི་ཌེན་ཊི་མཉམ་དུ་རེད་ད་པི་རེ་སི་ཌེན་ཊི་དང་པི་རའིམ་མི་ནི་སི་ཊར་མཉམ་དུ་ཐུག་ན་རེད་ད་ཁོང་ཚོ་རེད་ད་ཤེག་བཏང་གི་ར་hello hi ལབ་ནས་རེད་ད། ང་ཚོ་ཤར་ཕྱོགས་ལ་རེད་ད་ལུགས་སྲོལ་ག་རེ་ཡོད་ཟེར་ན་ལུང་པའི་གི་དཔོན་པོ་ལབ་ནས་གི་རེད་ད་ཨ་ནི། ག་འདྲ་ཅིག་གི་དེ་ཨ་ནི་པི་རེ་སི་ཌེན་ཊི་དང་ད་དམངས་གཙོའི་གི་ལམ་ལུགས་ཀྱི་ཐོག་ནས་རེད་ད་བདམས་བཞག་རྒྱུ་གི་དེ་རེད་ད། པི་རེ་སི་ཌེན་ཊི་རེད། པི་རའིམ་མི་ནི་སི་ཊར་རེད། སི་ཊིལ་དེ་འདྲ་ད་ང་ཚོ་ག་ཚོད་དཔོན་པོ་ལ་དཔོན་པོ་ལ་བཀྲམ་དེ་རེད། It's very རེད་ད undemocratic, totally རེད་ད undemocratic. བྱས་ཙང་རེད་ད་ང་ཚོ་རེད་ད་ཅིག་གུས་བཀུར་བྱེད་བཞིན་འགྲོ་བསྡད་ཤི་མི་དེ་ཡ། དེ་གུས་བཀུར་བྱེད་ཡ་དང་རེད་ད་ཨ་ནི་ལག་པ་བཏང་ཡ་དེ་དེ་གི་རེད་ད་རུ་ཊི་དེ་ག་བ་ལ་ཡོད་རེད། རྩ་བ་དེ་ག་བ་ལ་ཡོད་རེད་ཟེར་ན་དེ་རེད་ད་ཨ་ནི་དམངས་གཙོའི་གི་ལམ་ལུགས་དང་ཨའི་ཌི་ཡོ་ལོ་ཇི་དང་པི་རིན་སི་པལ་དང་ཌེ་མོ་ཀེ་རེ་ཊིག་པི་རིན་སི་པལ་དང་དེ་ཚོ་ལ་ཡོད་ར། ངེད་ཀྱི་རའིཊ་དེ་ང་ཨིན་ཌི་བི་ཇུ་ཨལ་རའིཊ་ཡོད་དུས་ངའི་རའིཊ་དེ་རེད་ད་སི་ཊེ་ཊི་ལ་རེད་ད་སར་རེན་ཌར་བྱེད་མེད་ད་དུང་ག་ངས་ཁྱེད་རང་ལ་རེད་ད་སྤྲད་ཞུས་ཡོད། བོ་རོ་བྱེད་ཞུས་ཡོད། གཡར་ཞུས་ཡོད། To govern me. ངེད་ཀྱི་ཝེལ་ཕེར་ཐོག་ལྟ་ཡག་ཆེད་དུ་བྱས་ཡོད་ལ་བཞིན་བྱས་ཙང་རེད་ད། It's a kind of རེད་ད་པར་ཊི་ནར་ཤིབ་རེད་ད་སི་པི་རི་ཊི་ཡོད་རེད་ད། ནུབ་ཕྱོགས་རྒྱལ་ཁབ་བྱས་ཙང་རེད་ད་ཧེ་ལོ་ཧའི་ལ་ནི་ལག་པ་དང་མགོ་མ་སྒུར་ཞིག་བྱས་ནས་ཡར་བཀྱག་བཞིན་འགྲོ་བསྡད་དང་དེ་ཚོ་གང་ག་རེད་ད། གི་དེ་གི་ཨ་ནི་ད་ལུས་ངག་གི་ཅིག་ཡོད་ར། ལུས་ངག་གི་རྣམ་འགྱུར་དེ་ཚོ་གང་ག་རེད་ད། དེ་གི་རུ་ཊི་རྩ་བ་དེ་ག་བ་ཡོད་རེད་ཟེར་ན་རེད་ད། ཨའི་ཌི་ཡོ་ལོ་ཇི་ནང་ལོགས་ལ་ཡོད་རེད། ཨ་ནི་ད་ག་ནང་བཞིན་རེད་ད་ཕི་ལོ་སོ་ཕི་ཀལ་རེད་ད་པི་རིན་སི་པལ་གི་ནང་ལོགས་ལ་ཡོད་རེད། བྱས་ཙང་རེད་ད། ད་འདི་གང་ག་ལ་རེད་དེ་འདྲའི་གི་རེད་ད་ཨ་ནི་ཊེན་ཅིག་རེད་ད་ཚུར་སླེབས་ཀྱི་ཆེད་དུ་ལ་རེད་ད། Legal literacy is very important. Legal literacy is not about the English. It's about the concept, ideas and the value. ལགས་སོ། ཐུགས་རྗེ་གནང་། ལགས་རོ། ང་འདི་གཅིག་གང་ཐོས་པ་བྱས་པ་ད་ཁྱེད་རང་གཉིས་ཆ་འདི་ད་ལྟ་ཆོས་སྐོར་འདི་བི་གསུངས་སོང་། ད་ལྟ་འདི་ལ་དུས་ང་འདི་བསམ། ད་ལྟ་བོད་པའི་སྤྱི་ཚོགས་ནང་ཆོས་ད་དཔེ་མི་སྲིད་ཤུགས་ཆེན་པོ་ཅིག་ལོ་རྒྱུས་ཐོག་ནས་ཅིག་གཏིང་རིང་པོ་ཞིག་ཡོད་རེད་བ། ལོ་རྒྱུས། ད་ནང་བཞིན་སྤྱི་ཚོགས་ནང་ལོགས་ཤུགས་རྐྱེན་ཤུགས་ཆེན་པོ་ཡོད་རེད། ད་ཆོས་ལ་ནང་ལོགས་ཨ་ནི་ཁྲིམས་མང་པོ་ཞིག་རེད་བ། ད་དམིགས་བསལ་དེ་འདྲ་མོ་རལ་རུ་ལས་དང་མོ་རལ་པི་རིན་སི་པལ་ད་བོད་པའི་སྤྱི་ཚོགས་ནང་ལ་ཕྱི་རྒྱལ་མི་ཚོ་སྐད་བྱས་ན་ཤུགས་ཆེན་པོ་ཡོད་རེད་འདྲ་བོ་གསུང་གི་འདུག་དེ་ལབ་དུས་དེའི་ཐོག་ལ་ཁྱེད་རང་ཚོ་ག་འདྲ་བསམ་གི་འདུག་ང་ཚོ་གཅིག་ཐོག་ལ་ང་ཚོ་ད་མོ་རལ་དང་པི་རིན་སི་པལ་འདི་ཚོ་ཤུགས་ཆེན་པོ་ཡོད་པ་བཤད། ཡིན་ནའི་ཁྱེད་རང་ཚོ་ལབ་པ་བྱས་ན་ད་ཁྲིམས་ཚོ་དེའི་ཐོག་ལ་ཨ་ནི་བཤད་ས་དེ་མཐོ་པོ་ཞེ་དྲག་མེད་པ་བཤད། དེ་མིན་ན་གཅིག་ཡོད་པ་ཆོས་དང་ཆོས་མེད་པ་ཁྲིམས་ཚོ་ག་འདྲ་མཐོང་འདུག་ད་ཁ་ཤས་ལུང་པ་ཡིན་ན་ཨ་ནི་ཁོང་ཚོ་ཁྲིམས་དེ་ཆོས་ནས་ཅིག་ཐོན་ཡོང་གི་འདུག་ཤ་རི་ཡ་ལོ་ལབ་ཡ་དེ། སྔོན་ད་ག་ནང་བཞིན་སྔོན་མ་ང་ཚོ་བོད་ལ་ཡིན་ན་ཨ་ནི་གཞུང་དང་ད་ཆོས་དང་ཚིག་མཉམ་དུ་ཡོད་རེད་བ། འདི་ཁྲིམས་ལ་འབྲེལ་བ་ཞིག་ཡོད་སྲིད་ཀྱི་བསམ་གྱི་འདུག་འདི་ནི་ཁྱེད་རང་ཚོ་དེ་འདྲ་འདི་ག་འདྲ་མཐོང་འདུག་དེ་ད་དེང་སང་སྤྱི་ཚོགས་ནང་ལོགས་ཅིག་ཆོས་ཐོག་ནས་ཁྲིམས་བཤད་ཨ་ནི་ཆོས་མེད་པ་ཐོག་ནས་ཁྲིམས་དེ་ཚོ་འབྲེལ་བ་དང་དེ་ཚོ་ང་ཚོ་དེ་འདྲ་ཅིག་ཁྱད་པར་གང་འདུག་གས་ང་ཚོ་དེ་འདྲ་སྤྱི་ཚོགས་ཐོག་ལ། དེ་ཐོག་ལ་དཀོན་མཆོག་ལགས་གསུང་ཡ་ཡིན་ན་དེ་མིན་ན་དབང་རྒྱལ་ལགས། དཀོན་མཆོག་ལགས་དེ་འདྲ་ཕི་རི་ཛི་ཡིན་ཟེར། དབང་རྒྱལ་ལགས་གསུང་དང་། ད་ལྟ་འདི་རི་ཀ་ལགས་གསུང་རྒྱུ་འདི་འདི་འདྲ་ཞིག་རེད་འདུག་ཨ་ནང་སོ་དུས་བོད་ནང་ད་སྔོན་མ་ཅིག་ནང་པའི་ཆོས་སླེབས། ད་ག་ནང་བཞིན་ད་འདི་སྔོན་ལ་སྲིན་པོའི་ཡུལ་ནང་ལ་ནང་པའི་ཆོས་འདི་གདན་དྲངས་ནས་ད་ག་ནང་མི་ཚང་མ་གཞི་བསྡུས་རྗེས། ད་འདི་ཅག་ལྷ་ཆོས་གཙང་མ་10་དང་མི་ཆོས་གཙང་མ་16་དང་མང་པོ་ཅིག་གི་ཐོག་ནས་གང་ལྟར་ཆོས་ཀྱི་ཁྲིམས་ཅིག་ལམ་སྲོལ་བཟང་པོ་ཞིག་སྤེལ་བ། ཡིན་པ་ཡིན་ནའི་ད་འདི་ཆོས་ཀྱི་ཐོག་ནས་བརྒྱ་ནས་མི་བརྒྱ་ཆ་80་90་ཅིག་གཞི་བསྡུས་ནས་ཁོ་ཅིག་བདེ་འཇགས་ཅིག་གནས་ཐུབ་ཀྱི་རེད། ད་ཡིན་ནའི་མི་སྡུག་པ་འདི་ཁོ་བརྒྱ་ཆ་10་20་ཁོ་སྤྱི་ཚོགས་ནང་ལོགས་ལ་མེད་པ་བཟོ་ཐུབ་ཡོད་མ་རེད། དེ་ཅིག་གཅན་གཟན་དུད་འགྲོ་ནང་ལོགས་ལ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ཁོ་སྒྲིག་འཛུགས་གཏོར་མཁན་ཅིག་ག་དུས་ནས་ཡོད་པ་རེད། བཟོ་དུས་ད་ཁོ་འདི་གི་རང་ཤུགས་ཀྱིས་བོད་ནང་ལོགས་སྔོན་མ་གཟིགས་པ་ཡིན་ནའི་ཁྲིམས་ཅིག་རྩ་ཁྲིམས་ཅིག་མེད་ནའི་ཁྲིམས་ཅིག་དགོས་ངེས་འདྲ་བོ་ཅིག་ཆགས་རྗེས། མཐའ་མ་དེ་བོད་ནང་ལོགས་ལ་ད་ཁོ་རང་འདི་རྩོད་གཞི་བཟོ་འདྲ་ཞིག་འདི་ཆགས་འདུག་ཨ། མི་གཅིག་གིས་ལས་ཀ་སྡུག་པ་ཅིག་བྱས་ན་ཉེས་པ་བཏང་ནི་བཏང་དགོས་ཀྱི་ཡོད་རེད། ད་ཡང་ཉེས་པ་བཏང་བ་འདི་ཡང་ནང་པའི་ཆོས་ཀྱི་ལྟ་གྲུབ་དང་ཏག་ཏག་བསྡད་ཀྱི་ཡོད་ན་ཟེར་ཅིག་འདི་ཨ་ནི་ཉེས་པ་འདི་ཆད་པ་ཕབ་དགོས་ཀྱི་རེད་ཡ། ཕྱིས་སུ་ད་འུ་ཐུག་ནས་གཏན་འཇགས་ཤར་མགྱོགས་ནས་མང་པོ་འདུག་ཨ། ཡིན་ནའི་བོད་ནང་ལོགས་ལ་ཡིན་ནའི་གང་ལྟར་ལས་ཀ་སྡུག་པ་བྱེད་ཀྱི་ཡོད་དུས་ལས་ཀ་ཆོས་ཀྱི་ག་ཚོད་ཞུས་དུས་ནས་བརྒྱ་ཆ་མང་ན་བརྒྱ་ཆ་80་90་ཞི་བསྡུ་ཐུབ་ཡོད་ཀྱི་རེད་ནས། མི་100་ནས་ཚང་མ་ཁོ་ཆོས་ཀྱི་ཞི་བསྡུ་ཐུབ་ཡ་ཡོད་མ་རེད། སྐབས་དང་གནས་སྟངས་ཀྱིས་མི་ཡག་པོ་ཅིག་གིས་ལས་ཀ་ངན་པ་ཅིག་བྱེད་འགྲོ་གི་རེད་ཟེར་དུས། ཟེར་དུས་ད་ཅི་ཆོས་ཕྱོགས་ནས་ད་ལྟ་བར་དུ་འདུག་བྱས་བྱས་རྩ་ཁྲིམས་ཅིག་གཏན་ལ་ཕབ་མེད་ནས། འདུག་བྱས་བྱས་བོད་དཔེར་ན་བོད་ང་ཚོ་ལུང་པ་མ་ཤོར་སྔོན་ནས་ཁོ་རང་ཁྲིམས་ཡོད་བསྡད་པ་ཅིག་རེད་ཤག་ཉེས་པ་ཡོད་བསྡད་པ་ཅིག་རེད་ཤག་མ་ཟད། ད་ཁོ་རང་འདི་སྐོར་ལ་ཡང་དེབ་དཔེ་ནི་མང་པོ་ཞིག་འདུག་ཡིན་ནའི་ད་ད་ལྟ་འདི་ འབྲེལ་བ་དེ་ག་པར་ཆགས་ཀྱི་འདུག་ཞེས་ང་ཚོ་གི་བོད་པའི་གི་གནས་སྟངས་དེ་ངའི་གི་བསམ་པ་ལ་ཆོས་དང་ད་ལྟ་འདི་བར་དུ་ལ་ཁྲིམས་ཀྱི་བར་དུ་ད་ལྟ་འདི་དཀོན་མཆོག་ལགས་ཀྱིས་གསུངས་པ་ནང་བཞིན། ཁྲིམས་འདི་གཙོ་བོ་འདི་ཐོབ་ཐང་རྩོད་ལེན་བྱེད་ཡ་ཅིག་རེད་བ། ང་གྱོང་ཁེ་གི་མེད། ངའི་ཐོབ་ཐང་འདི་འདི་ཡིན་ཟེར། ཡིན་ནའི་ང་ཚོ་ནང་པའི་ཆོས་ཀྱི་གཙོ་བོ་འདི་ཆོག་ཤེས་ཟེར་འདི་ལབ་ཀྱི་ཡོད་དུས། ཨ་ནི་ཆོག་ཤེས་ཟེར་འདི་ང་རང་ཡོད་བསྡད་པ་འདི་ང་འདོད་པ་ཁེངས་པ་བྱེད་ཀྱི་ཡིན། ངའི་གནས་སྟངས་ག་རེ་ཡིན་པ་འདི་ཚེ་སྔོན་མའི་བག་ཆགས་ཡིན་འགྲོ། ཡང་མིན་ན་ངའི་གི་ལས་འབྲས་ཅིག་ཡིན་འགྲོ་བསམ་ཡ་ཅིག་འདི། འདི་passive karma གི་ལྟ་ཕྱོགས་སྦྱོར་བ་མ་གཏོགས་ཅིག་སོ་སོ་རང་གི་ཐོབ་ཐང་དང་འདི་རྩོད་ལེན་བྱེད་ཀྱི་བསམ་བློ་མ་བཏང་པ་ཡིན་ན་འདུག་ཅེས་ཆགས་ཀྱི་འདུག་ད་འདི་དང་ད་འདི་ཆོས་ཕྱོགས་ག་ཅིག་འདི་བྱས། ད་ད་ལྟ་འདི་ད་ད་ལྟ་ཡོད་བསྡད་སྐྱོ་དོན་ཚོ་ནི་འདི་བ་འཇིག་རྟེན་པའི་གི་ཁྲིམས་ཀྱི་འགྲོ་སྟངས། ད་གཉིས་ཀ་ལ་ཡག་པའི་ཆ་ད་ཡོད་རེད། ཡིན་ནའི་ད་དུས་སྙིགས་མ་སླེབས་ཡོང་དུས་ཆོས་ཕྱོགས་ཀྱི་ཅིག་བྱ་སྤྱོད་དང་ཅིག་ཁོ་གནས་ཚད་མཐོ་བོ་གི་ལག་ལེན་བསྟར་ཡ་དེ་རིམ་པས་ཁོ་ཁག་རུ་ཁག་རུ་ཁག་རུ་འགྲོ། མི་ཟེར་ཡ་དེ་བཙན་བྱོལ་སྤྱི་ཚོགས་ནང་གཟིགས་དང་། སྔོན་མ་མི་ཉམ་ཆུང་ཆུང་དང་ཡ་རབས་པོ་དང་ཅིག་ལོ་ལོ་ཟིན་མཁན་ཅིག་ན་ནི་རྩོད་པ་ཁ་མཆུ་ཉུང་ང་ཡོད་རེད། དེང་སང་མི་ཟེར་ཡ་དེ་སྤྱིར་བཏང་ནས་ཁོ་མིག་དེ་གདངས། ཁོ་མཐོང་རྒྱ་དེ་འཕེལ་དུས་ཨ་ནི་ཁོ་རང་གི་སོ་སོ་གི་ཐོབ་ཐང་དེ་རྩོད་ལེན་བྱེད་ཡ་དེ་ཧ་གོ་གི་འདུག་འདི་ངའི་གི་ས་ཆ་རེད། འདི་ངའི་གི་ཐོབ་ཐང་རེད་ཟེར་ཆོག་དེ་ཡིན་དུས་ངའི་གི་འདི་ཡར་རྒྱས་ཀྱི་རྣམ་པ་ཞིག་ལ་ངོས་འཛིན་ཡ་མ་གཏོགས་འདི་ཅིག་འདུག་འོང་འདུག་ཟིན་ཞོན་ལང་། So, ཡང་ང་ཁྱིམ་དེ་ལ། Sorry. ད་ང་I just want to add one kind of ངེད་ཀྱི་ད་འདི་འདི་ལ་ཅིག་ཆུང་ཆུང་ཞིག་ལབ་ན་རེད་ད། དམངས་གཙོའི་གི་principle དང་རེད་ད། དམངས་གཙོའི་principle ནང་ལོགས་ལ་རེད་ད། ངས་དཔེ་མཚོན་ཆུང་ཆུང་ཞིག་ལབ་ན་རེད་ད། ང་སྔོན་མ་རེད་ད། ཨ་ནི་བླ་མ་ཅིག་གིས་དེ་འདྲའི་ད་ལྟ་གསུང་ཆོས་འདྲ་བོ་དང་ད་ལྟ་lecture དེ་འདྲའི་གཏམ་བཤད་ཞིག་ལ་རེད་ད། ཨ་ནི་བླ་མ་རེད་ད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་བླ་མ་དཔེ་སྐད་གྲགས་ཆེན་པོ་དང་གོ་ས་མཐོ་བོ་དེ་འདྲ་རེད། And I don't want to really name him here, right? So དེ་དུས་ག་རེ་བྱས་རེད་ཟེར་ན། ད་དང་audience ནི་ད་ཨ་ནི་ད་དམངས་གཙོའི་གི་ཨ་ནི་སྤྱི་ཚོགས་དང་དམངས་གཙོའི་ལམ་ལུགས་དང་དམངས་གཙོའི་གི་ལྟ་གྲུབ་ཀྱི་འོག་ལ་མི་གང་ག་གཅིག་པ་རེད། Equal, equality ལ་equality concept ལ་བྱས་ནས་equal རེད་ལབ་འདུག་ག་ལ། ད་ཁོང་ག་རེ་གསུངས་རེད་ཟེར་ན། མི་གང་ག་ལས་ཀྱི་དབང་གིས་རེད་དེ་གཅིག་པ་མ་རེད་གསུངས་སོང་། ལས་ཀྱི་དབང་གིས་རེད་དེ་གཅིག་པ་མ་རེད་གསུངས་ན་ད། That is also right རེད་ད། That's also right. ཡིན་ན་ད་འདི་གཉིས་ཀ་རེད་ད། ང་འགྲོ་བསམ་བཏང་ན་ད་it's concept wise it's very much the conflicting, but then if we can keep these two into the its own the individual track, track ལོགས་ཀ་རེད། ཁོ་རང་ད་ལས་ཀྱི་དབང་གིས་རེད་ད་གཅིག་པ་མ་རེད་ལབ་ཡ་དེ་track ལོགས་ཀ་ཞིག་རེད། ད་ནང་བཞིན་ད་མི་གང་ག་རེད་ད་ཁྲིམས་ཀྱི་མདུན་ལ་རེད་ད་གཅིག་པ་རེད་ལབ་དུས་ཡང་ཁོ་track ལོགས་ཀ་ཞིག་རེད། དེ་སྤྱི་ཚོགས་དང་རེད་ད། ཨ་ནི་དེ་track ལོགས་ཀ་ཡིན་དུས་ག་ལ་རེད་ད། ཁོ་རང་ཁོ་རང་track དེ་རེད་ད། track ཕར་ལ་བཞག་བཞག་ཡ་ཞིག་ཡང་གཅིག་པ་རེད་ལབ་ཡ་དེ་རེད་ད། དམངས་གཙོ་དང་ལམ་ལུགས་དང་political ཡིན་དུས་ག་ལ་རེད་ད། སྤྱི་ཚོགས་ཀྱི་ལམ་ལུགས་ཡིན་དུས་ག་ལ་དེ་ལ་track ཏག་ཏག་བཞག་བཞག་ན་རེད་ད། ཏག་ཏག་དེ་གི་རེད་བསམ་གྱི་འདུག་ད་འདི་གཉིས་རེད་ད་mix བཞག་ན་རེད་ད། ཨ་ནི་རེད་ད་ཀྲོག་ཀྲོག་ཁོ་རང་རེད་ད། ཨ་ནི་ང་ཚོ་བརླག་གི་མ་རེད་དེ་ཁོ་རང་། འདི་བཞིན་དེ་ཞིག་མིན་ཏེ། So this is འདི་ང་ད་ལྟ་རེད་ད། ད་ལྟ་དྲན་སོང་། འོ་འདི་བཞིན་ངས་ད་ག་ཟེར་ད་share བྱེད་ཤིག་ཐུགས་རྗེ་གནང་། ང་དེ་ནས་ཕྱིན་མ་དེ་ནས་བརླག་འགྲོ། ལགས་སོ། ཐུགས་རྗེ་གནང་། ད་ལྟ་དེ་ང་ཚོ་ནང་ཆོས་དང་ཁྲིམས་དེ་འདི་གཉིས་ཀྱི་ད་ལྟ་དེ་བརྗོད་གཞི་དེ་གལ་ཆེན་པོ་ཞིག་རེད་མཐོང་སོང་ར། འདི་གཉིས། དཔེར་ན། ད་ལྟ་ཇོ་བསྟན་འཛིན་དབང་རྒྱལ་ལགས་གསུངས་པ་ནང་བཞིན་ང་ཚོའི་ད་ལྟ་ཁྲིམས་ལབ་ཡ་དེ་སྤྱིར་བཏང་འཇིག་རྟེན་མི་གི་གང་བཟོ་རྒྱུ་ཞུ་ར་བ། དཀོན་མཆོག་ལགས་དགོངས་དག་mute གནང་རོགས་གནང་། Sorry, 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 sorry. Yeah. དེ་ནི་ང་ཚོ་ཆོས་ལབ་ཡ་དེ་ང་ཚོ་སྐྱེ་བ་སྔ་ཕྱི་གཉིས་ཀ་གི་སྐད་ཆ་བཤད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ཡང་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ནང་དོན་གྱི་ཐོག་ནས་བཤད་པ་ཡིན་པ་ན། ངས་སྤྱིར་བཏང་ང་ཚོ་ཁྲིམས་ལས་ངས་དེ་ཁྱབ་ཆེ་ཡ་མཐོང་གི་འདུག་ག་ཅི་ལབ་ན་ཁོ་སྐྱེ་བ་སྔ་ཕྱི་དང་ཚང་མ་ག་བཤད་དུས་ཙམ་པ་ལ། སྤྱིར་བཏང་ང་ཚོ་དེ་འདྲ་charter དང་constitution འདི་ཚོ་གི་སྐྱེ་བ་སྔ་ཕྱི་གཉིས་ཀ་སྐད་ཆ་བཤད་ཡ་དེ་འདྲ་ཡོད་མ་རེད། དེ་ཡིན་པ་ཡིན་ནའི། ད་འཇིག་རྟེན་པའི་གི་སྒང་ལ་ཡིན་དུས་ཙམ་པ་ལ་ཡང་ཁྲིམས་དེ་ཁོ་རང་ཁོ་རང་ཡང་ཁྱད་ཆོས་ལོགས་ཀ་ཞིག་འདུག་དཔེར་ན་ཆ་བཞག་ན་ང་ཚོའི་ནང་ཆོས་དེ་གི་ཐོག་ནས་ང་ཚོ་public administration འཛིན་སྐྱོང་བྱས་ད་དེ་འདྲའི་གལ་ཡོད་མ་རེད་བ། དེ་ཡིན་ཙམ་པ་ལ་ཨ་ནི་ཅིག་གི་ད་ནང་ཆོས་ཐོག་ད་ལས་རྒྱུ་འབྲས་གཙོ་བོ་ལ་གཞི་བཞག་པའི་ཐོག་ཡིན་དུས་ཙམ་པ་ལ་ཁོ་ཀརྨ་ལས་དེ་རང་བརྩིས་ནས་འགྲོ་གི་ཡོད་རེད་མ་གཏོགས། ཉེས་པ་འདི་རེད་འདི་རེད་ལབ་ཡ་དེ་འདྲའི་ཞུ་ཞུ་གལ་མེད་པ། ཡིན་ནའི་ད་ལྟ་ང་ཚོ་གི་ ཆོས་དང་ཁྲིམས་འདི་གི་དེ་དམིགས་བསལ་གྱི་ཆབ་སྲིད་དང་ག་རེ་ཡིན་སྤྱི་ཚོགས་ཀྱི་འགྲོ་སྟངས་ག་རེ་ཞིག་ཐོག་ཡིན་པ་ཡིན་ནའི་བསམ་བློ་བཏང་བའི་སྐབས་ལ་ང་ཚོ་ཆོས་ཁོ་རང་འདི་གི་ནོར་འཁྲུལ་དེ་གི་ཤོར་གི་ཡོད་དྲན་གི་འདུག་ང་ཚོ་ཆོས་བྱེད་མཁན་དེ་ཚོ་གི་མཚམས་མཚམས་ཆོས་ཀྱི་གོ་བ་ལེན་སྟངས་ཀྱི་ནོར་བའི་ཐོག་ནས་ཨ་ནི་ཅིག་གི་དངོས་ཡོད་གནས་ཚུལ་ལས་ལྷག་ཅིག་དད་པ་དེ་ལ་ཤུགས་དད་པ་དེ་འདྲའི་སྒང་ལ་ཤུགས་ཆེ་ཡོད་འདྲ། ཨ་ནི་དངོས་ཡོད་གནས་ཚུལ་ད་སྤྱིར་བཏང་ནི་ང་ཚོ་ནང་དངོས་ཡོད་གནས་ཚུལ་འཚོལ་ཡ་དེ་རེད་བ། རྒྱུ་མཚན་གྱི་ཐོག་ནས་བཤད་ཡ་དེ་འདི་གཙོ་བོ་བརྩི་གི་ཡོད་རེད་བ། དེ་བྱས་ཙང་ང་ཚོ་ཆོས་བྱེད་མཁན་དེ་ཚོ་གིས་ཡང་དེ་ཆོས་ཀྱི་སྙིང་པོ་དོན་དག་སྙིང་པོ་འདི་ཧ་མ་གོ་ཐོག་ནས་མཚམས་མཚམས་ཡང་དེ་ཅིག་ང་ཚོ་ཡང་འཐུས་ཤོར་ཕྱིན་ཡ་དང་དེ་འདྲའི་ཅིག་ཡོང་གི་ཡོད་རེད་དྲན་གྱི་འདུག་ང་ཚོ་སྤྱི་ཚོགས་ང་རང་ཚོ་བོད་པའི་ལོ་རྒྱུས་ཀྱི་སྤྱི་ཚོགས་ཐོག་ནས་ཧ་གོ་འགྲོ་ཡ་ཅིག་རེད་བ། ང་རང་ཚོ་དམངས་གཙོ་ཚད་ལྡན་ཅིག་སྒང་ལ་སྔོན་མ་ནས་འགྲོ་ཐུབ་ཡོད་མ་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་ཨ་ནི་འཛིན་སྐྱོང་དེ་འདྲ་བྱེད་མ་ཐུབ་པའི་རྒྱུ་མཚན་གྱི་ཐོག་ནས་རྒྱལ་ཁབ་ཀྱི་ཐོག་ནས་རྒྱལ་ཁབ་ཁོ་རང་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་འཐུས་ཤོར་མང་པོ་ཞིག་འགྲོ་ཡ་དེ་ཚང་མ་དེ་འདྲ་རེད་བ། སོ་དེ་ཚོ་ཡང་ང་ཚོ་ང་རང་ཚོ་བོད་པ་ད་ཚང་མས་ཀྱི་དེ་འདྲ་ཞིག་བསམ་བློ་བཏང་དགོས་ཡ་ཞིག་ངས་རེད་དྲན་གྱི་འདུག་ལགས་སོ། ད་འདི་ང་ཚོ་འཕྲོས་བཤད་རོགས་བྱས་ཡིན་ནས་ད་ངས་དྲི་བ་གསུམ་པ་འདི་ཕུལ་ཡ་འདི་ནི་རྣམ་པ་གཉིས་ལ། ཅར་ཊར་སྒང་རང་ཡིན། ང་ཚོ་བཅའ་ཁྲིམས་སྒང་རང་རེད་བ། ང་རང་ཚོ་བོད་པའི་གི་བཅའ་ཁྲིམས་དེ་ང་རང་ཚོ་རྩ་ཁྲིམས་ག་ཅི་ནི་ལབ་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་ཁྱད་པར་ག་རེ་ཡོད་རེད། ང་ཚོ་ཀོན་སི་ཊི་ཊུ་ཤན་ཟེར་གྱི་ཡོད་མ་རེད། ང་ཚོ་ཅར་ཊར་ཟེར་གྱི་ཡོད་རེད་བ། ད་དེ་ཡང་གཅིག་བྱས་པ་ཡིན་པ་ན་མི་མང་པོ་ཞིག་གིས་ཧ་གོ་མདོག་མ་རེད་བསམ་སྟེ་ང་ཚོ་ཁ་ཤས་ནི་ཡོད་མ་རེད། ཨ་ནི་དེ་ནས་ད་འདི་ནང་ལ་དྲི་བ་དེ་ཕོ་ལོ་ཨབ་འགྲོ་དེ་གལ་ཆེ་གཅིག་དེ་ད་ལྟ་ང་ཚོ་བོད་པའི་གི་བཅའ་ཁྲིམས་དེ་བོད་པའི་གི་དམངས་གཙོ་འདི་ཡང་དག་པ་བཟོ་ཡ་དང་བོད་པའི་གི་དམངས་གཙོ་འདི་ཚད་ལྡན་ཅིག་བཟོ་ཡ་ལ་ག་ཚོད་ཞིག་གི་གལ་ཆེན་པོ་རེད་ཟེར་ཡ་འདི་དྲི་བ་འདི་ཡིན། ཨ་ནི་དམིགས་བསལ་གྱི་འདི་དང་མཉམ་དུ་ཞོར་ལ་ཨ་ནི་བཅའ་ཁྲིམས་འདི་ཨ་ནི་ང་རང་ཚོ་འཛིན་སྐྱོང་བྱེད་ཡ་ཡོད་རེད་བ། ཁྲིམས་དང་སྒྲིག་གཞི་གི་ཐོག་ནས་འཛིན་སྐྱོང་བྱེད་ཡ་རེད། ཨ་ནི་དམིགས་བསལ་གྱི་ང་རང་ཚོ་བཅའ་ཁྲིམས་འདི་ང་རང་ཚོ་བོད་པའི་འཐབ་རྩོད་དེ་ལ་ག་ཚོད་ཞིག་གི་གནད་འགག་རེད། འདི་ཕྱི་ཚུལ་མ་དྲི་བ་འདི་ད་རྡོག་རྡོག་འགྲོ་འདི་བོད་པའི་བཅའ་ཁྲིམས་ལབ་ཡ་འདི་ག་འདྲ་ཞིག་ལ་ངོ་བོ་ག་འདྲ་ཞིག་ཡིན་མིན་དང་བོད་པའི་བཅའ་ཁྲིམས་ཀྱི་དམངས་གཙོ་དང་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་སྟངས་འཛིན་བྱས་རེད། བོད་པའི་གི་འཐབ་རྩོད་ལ་ག་ཚོད་ཞིག་གི་ཕན་ཐོགས་ཡོད་རེད། འོ་འདི་བཞིན་ཨ་ནི་ད་རེས་ཀྱི་ལན་དང་པོ་སྐྱོན་འདི་དཀོན་མཆོག་ལགས་ལན་སྐྱོན་གནང་རོགས་གནང་། Please, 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 yeah. ཁྱོད་ཡང་ང་བརླག་འགྲོ་རེད། Okay. So ད་འདི་དང་པོ་འདི་རེད། ད་ཨ་ནི་ཀོན་སི་ཊི་ཊུ་ཤན་ག་བཞིན་ལབ་ཡོད་མ་རེད། ཅར་ཊར་ག་བཞིན་ལབ་ཡོད་མ་རེད་ལབ་ཡོད་ར། འདི་ངའི་བསམ་ཚུལ་ཞིག་ལབ་ན་རེད། ད་བསམ་ཚུལ་as well as རེད། ཨ་ནི་རེད། ད་སབ་ཇེཀ་ད་དེ་ནི་ཤེས་ཤེས་ན་ང་ཚོ་རེད། ད་ང་ཚོ་ད་ལྟ་འདི་རེད། ད་སྐྱབས་བཅོལ་གྱི་རེད། ད་ཨ་ནི་སྒྲིག་འཛུགས་ཤིག་རེད། སྐྱབས་བཅོལ་གྱི་རེད། ད་རེ་ཕིའུ་ཇི་རེད། ད་ཨེས་ཊེབ་ལིཤ་མེན་ཊི་ཞིག་རེད། We are on the foreign soil. དེ་ཚོ་འདི་ནི་ཡོད་དུས་ག་ལ་ནེ་ཤ་ནལ་ཨེམ་བྷི་ལེམ་ལབ་འདུག་དང་དེ་འདྲ་སོ་ཝ་རིན་རེད། ད་ཨ་ནི་ཚིག་འགའ་ཤས་ཊརམ་འགའ་ཤས་ཡང་འགའ་ཤས་ཅིག་ག་འདྲ་ཁོ་རྒྱལ་ཁབ་དེ་དང་དེ་གི་རེད། ད་ཧོ་སི་ཊི་ཀན་ཊི་རི་གི་སོ་ཝ་རེ་ནི་ཊི་དང་རེད། ད་འབྲེལ་བ་ཡོད་རྒྱུ་འདྲ་བོ་དང་དེ་འདྲ་ཡོད་རེད། དེ་ཤེས་ཤེས་ན་རེད། ད་རི་པབ་ལིག་ལབ་ཡ་འདྲ་བོ། ད་ནང་བཞིན་ཀོར་ཊི་སུ་པྲིམ་ཀོར་ཊི་ལབ་ཡ་འདྲ་བོ་དང་། ད་ནང་བཞིན་གོ་ཝར་མེན་ཊི་ལབ་ཡ་འདྲ་བོ་དང་། Right? Government, president, government འདི་འདྲ་འདི་ཚིག་རིགས་ཤིག་འདུག་ཨ། འདི་ཚིག་རིགས་འདི་རེད། ད་ནི་ད་གང་ལྟར་འདི་ང་ཚོ་རེད། ད་ནི་རེ་ཕིའུ་ཇི་ཨེས་ཊེབ་ལིཤ་མེན་ཊི་རེད། ད་ཕོ་རིན་ཨིན་སི་ཊི་ཊུ་ཤན་ཅིག་གི་བེད་སྤྱོད་བྱེད་ཆོག་གི་མ་རེད། འདི་སྤྱིར་བཏང་བྱས་ན་རེད། ད་བེད་སྤྱོད་བྱེད་ག་ཟེར་ན་རེད། ད་ that will འདི་ཨ་ནི་རེད། ད་ཕ་གི་གི་རེད། ད་གང་ལྟར་ཧོ་སི་ཊི་ཀན་ཊི་རི་ཡོད་ར། ད་ཧོ་སི་ཊི་ཀན་ཊི་རི་ག་རེ་ཡིན་ན་རེད། ད་ཧྥ་རན་སི་ཡིན་ན་རྒྱ་གར་ཡིན་ན་ཨ་རི་ཡིན་ན་འདི་གི་རེད། ད་སོ་ཝ་རེ་ནི་ཊི་ལ་རེད། ད་ཅེ་ལེན་ཇི་ཆགས་འགྲོ་གི་རེད། ཅེ་ལེན་ཇི་ཆགས་དུས་ག་ལ་རེད། ད་བྱས་ཙང་ང་ཚོ་གོ་ཝར་མེན་ཊི་ལ་ག་ཅི་བཞག་གོ་ཝར་མེན་ཊི་ལ་མ་བཞག་བྱས་ནས་སེན་ཊྲལ་ཊི་བེ་ཊན་ཨེཌ་མི་ནི་སི་ཊྲེ་ཤན་བཞག་ཡ་དགོས་དང་། ཡིན་ན་འདི་གི་འོག་ལ་སི་པི་རི་ཊི་དང་འོག་ནས་གི་རེད། ད་ཅིག་མི་ཤན་ཞིག་ཡོད་ར། འདི་གང་ལྟར་དེ་རེད། ད་ཏག་ཏག་འགྲོ་དུས་ཡོད་ད། ཡིན་ན་ད་མདུན་ལ་ཧྥ་རན་ཊི་དེ་རེད། ད་ཨ་ནི་ཧྥ་རན་ཊི་ཌིས་པི་ལེ་དེ་རེད། ད་ཨ་ནི་རེད། ད་ Central Tibetan Administration, no government. ད་འདི་ད་ག་ནང་བཞིན་ཁོང་ཨ་ནི་རེད། ད་ང་ཚོ་ཀོན་སི་ཊི་ཊུ་ཤན་མ་བཞག་བྱས་བཞིན་རེད། ད་ཨ་ནི་ཅར་ཊར་ལ་བཞག་བཞག་མི་རེད། སྤྱིར་བཏང་ལ་ནི་ཅར་ཊར་ལབ་ན་རེད། ད་ཀོན་སི་ཊི་ཊུ་ཤན་ལབ་དུས་ག་ལ་རེད། ད་the supreme law of a sovereign country ལ་ཆགས་ཀྱི་རེད། བྱས་ཙང་ང་ཚོའི་རེད། ད་ཀོན་སི་ཊི་ཊུ་ཤན་ལབ་ན་རྒྱ་གར་འདྲ་བོ་བྱས་ན་རྒྱ་གར་ཀོན་སི་ཊི་ཊུ་ཤན་ཡོད་རེད། ཨ་ནི་རྒྱ་གར་སོ་ཡིལ་སྒང་ཐད་ཞིག་ཡོད་རེད། ད་དུང་ཡང་ང་ཚོ་སྒྲིག་འཛུགས་ཀྱི་རེད། ད་ཁྲིམས་བཟོས་བཞིན་འདི་ཀོན་སི་ཊི་ཊུ་ཤན་ཡིན་ལབ་ན། ཨ་ནི་ཡང་འདི་ལ་རེད། ད་རི་པབ་ལིག་འདྲ་བོ་དང་འདི་འདྲའི་རེད། ད་ཚིག་འདི་འདྲའི་རྒྱ་གར་གྱི་དཔེར་ན་ཆ་བཞག་ན་སེང་གེ་འདུག་བ། སེང་གེ་འདི་འདྲའི་ཁྱེར་བྱས་ནས་ད་ཨ་ཤོག་འདི་ལ་ད་ལྟ་དམག་མི་གི་ཨོ་ཕི་སར་དང་རེད། ད་པུ་ལིས་ཨོ་ཕི་སར་གྱི་རེད། ད་ལྟ་སེང་གེ་ཁ་སྤྲོད་འདི་བྱས་ཤག་དེ་ཚོ་རེད། ད་ང་ཚོ་བེད་སྤྱོད་བྱེད་པ་རེད། ད་འདི་ཡིན་ན་རེད། ད་ཨ་ནི་རེད། ད་སོ་ཝ་རེ་ནི་ཊི་རེད། ད་ཅེ་ལེན་ཇི་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་རེད། ད་འདི་ང་ཚོ་རེད། ད་ཨ་ནི་བེད་སྤྱོད་བྱས་ན་རེད། ད་ཨ་ནི་གནོན་ཤུགས་སླེབས་སྲིད་ཀྱི་རེད། པོ་ལི་ཊི་ཀལ་རེད། ད་ཨ་ནི་གང་ཨེཌ་ཝར་སི་རེད། ད་ཨིམ་པི་ལི་ཀེ་ཤན་རེད། ད་ཡོང་སྲིད་ཀྱི་རེད། So because of that རེད། ད་ཨ་ནི་ང་ཚོ་ཅར་ཊར་ལ་བཞག་དགོས་རེད། ད་རྒྱུ་མཚན་འདི་རེད། ད་ འདི་རེད་ལབ། ཡང་ན་ང་ཚོ་གི་ཀོར་ལབ་པའི་རེད་ད་ག་རེ་ལབ་ཡོད་ཟེར་ན་རེད་ད་Supreme Justice Commission ལབ་ཡོད་ར། Supreme Justice Commission ལབ་ཡོད། Supreme Court ལབ་ཡོད་མ་ར། Commission ལབ་ཡོད་ར། ཁོ་རང་རེད་ད་གནད་འགག་ཞིག་ཡོད་ར། འོ་འདི་གཅིག་བྱས། Then after འདི་བྱས་ག་རེ་རེད། འདི་དཔེ་གལ་ཆེན་པོ་རེད་ད། ང་ཚོའི་གི་དམངས་གཙོའི་གི་ང་ཚོའི་གི་ཨ་ནི་དམངས་གཙོའི་གི་སྒྲིག་འཛུགས་དེ་སྐྱབས་མགོན་རིན་པོ་ཆེ་གི་རེད་ད། ལོ་མང་པོ་ཅིག་ནས་རེད་ད། ཨ་ནི་སྐུ་ལས་བསྐྱོན་ནས་རེད་ད། དེ་འདྲས་རེད་ད། བཙུགས་བཞག་རྒྱུ་རེད། འདི་ང་རང་འགྲོ་སྒེར་གྱི་བསམ་བཏང་སྟངས་འདྲ་བོ་བྱས་ན་རེད་ད། ང་དཔེ་གལ་ཆེན་པོ་ཡིན་པ་ཚོར་གྱི་ཡོད། ག་ཞིག་ཚོར་གྱི་ཡོད་ཟེར་ན་རེད། འདི་ང་ཚོ་རེད་ད་བོད་མི་ས་ཡ་དྲུག་ཙམ་ཅིག་གི་རེད་ད། དེ་དོན་དང་འབྲེལ་བ་ཡོད། དེ་དོན་གཅིག་པུ་ཙམ་ལ། It's not just the limited only for the 6 million Tibetan people. The significance of CTA or the democratic government of the exile, Tibetan the democratic government in exile is not just limited, not just restricted only to the welfare of 6 million Tibetan people. It is much more than that. ག་ཟེར་ན་རེད། རྒྱ་ནག་གི་ནང་ལོགས་ལ་ཨ་ནི་དེ་འདྲ་རེད་ད། Totally རེད་ད། Oppress ཁོ་ཚོས་རེད་ད་ཕྱི་ལོགས་ལ་སྟོན་གྱི་ཡོད་མ་རེད། ཞིང་པ་དང་ཝར་ཀར་དང་རེད་ད། ཨ་ནི་པི་ཟན་དང་རེད་ད། དེ་འདྲའི་གི་རེད་ད། མི་ལི་ཡོན་མང་པོ་ས་ཡ་མང་པོ་གི་རེད་ད། རེ་བ་རྒྱག་ས་དེ་འདྲ་ཅིག་ད་མང་པོའི་ནང་ལོགས་ནས་འདི་ཁོ་ན་རེད་ལབ་ན་ད་འགྲིག་གི་ཡོད་མ་རེད། དེ་ཡིན་ན་རེད་ད། ད་མང་པོའི་ནང་ལོགས་ནས་རེད་ད། འདི་གཅིག་ཆགས་ཀྱི་ཡོད་རེད། ང་ཚོའི་སྒྲིག་འཛུགས་དེ་ང་ཚོ་རྡ་རམ་ས་ལ་ཡོད་ཡོད་པ་རེད་ད། དམངས་གཙོའི་སྒྲིག་འཛུགས་དེ་ཡག་ན་སྡུག་ན། ད་ནི་ག་རེ་ཡིན་ནའི་རེད་དེ་གི་རེ་བ་རྒྱག་ས་དེ་མ་གཞི་ཨ་ནི་ད་ལུང་པ་ག་བ་ལ་ཡིན་ན་རེད་ད། གང་ལྟར་ཅིག་རེད་ད། ཨོ་པྲེ་སི་ག་བ་ཡིན་ན་ཨོ་པྲེ་སི། དེ་ནས་རྒྱ་ནག་ཁོ་རང་རེད་ད། ཨ་ནི་ཅིག་རེད་ད། དམངས་གཙོའི་གི་རྒྱལ་ཁབ་ཅིག་རེད་ད། ཕར་བསྒྱུར་ཡ་བྱས་ན་ང་ཚོ་རེད་ད། རྒྱ་ནག་རེད་ད། ད་ལྟ་རེད་ད། མི་ལི་ཊ་རི་དང་ཨི་ཀོ་ནོ་མི་སྒང་རེད་ད། ཝོལ་པ་ཝར་ཞེ་པོ་ཡིན། གཅིག་ཡིན་གཉིས་ཡིན་ལབ་ཀྱི་ཡོད་ར། ཡིན་ན་རེད་ད། When it comes to རེད་ད། Democracy རེད་ད། We are far more ahead of རེད་ད། ང་ཚོ་རེད་ད། ཨ་ནི་རྒྱ་ནག་རེད་ད། རྦད་ཁོ་རང་རེད་ད། ཨེཌ་ཝན་སི་ཆགས་ཡོད་རེད། སྐྱབས་བཅོལ་གྱི་སྒྲིག་འཛུགས་ཤིག་ཡིན་ན་དེ། ག་ཟེར་ན་ཌི་མོ་ཀི་རེ་སི་རེད་ད། ཁོང་ཚོ་རེད་ད། In late སྔོན་མ་ནས་ཤེས་བཞིན་རེད་ད། ལོ་70གི་ནང་ལོགས་རེད་ད། དམངས་གཙོ་སྒང་རེད་ད། གོམ་པ་རྒྱག་ཐུབ་ཡོད་མ་རེད། མི་མང་མང་པོ་དཔེ་ཡོད་རེད། ཨ་རི་དང་དེ་ཚོ་རེད་ད། ཕྱི་ལོགས་དེ་ཚོ་ལ་ཨོ་སི་ཀྲོ་ལི་ཡ་དང་རེད་ད། ཨ་རི་དེ་ཚོ་ལ་རྒྱ་ནག་རེད་ད། ཨ་ནི་རྒྱ་ནག་དམངས་གཙོའི་གི་ཆེད་དུ་རེད་ད། ཨ་ནི་འཐབ་རྩོད་བྱེད་མཁན་དེ་འདྲ་རེད་ད། ཚོགས་པ་དང་དེ་འདྲ་དཔེ་མང་པོ་དང་དེ་ཚོ་སྒང་ལ་རེ་བ་རྒྱག་དེ་ཡིན་དུས་ག་ལ་རེད་ད། ཨ་ནི་དངོས་གནས་རེད་ད། ང་ཚོ་རེད་ད། ཨིན་ཊར་ནེ་ཤ་ནལ་རེད་ད། སཔོར་ཊི་རག་ཡག་གི་ཆེད་དུ་ན་དཔེ་གལ་ཆེན་པོ། འདི་ག་འདྲ་རེད་ད། ལག་ཆ་འདྲ་བོ་དང་སྡིངས་ཆ་རེད་ད། དཔེ་གལ་ཆེན་པོ་དེ་འདྲའི་བྱས་བྱས་ནས་རེད་ད། ད་ག་འདྲ་རེད་ད། འདི་2011ནས་བྱས་ནས་རེད། ཀྲོག་ཀྲོག་ཁོ་རང་རེད་ད། ད་དམངས་གཙོ་ཚད་ལྡན་ཁོ་རང་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེ་རེད་ད། ཨ་ནི་ཆབ་སྲིད་ཀྱི་རེད་ད། སྐུ་དབང་མི་མང་གི་འོས་འདེམས་བདམས་བཞག་པའི་རེད་ད། འོས་འདེམས་བྱས་བཞག་པའི་འགོ་ཁྲིད་རེད་ད། ཕར་རྩིས་སྤྲོད་བྱེད་དུས་ག་ལ་རེད་ད། སྔོན་མ་སྐྱབས་མགོན་རྒྱ་མི་གིས་རེད་ད། དེ་འདྲ་ཞུས་ཡོད་ར་ད། བཤད་སྲོལ་ཞུས་ཡོད་ར། དེ་སྐྱབས་མགོན་རིན་པོ་ཆེ་གིས་རེད་ད། མི་གཅིག་གི་སྒེར་གཅིག་གི་ཨ་ནི་རྩོད་པ་རེད། ཐོབ་ཐང་རྩོད་ཡ་ཡི་དེ་འདྲའི་སྐད་ཆ་ཞིག་རེད་ལབ་ཤག་ད་ཁོང་ཚོས་གིས་རེད་ད། ཚུར་རེད་ད། ཀའུན་ཊར་ཨེ་ལི་གེ་ཤན་ཅིག་ཡོད་ར། དེ་ཀའུན་ཊར་ཨེ་ལི་གེ་ཤན is totally རེད་ད། Disapprove སྐྱབས་མགོན་2011ནས་བྱས་བྱས་ནས། བྱས་ཙང་རེད་ད། འདི་རེད་ད། ཨ་ནི་རེད་ད། མི་ས་ཡ་མང་པོ་རེད་ད། རྒྱ་ནག་ས་ཡ་མང་པོ་རྒྱ་ནག་ནང་ལོགས་རེད་ད། རྒྱ་མི་ཨ་ནི་རེད་ད། ཨོ་པྲེ་སི་པི་ཟན་སི་ཝར་ཀར་སི་དེ་འདྲ་རེད་ད། ས་ཡ་མང་པོ་གི་རེད་ད། རེ་བ་རྒྱག་ས་གི་རེད་ད། དེ་འདྲ་ཞིག་རེད། བྱས་ཙང་རེད་ད། ང་རང་ཚོ་རེད་ད། ཨ་ནི་རེད་ད། ཅིག་ད་གང་ལྟར་རེད་ད། བོད་ཀྱི་བདེན་མཐའ་གསལ་ཡིན་ན་རེད། ཨ་ནི་བོད་ཀྱི་ཊི་བེཊ་ཨི་ཤུ་འདི་གི་རེད་ད། རེ་ཟོ་ལུ་ཤན་རེད་ད། པི་སི་ཕུལ་རེ་ཟོ་ལུ་ཤན། དབུ་མའི་ལམ་ཡིན་ན་རེད། རང་བཙན་ཡིན་ན་རེད། ག་རེ་ཡིན་ན་རེད་ད། ཝ་ཊ་ཨེ་ཝར། དེ་གི་ཨ་ནི་དེ་གི་ཨ་ནི་གང་ལྟར་ཅིག་རེད་ད། བརྒྱུད་ལམ་ཡིན་ན་རེད། ད་ལག་ཆ་ཡིན་ན་རེད། ཆེ་ཤོས་ཤིག་ཆགས་ཡོད་རེད། དེ་ཙང་རེད་ད། དེ་ཡིན་དུས་ག་རེད་ད། དེ་བདག་པོ་རྒྱག་དགོས་ཡ་དང་དེ་ཚོ་རེད་ད། ཨ་ནི་ལས་འགན་ཅིག་ལས་འགན་དཔེ་རེད་ད། གལ་ཆེན་པོ་དང་། བྱས་ཙང་རེད་ད། བྱས་ཙང་རེད་ད། ཆོས་དཀོན་མཆོག continue སོང་། Can you hear me? Yeah, yeah. Good. Okay, okay. Yeah, བྱས་ཙང་ཨ་ནི་ང་ཚོ་གཅིག་པུ་རེད་ད། བོད་ས་ཡ་དྲུག་གཅིག་པུ་གི་ཨ་ནི་བདེ་དོན་དང་འབྲེལ་བ་ཡོད་བསྡད་པ་ཞིག་མིན་པ། དེ་ལས་རེད་ད། ཨ་ནི་དེ་ལས་རེད་ད། དེ་གི་ར་བ་ལས་རེད་ད། ཨ་ནི་བརྒལ་ནས་རེད་ད། It's beyond that. It's beyond that. ལགས་ཐུགས་རྗེ་གནང་། So that's the significance of ང་ཚོའི་གི་རེད་ད། དམངས་གཙོ་ཡོད་ར། Tibetan རེད་ད། Democratic government རེད་ཟེར་ལ། དེ་འདྲའི་ང་ཚོ་གི་མདུན་ལམ་དཔེ་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཅིག་རེད་ད། ཙམ་གྱི་ང་རང་གི་རེད་ད། ཨ་ནི་ཅིག་ དོན་རྐྱེན་གཞན་ན་དང་ཅིག་བཏང་རོགས་བྱས་དང་གནད་དོན་གཞན་ན་དང་མི་གི་སཔོར་ཊི་བྱེད་ཡོང་མི་གཞན་པའི་གི་དང་གཞན་པའི་གི་ང་ཚོ་གཅིག་པུ་ཙམ་མིན་དང་ཁོང་ཚོ་ཡང་རེད། ཁྱེད་ཚོ་ཡང་རེད། ཁོང་ཚོ་ཡང་རེད་ལབ་དུས་ག་ལ་རེད་དང་ཨ་ནི་འདི་ལ་རེད་དང་སཔོར་ཊི་རག་ཡ་དེ་རེད་དང་ཁོ་ཡག་ཡོད་ར། ག་ཟེར་ན་རེད་དང་ཁོང་ཚོའི་གི་ཨིན་ཊ་རེ་སི་ཊི་ལབ་དེ་རེད་དང་མེ་ཊར་བྱེད་ཡོད་ར། It matters to their interest also, their welfare also, their concern also. So དེ་འདྲའི་གི་རེད་དང་ཨ་ནི་ད་གང་ལྟར་ཅིག་རེད་དང་སིས་ཊེམ་ཞིག་འདུག་ག་ལ། འདི་རེད་དང་བདག་པོ་རྒྱག་བཞིན་རེད་དང་པྲོ་མོཊ་བྱེད་བདག་པོ་རྒྱབ་ལས་བྱེད་ཐུབ་ན་རེད་དང་ང་ཚོ་རེད་དང་ཨིན་ཊར་ནེ་ཤ་ནལ་རེད་དང་སཔོར་ཊི་ཝོལ་ཌི་ཀོ་མུ་ནི་ཊི་རེད་དང་སཔོར་ཊི་རག་ཡ་རེད་དང་དེ་ཕན་ཐོགས་པོ་ཡོད་རེད་ལབ་ཞུ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་རང་ང་ཚོ་དུས་ཚོད་ཐོག་ལ་ཏིས་མགྱོགས་ཤོག་མི་གཞན་དག་གང་ག་མིའུ་ཊི་གནང་རོགས་གནང་རོགས། I'm muting. དྲི་བ་འདི་སྒང་ལ་ང་ད་ལྟ་དཀོན་མཆོག་ལགས་ཀྱིས་ཟབ་ཞིང་རྒྱས་པ་གསུངས་ཡོད་ཙང་ང་དྲི་བ་འདི་སྒང་ལ་དམིགས་བསལ་ཐོས་པ་སྐད་ཞུ་ཡ་མེད་ན། Riga, next question. Okay. ད་ལྟ་དེ་ད་ལྟ་བོད་ཀྱི་བཅའ་ཁྲིམས་ནང་ལོགས་བཟོ་དུས་ཨ་ནི་ད་རྒྱ་གར་དང་ཕྱི་རྒྱལ་ལུང་པ་ནས་ཨིན་ཕུ་ལུ་ཨེན་སི་ཡོད་རེད། ཨ་ནི་ད་ལྟ་བོད་པའི་སྤྱི་ཚོགས་བལྟས་ན་བརྒྱ་ཆ་50་50་འདྲ་བོ་ཞིག་རེད། བརྒྱ་ཆ་50་རྒྱ་གར་ཤེས། ཨ་ནི་བརྒྱ་ཆ་50་རྒྱ་གར་ཤེས་ལོ་མང་ཤོས་ད་ཡུ་རོབ། ཨ་རི། ཨ་ནི་ཨོ་སི་ཀྲེ་ལི་ཡ། འདི་ལབ་དུས་ཨ་ནི་ཁྲིམས་འདི་ཚོ་ད་ག་རེ་སིས་ཊེམ་འདི་ཚོ་ལོགས་ཀ་ཆགས་ཡོད་རེད་བ། འདི་ལབ་དུས་ཨ་ནི་འདི་ཚོ་ཁྲིམས་འདི་ཚོ་སིས་ཊེམ་འདི་ཚོ་ཁག་ཁག་ཡོད་ཙང་ཨ་ནི་དེའི་ཐོག་ལ་ཨ་ནི་ང་ཚོ་ཅིག་དམིགས་བསལ་འདི་དཀའ་ངལ་འདི་འཕྲད་ཀྱི་ཡོད་ན་འཕྲད་ཀྱི་མེད་ན་ཨ་ནི་ཅིག་ཡོད་ཁྲིམས་ཐོག་ལ་བསམ་བློ་བཏང་སྟངས་ཡིན་ན་རེད། དེ་མིན་ན་བཅའ་ཁྲིམས་ཐོག་ལ་བསམ་བློ་བཏང་སྟངས་ཡིན་ན་རེད། དེ་མིན་ན་བོད་སྒྲིག་འཛུགས་ལ་ཁྲིམས་འདི་ཚོ་དེའི་ཐོག་ལ་ཁྱེད་རང་བསམ་ཚུལ་ག་རེ་ཡོད། དང་པོ་ལ་བསྟན་འཛིན་དབང་རྒྱལ་ལགས་གསུངས། ངས་ད་ལྟ་སྐར་མ་གཅིག་པ་ངས་རི་ག་ལགས་ཀྱི་དྲི་བ་དེ་སིམ་པི་ལི་ཕའི་ཅིག་ཞུ་ན་དྲན་སོང་། ད་ལྟ་དྲི་བ་དེ་འདི་རེད། རྡོག་རྡོག་དེ་གཉིས་ཡོད་རེད། གཅིག་དེ་ད་ལྟ་ང་རང་ཚོ་བོད་པའི་བཅའ་ཁྲིམས་ཅར་ཊར་ཅིག་ཡོད་རེད་བ། དེ་ང་ཚོ་དང་པོ་བཟོས་གནང་བའི་སྐབས་ལ་དཔེ་ལྟ་ས་མང་པོ་འདུག་ད་ང་ཚོ་བོ་རོཌ་ཀོན་སི་ཊི་ཊུ་ཤན་ཟེར་བ། ང་ཚོ་ཡིན་ན་ད་མང་པོ་ཞིག་དཔེ་བལྟས་གནང་འདུག་འོ་དེ་ད་ག་འདྲས་ག་བ་ག་ས་ནས་ལྟ་ཡོད་ན་དེ་འདྲས་ཅིག་སྐད་ཆ་དྲིས་ན་དྲན་སོང་། ད་གཉིས་ནི་ད་ལྟ་ང་ཚོ་བཟོས་བཞག་རྒྱུ་གི་བཅའ་ཁྲིམས་འདི་སྔོན་མ་བཟོས་གནང་བའི་སྐབས་ལ་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ད་མང་ཆེ་བ་ཅིག་བརྒྱ་ཆ་80་90་ད་ཆ་ཚང་ལོ་ཅིག་རྒྱ་གར་བལ་ཡུལ་འབྲུག་གསུམ་ན་ཡོད་རེད་བ། ད་ད་ལྟའི་ཆ་ལ་ང་ཚོ་བོད་པ་འདི་ད་འཛམ་གླིང་ག་བ་ག་ས་ལ་སྲན་མ་གཏོར་བ་ནང་བཞིན་ད་ལུང་པ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་འདི་གི་ཇུ་རི་སི་ཌིག་ཤན་ཟེར་ན་འགྲིག་འདུག་ཅར་ཊར་འདི་གི་ག་ཚོད་ཅིག་གི་སྙོབ་ཐུབ་ཀྱི་ཡོད་རེད། ག་ཚོད་ཅིག་གི་འདི་གི་ད་ཨི་ཕེག་ཊིབ་ཡོད་རེད། འོ་ད་འདི་འོ་དྲི་བ་རྡོག་རྡོག་རེད། འདི་འདྲ་རེད། ལགས་འོང་། རྒན་བསྟན་འཛིན་དབང་རྒྱལ་ལགས། ཐུགས་རྗེ་གནང་། ད་ལྟ་འདི་རི་ག་ལགས་དང་ལྷ་རོང་ལགས་གསུངས་ནང་བཞིན་བྱས་རྗེས་འདི་ད་ལྟ་ད་91་ད་འདི་གོང་ལ་60་ཡིན་འདུག་བ། ད་ལྟ་འདི་བཅའ་ཁྲིམས་འདི་གཏན་འབེབས་གནང་དུས་ཨ་ནི་ཅིག་དཔེ་བླངས་ས་འདི་ཨ་རི་དང་ད་ག་ནང་བཞིན་ཧྥ་རན་སི་ཇ་པན་ལུང་པ་ཁག་མང་པོ་ཅིག་གི་རྩ་ཁྲིམས་གཟིགས་རྗེས་འདི་ནས་ཅིག་དཔེ་བླངས་བྱས་ཅིག་གནང་བ་བྱས། ཡིན་ནའི་ང་ཚོ་གི་བཅའ་ཁྲིམས་འདི་དཔེ་ཐུན་མོང་མ་ཡིན་པ་ཆགས་ཡ་རྒྱུ་མཚན་ཁོ་བཙན་བྱོལ་གྱི་སྒྲིག་འཛུགས་ཅིག་གི་ཆེད་དུ་ཡིན་ཙང་ཨ་ནི་ཅིག་དཔེ་བླངས་ས་ཡོད་པ་ཡིན་ནའི་ཡང་ཁོ་ཐུན་མོང་མ་ཡིན་པའི་གི་གནས་སྟངས་ཅིག་ཡིན་དུས་སུ་དུས་ད་དེ་འདྲས་གནང་ཐུབ་པ་གསར་སྐྲུན་གནང་ཐུབ་པ་དེ་ཅིག་བསྔགས་སུ་འོས་པ་ཅིག་ཆགས་ཀྱི་འདུག་ཨ། ནང་ག་ཅི་ཟེར་ན་དཔེ་བླངས་ས་ཡོད་པ་ཡིན་ནའི་རྒྱ་གར་གྱི་རྩ་ཁྲིམས་དང་མང་པོ་ཅིག་དཔེ་བླངས་གནང་ཡོད་རེད་དེ། ཡིན་ནའི་དེ་ཡང་དཔེ་ཁོ་རང་གསར་བ་གསར་སྐྲུན་ཅིག་གནང་ཤག་འདི་གཅིག་བྱས། ཨ་ནི་ཟེར་དུས་ཨ་ནི་ད་ལྟ་འདི་ད་ང་ཚོ་གི་རྩ་ཁྲིམས་འདི་ག་སོ་བཙན་བྱོལ་གྱི་མི་ཚང་མ་ག་ས་ག་ལ་ཁ་འཐོར་བསྡད་ཡོད་རེད་དེ། ཡིན་ནའི་ང་ཚོ་གི་བཅའ་ཁྲིམས་སྦུག་ལ་སྔོན་ནས་བྲིས་གནང་ཡ་འདི་གཅིག་འདི་ཧོ་སི་ཊི་ཀན་ཊི་རི་གི་ཁྲིམས་གཞིར་བཟུང་ད་ལྟ་གོང་ལ་དཀོན་མཆོག་ལགས་གསུངས་པ་ནང་བཞིན་ཧོ་སི་ཊི་ཀན་ཊི་རི་གི་ཁྲིམས་ཀྱི་སྒྲོམ་གཞི་འོག་ལ་སླེབས་ཀྱི་རེད་ཟེར་ཅིག་གསལ་པོ་གསུངས་ཡོད་རེད། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་འགྲོ་སྟངས་དང་ཨ་ནི་ཅིག་ཁྲིམས་ཀྱི་འགྲོ་སྟངས་བྱས་པ་ད་ག་རང་གི་གཞི་བཟུང་བྱས་རྗེས་ཨ་ནི་ཁོ་བཅའ་ཁྲིམས་འདི་ཨ་ནི་ཅིག་འགྲེལ་བཤད་རྒྱབ་སྟངས་ཡིན་ནའི་རེད། ཁོ་ལག་ལེན་འཁེལ་སྟངས་འདི་སྒྲོམ་གཞི་དང་འགྲེལ་བཤད་རྒྱབ་སྟངས་འོ་འདི་འདྲས་ཅིག་གི་ཐོག་ནས་ཡོད་རེད་ཞེས་སྔོན་ནས་ཁོ་རང་ག་ལ་གང་འཚམ་འདི་སྦུག་ལ་སྔོན་ནས་ཅིག་བྲིས་གནང་ཤག་ད་ཟེར་དུས་ད་ བཅའ་ཁྲིམས་འདི་ཡག་ག་ཅིག་ལ་ནི་ཁོ་སྔོན་ནས་ཁོ་རང་དམིགས་འདུན་ནི་ཁོ་རང་བཙན་བྱོལ་གྱི་སྤྱི་ཚོགས་ཅིག་ལ་དམིགས་ནས་ཁོ་གསར་དུ་བཟོས་བཞག་རྒྱུ་ཅིག་ཡིན་ཙང་ད་ལྟའི་ཆ་ལ་91ལ་བཟོས་ཡིན་ནའི་ད་ལྟའི་ཆ་ལ་ཡག་ཐག་ཆོད་ཡོད་པ་ཅིག་རེད་ཤག་ཡིན་ནའི་ད་འདི་རྗེས་ལ་བཀའ་མོལ་ཡོང་ཡ་འདི་འདིར་འདུག་བ། ཡོངས་གྲགས་བྱས་པ་ཡིན་ན་རྩ་ཁྲིམས་ཅིག་ཡོད་པ་ཡིན་ན་ཁོ་གི་ཚེ་ལོ་ཟེར་ནའི་རེད། ཁོ་གི་མི་ཚེ་འདི་ད་ལྟ་དེང་སང་ལོ་17མ་གཏོགས་བརྩི་གི་མེད་པ་བཟོ་དུས་ང་ཚོ་གི་བོད་པའི་གི་ད་དཔེར་ན་ཨ་རི་ག་ཅིག་ཡིན་པ་ཡིན་ན་ལོ་200ལྷག་གནས་བསྡད་ཡོད་རེད། བོད་པའི་གི་91འདི་བརྩིས་པ་ཡིན་ན་ནི་ད་ལོ་30རེད། ག་ཚོད་རེད་ཅིག 33སྒང་འགྲོ་བསྡད་ཡོད་ར། བཟོ་དུས་ད་ཡར་རྒྱས་བཏང་དགོས་ཡ་གི་དུས་ཚོད་སླེབས་ཡོད་རེད་པས། དུག་ལོག་རལ་བ་ཡིན་ན་ཁོ་ལ་ལྷན་པ་བརྒྱབ་པའི་གི་རེད་པས། ཡང་ལྷན་པ་མང་དྲགས་ན་དུག་ལོག་གསར་པ་ཅིག་བཙེམ་དགོས་ཀྱི་རེད་པས་ཟེར་གི་དྲི་བ་ཞིག་སླེབས་ཀྱི་འདུག་བ། སུས་ད་འདི་ཡང་ང་ཚོ་མུ་མཐུད་ནས་བཀའ་མོལ་ཞུ་ཡ་ཅིག་བྱེད་ན། ཆོས་དཀོན་མཆོག་ལགས་འདི་ག་མུ་མཐུད་གསུང་རོགས་གནང་། ལགས་སོ། དྲི་བ་ག་རེ། དྲི་བ། ང་ཚོ་བཅའ་ཁྲིམས་བྱོས་ར་ཆུང་ཆུང་ད་ལྟ་བཅའ་ཁྲིམས་འདི་དང་པོ་བཟོས་གནང་བའི་སྐབས་ལ་ང་ཚོ་རྒྱ་གར་ཡིན་ན་ང་ཚོ་ Borrowed Constitution ཟེར་གྱི་ཡོད་རེད་པ། འདྲ་མ་འདྲ་ནི་ང་ཚོ་དུ་ལྟ་གནང་གི་ཡོད་རེད་པ། ང་ཚོ་བོད་པའི་བཅའ་ཁྲིམས་འདི་དང་པོ་བཟོས་གནང་བའི་སྐབས་ལ་ད་ལུང་པ་གཞན་པ་ག་བ་གཅིག་འདི་རེད། གཅིག་ནི་ད་ལྟ་ང་ཚོ་བཅའ་ཁྲིམས་བཟོས་ཚར་རྒྱུ་འདི། ད་ལྟ་ང་ཚོ་ལུང་པ་བོད་བཅའ་ཁྲིམས་འདི་གི་ jurisdiction འདི་འོག་ལ་ཡོད་རྒྱུ་བོད་པ་ཚང་མ་བཙན་བྱོལ་ལུང་པ་འདྲ་མ་འདྲ་ལ་ཡོད་རེད་པ། དེ་བྱེད་དུས་ཚང་མ་ད་ལྟ་འདི་ག་ཚོད་ཅིག་སྙོབ་ཀྱི་ཡོད་རེད། ག་ཚོད་ཅིག་འདི་ effective ཆགས་ཀྱི་ཡོད་རེད་ཟེར་ཡ་ཅོ་ར། འོ་འདི་རེད་དྲི་བ། བོད་པ་ལུང་པ་མང་པོ་ལ་ཁ་ཤས་རྒྱ་གར་བྱས། ཁ་ཤས་ཨོ་སི་ཀྲོ་ལི་ཡ། ཁ་ཤས་ནོར་ཐི་ཨ་མེ་རི་ཀ། ཁ་ཤས་ཡུ་རོབ་ལ་འདི་འདྲ་ཞིག་ཡོད་ར། ངས་དེ་འདྲ་མི་འགའ་ཤས་ཀྱིས་དེ་འདྲ་གསུང་གི་འདུག་རེད། ད་འགའ་ཤས་ཀྱིས་བསམ་ཚུལ་དེ་འདྲ་ག་གསུང་གི་འདུག་ད་ཨ་ནི་སྔོན་མ་འདྲ་བོ་ཡིན་ན་རེད། ད་ཨ་ནི་རེད། ད་མི་མང་ཆེ་འདྲ་བོ་ཞིག་80%རེད། ད་at that time རྒྱ་གར་ནང་ཡོད་རེད། བྱས་ཙང་རེད། ད་འདི་འདུག་བྱས་ནས་ཆོལ་ཁ་ཆོལ་ཁ་ཆོལ་ཁ་ནས་བཅུ་བཅུ་བྱས་དེ་འདྲ་ག་ལ་དེ་འདྲ་ parliament member གི་རེད། ད་ set up བྱས་ཡོད་ར། དེ་རེད། ད་ཨ་ནི་འགྲིག་ཡོད་རེད། ད་ད་ལྟ་རེད། ད་མི་མང་པོ་ཕར་འགྲོ་རེད། ཨ་ནི་བྱས་ཙང་རེད། ད་ཨ་ནི་དེ་ཆོལ་ཁ་ནས་བཅུ་བཅུ་བཅུ་བྱས་ནས་ཡག་པོ་ཡོང་ས་མ་རེད། བྱས་ཙང་རེད། ད་ constituency wise geography ཨ་ནི་ད་དེ་ representative ལ་དེ་རེད། ད་ཨ་རི་ནས་ཡུ་རོབ་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་ནས་ཨ་ནི་རྒྱ་གར་བལ་ཡུལ་ནས་ཨ་ནི་འདྲ་བྱས་ནས་བཅུ་བཅུ་ལྔ་ལྔ་རེད། ད་མི་འབོར་གྱི་རེད། ད་ population གྱི་ ratio ལ་དཔག་པ་ཞིག་བྱས་ནས་ད་ནི་ཡག་པོ་འདུག་ལབ་ཡ་དེ་འདྲས་རེད། ད་བསམ་ཚུལ་དེ་འདྲས་བཤད་མཁན་དེ་འདྲ་འདུག་ད་ང་མོས་མཐུན་མེད་ལབ་ཡིན། Because ད་ཅི་རྒྱུ་མཚན་ལབ་ན། ང་ཚོ་རྡ་རམ་ས་ལ་ཡོད་རྒྱུ་རེད། ད་ནི་དམངས་གཙོ་གི་སྒྲིག་འཛུགས་ཤིག་འདུག་ད་འདི་རེད། ད་ང་ཚོ་བཙན་བྱོལ་རེད། ད་ནི་སྐྱབས་བཅོལ་མི་འབུམ་གཅིག་དང་ཕྱེད་ཀ་གི་འདི་གི་རེད། ད་གནད་དོན་དང་རེད། ད་འདི་གི་ཅིག་ཆེད་དུ་གཅིག་པུ་དང་འདི་གི་སྐད་ཆ་མ་རེད། འདི་ང་ཚོ་འདི་ག་རེ་མཚོན་གྱི་ཡོད་ཟེར་ན། ད་ང་ཚོ་འཐབ་རྩོད་བྱེད་མཁན་གྱི་རེད། ད་མི་རིགས་ཤིག་རེད། རང་དབང་འཐབ་རྩོད་བྱེད་མཁན་དང་ལུང་པ་དང་རྒྱལ་ཁབ་ཀྱི་ཆེད་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་ཡིན། བོད་ནང་དེ་བསྡད་ཀྱི་ཡོད་རེད། ད་མི་ས་ཡ་དྲུག་ཕྱེད་ཀ་བདུན་ག་ཚོད་ཡོད་ན་རེད། ད་དེ་གི་དེ་ represent བྱེད་དགོས་ར། དེ་ system དེ་ལ་ཡོད་ར། སྒྲིག་འཛུགས་དེ་ལ་ཡོད་རེད། དེ་ན་རེད། ད་ཕ་གི་ represent བྱེད་དགོས་རེད། ད་ཕར་ཕྱོགས་ང་ཚོ་གི་ claim ག་རེ། Political འཐབ་རྩོད་ཀྱི་ claim ག་རེ་ཟེར་ན། ད་བོད་ཆོལ་ཁ་ཡོངས། བོད་ཆོལ་ཁ་གསུམ་ཡོངས་ལ་རེད། ད་ཨ་ནི་ད་ཨ་ནི་ག་ནི་མིང་དོན་མཚུངས་པའི་རང་སྐྱོང་། རང་སྲིད་རང་སྐྱོང་དགོས་ཡོད་ལ། ད་དབུ་མའི་ལམ་ཡིན་ན། གལ་སྲིད་རང་བཙན་ཡིན་ན་རེད། ད་རང་བཙན་གཙང་མ་བོད་ཆོལ་ཁ་གསུམ་གང་ཚང་རེད། ད་ཨ་ནི་རེད། ད་རང་བཙན་དགོས་ཡོད་ལ་ནི་དེ་འདྲས་རེད་བ། དེ་ལྟར་རེད། ད་ཕ་གིའི་ནང་ལོགས་དེ་ལ་རེད། ད་བེད་བྱེད་བཞིན་རེད། ད་དེ་གི་ system གི་རེད། ད་དེ་ set up བྱེད་དགོས་རེད། ཕ་གིའི་ཕར་ཕྱོགས་དེ་བོད་ནང་དེ་ represent བྱེད་དགོས་རེད། མ་གཞི་ནས་རེད། ད་ང་ཚོ་བཙན་བྱོལ་ལ་བསྡད་བཞག་ཡོད་ཀྱི་བོད་མི་རེད། ད་ས་ཡ་གཅིག་དང་ས་ཡ་གཅིག་ག་བ་ག་འབུམ་གཅིག་དང་ཕྱེད་ཀ་རེད། ད་འདི་གི་ཅིག་ག་འདྲ་ཅིག་རེད། ད་འདི་ག་དེ་ལ་གཞི་བཞག་ཡོད་མ་རེད། ད་ག་འདྲ་རེད། ད་ས་ཡ་བཙན་བྱོལ་གྱི་མི་རེད། ད་འབུམ་གཅིག་དང་ཕྱེད་ཀ་གི་རེད། ད་སྐད་ཆ་མ་རེད། འཐབ་རྩོད་བྱེད་མཁན་གྱི་རེད། ད་མི་རིགས་ཤིག་ཡིན་པའི་ཆ་ནས་རེད། ད་བོད་ནང་ལ་བསྡད་བཞག་ཡོད་ཀྱི་ total geography རེད། ད་བོད་ཆོལ་ཁ་གསུམ་ཡོངས་དང་འདི་ནང་ལོགས་ཀྱི་ཨ་ནི་བོད་མི་ས་ཡ་རེད། ད་དྲུག་ག་ཚོད་ཡོད་ན། དེའི་གི་གནད་དོན་ཞིག་ཡིན་དུས་ག་ལ་རེད། ད་ད་ག་རང་ཚོ་ཁོ་རང་བཞག་དགོས་རེད། ད་ག་འདྲ། ཆོལ་ཁ་རེ་ཆོལ་ཁ་རེ་རེ་འདི་ད་བཅུ་བཅུ་བཅུ། ག་ཚོད་འདི་ད་འདི་ང་ཚོ་རྩོད་ཀྱི་ཡོད་ར། That is our claim. འདི་ང་ཚོ་ claim བྱེད་ཀྱི་ཡོད་ར། ཕར་རེད་ད་རྒྱ་ནག་ལ་རེད་ད་ claim བྱེད་ཀྱི་ཡོད་ར། འདི་སྒྲིག་འཛུགས་འདི་རེད་ད་ང་ཚོ་རེད་ད་ང་ཚོ་གཅིག་པུ་གཅིག་གི་རེད་ད་ཨ་ནི་དེ་འདྲའི་གི་སྐད་ཆ་མ་རེད་བ། བྱས་ཙང་རེད་ད་འདི་ང་ཨ་ནི་ཡིན་ན་ད་ structure གི་འགྱུར་བ་བཏང་རེད་ད་ཆོས་བརྒྱུད་སྤྱི་འཐུས་རེད་ད་ཨ་ནི་ད་ནི་བཅུ་ཡོད་ར། གཉིས་གཉིས་བྱས་ནས་འདི་ཉུང་དུ་བཏང་རེད་ད་གཅིག་གཅིག་བཟོས་འགྲོ་དང་ཡང་མིན་རེད་ད་ཨ་ནི་འདི་གི་ voting right ཡོད་ར། ད་ལྟ་རེད་ད་ད་ལྟ་སེར་མོ་བ། In sense ད་ལྟ་སང་ག་མེམ་བར་ད་ག་ད་འབྲེལ་བ་དང་ཨ་ནི་མ་ཞིག་ཡོད་མ་ར། དེ་རེད་ད་ཕར་རེད་ད་ extend བྱེད་བཞིན་རེད་ད་མི་སྐྱ་སྤོ་ར་ལ་ད་མེད་དེ་འདྲའི་སྒང་ལ་རེད་ད་བསམ་བཏང་ཆོག་གི་རེད། ཡིན་ན་འདི་ག་ད་ བཙན་བྱོལ་སྤྱི་ཚོགས་ཀྱི་རེད་ད་ཇོ་གྷ་ར་ཕི་རེད་ད་ཨ་ནི་ཌེ་མོ་གྷ་ར་ཕི་གི་རེད་ད་ཇོ་གྷ་ར་ཕི་ལ་གཞི་བཞག་ནས་འདུག་བཟོ་ཡ་དེ་རེད་ད་ཨ་ནི་ང་ཚོ་གི་ཀི་ལེམ་ཁོ་རང་རེད་ད་བརླག་འགྲོ་གི་རེད་ད་གང་ལྟར། ཆོལ་ཁ་གསུམ་བཙུགས་ཀྱི་ཡོད་རེད། ཨ་ནི་ཆོལ་ཁ་གསུམ་མ་བཙུགས་ཤིག་ང་རང་ཚོ་དེ་རེད་ད་ཨ་ནི་དེ་མེམ་བར་ཤིབ་དེ་ཌིས་ཊི་རི་བིའུཊ་བྱས་བཞག་འདུག་ག་ལ་འཐབ་རྩོད་ཀྱི་ཨ་ནི་ཀི་ལེམ་ལ་རེད་ད་གནོད་ཀྱི་རེད་ལབ་ཡ། ལགས་སོ། ཨ་ནི། That's right. དེ་བ་ད་རང་རོ། ལགས་རོ། ང་འདི་ག་ཅིག་ལབ་སོང་། Yeah, yeah, please, please. ཡ་ལགས་སོ། ད་འདི་དྲི་བ་འདི་དེ་འདྲ་ད་ང་ཚོ་མུ་མཐུད་ནས་ཁྱེད་རང་ཚོ་ནས་ད་ཆོལ་ཁ་དེ་ཚོ་ཉར་ཡ་བཤད་རོ། ཆོལ་ཁ་ད་གྲོས་ཚོགས་ནང་ལ་ད་མི་30་ཡིན་ན་ཨ་ནི་10་ཆོལ་ཁ་རེ་རེ་10་10་10་བྱས། དེ་འདྲ་ཡིན་ན་དེ་འདྲ་ཡིན་ན་ཨ་ནི་ཆོལ་ཁ་བདམས་མཁན་མང་ཆེ་དེ་འདྲ་འབྲུག་གསུམ་རྒྱ་གར་ནས་ད་འབྲུག་གསུམ་ནས་རོ། ཡིན་ན་ཕྱི་རྒྱལ་ཡིན་ན་འདི་ནང་ལ་ཆོལ་ཁ་བདམས་ཡ་ཡོད་མ་རེད་བ། དེ་ལབ་དུས་མི་ཁག་ཅིག་ལབ་ན་འགྱུར་བ་བཏང་ན་འགྲིག་ཟེར་ན། མི་གང་ག་ཆོལ་ཁ་བཞག་རེད་བ། 10 10 10་བཞག་ཡིན་ན་འོས་ཤོག་བླུག་དུས་མི་གང་ག་དེ་འོས་ཤོག་བླུག་ཞུ་ཡ། ད་ང་འདྲ་བོ་ཞིག་ན་ཡུ་རོབ་བླུག་གི་རེད་བ། ཨ་ནི་ང་རང་ཆོལ་ཁ་ལ་བླུག་ཞུ་ཡ། འདི་ལབ་དུས་འདི་འདྲ་བོ་ཞིག་ལབ་གི་འདུག་འདི་ཐོག་ལ་ཁྱེད་རང་ག་རེ་གསུང་གི་འདུག་དེ་འགྲིག་རེད། དེ་འགྲིག་རེད། That can be considered. དེ་གང་བསམ་བཏང་ཆོག་གི་རེད། ཡིན་ན་ད་ལྟ་གི་སེ་ཊ་ཨབ་ཁོ་རང་རེད་ད་ཨ་ནི་ཆོལ་ཁ་ལ་གཞི་མ་བཞག་བྱས་ནས་རེད་ད་ཨ་ནི་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་རེད་ད་ཌེ་མོ་གྷ་ར་ཕིག་རེད་ད་ཇོ་གྷ་ར་ཕི་ལ་གཞི་བཞག་ནས་འགྲོ་བཞིན་མི་འདུག་དེ་གང་ལ་རེད་ད་ཨ་ནི་རེད་ད་འཐབ་རྩོད་ཀྱི་ཀི་ལེམ་ཁོ་རང་རེད་ད་ཨ་ནི་འདི་བརླག་འགྲོ་གི་རེད་ལས། འཐབ་རྩོད་ང་ཚོ་འཐབ་རྩོད་ཞིག་ཡོད་ར། འདི་ང་ཚོ་རེད་ད་ཨ་ནི་བཙན་བྱོལ་ཡོད་རྒྱུ་རེད་ད་བོད་མི་འབུམ་གཅིག་དང་ཕྱེད་ཀ་གི་སྐད་ཆ་མ་རེད། ང་ཚོ་སྒྲིག་འཛུགས་དང་རེད་ད་འདི་གང་ཚང་ཕ་ཕྱོགས་སུ་མཚོན་དགོས་ར། We are representing the them, right? Those who are in Tibet. བོད་ནང་ལོགས་ལ་གཞིས་ལུས་བོད་མི་གི་རེད་ད་ཨ་ནི་འདི་གང་ལྟར་འདི་མཚོན་གྱི་ཡོད་ར། ད་ང་ཚོ་འདི་འགྱུར་བ་བཏང་ཤག་ན་རེད་ད་ཕ་ཡུལ་གྱི་རེད་ད་ཀི་ལེམ་འདི་རེད་ད་བརླག་འགྲོ་གི་རེད། དེ་ཙང་རེད་ད་ད་གང་ལྟར་རེད་ད་འདི་ཨེགས་ཊེན་ཌི་བྱེད་ཡ་ཞིག་མི་འདུག་འདི་ནས་ནི་ཆོལ་ཁ་བླུག་ཆོག་གི་མ་རེད། ཡུ་རོབ་དང་རེད་ད་ཨ་རི་དང་འདི་ཚོ་ཡོད་རྒྱུ་འདི་གང་ག་རེད་ད་ཆོལ་ཁ་བླུག་ཡ་ཕར་ཨེགས་ཊེན་ཌི་བྱེད་རེད། ད་ང་རོ་ཤིན་རེད་ད། Yes, I agree. དེ་འདི་གང་རེད་ད་བསམ་བཏང་ཡ་དང་རེད་ད་འདི་ཡོད་རེད། ཡིན་ན་ད་སེ་ཊ་ཨབ་འགྱུར་བ་བཏང་དགོས་ཟེར་ན་ཨ་ནི་རེད་ད་ང་ཚོ་ཀི་ལེམ་ལ་རེད་ད་ཨ་ནི་འཐབ་རྩོད་ཀྱི་རེད་ད་ཞིག་ཡོད་ར། ལངས་ཕྱོགས་དང་ཀི་ལེམ་དང་རྩོད་ཡ་གི་རྩོད་གཞི་ཞིག་ཡོད་ར། རྩོད་གཞི་ཁོ་རང་རེད་ད་བརླག་འགྲོ་གི་རེད། ཨ་ནི་རྒྱ་མི་ཡིས་རེད་ད་ཨོ་ཁྱེད་རང་ཚོ་ཕ་ཡུལ་ལ་སྐྱིད་པོ་བྱས་ནས་བསྡད་ལབ་ཡོད་པས། ད་ད་ལྟ་ངས་དྲི་བ་རྗེས་མ་ཕུལ་ཡ་དེ་ད་ལྟ་དཀོན་མཆོག་ལགས་ཀྱིས་ལན་མང་ཞིག་བསྐྱོན་ཚར་སོང་བསམ་གྱི་འདུག་ར། ཡིན་ནའི་དྲི་བ་ཕུལ་ཆོག་ཞིག་ད་དྲི་བ་ལྔ་པ་ཨ་མེན་མེན་སྒང་ལ་ང་ཚོ་ཅར་ཊར་དེ་ད་ལྟ་ང་ཚོ་ཅར་ཊར་ཡོད་པ་དེའི་སྒང་ལ་ང་ཚོ་མགྱོགས་པོ་ཞེ་པོ་ཞིག་ཕེབས། ད་རྒྱ་གར་གྱི་རྩ་ཁྲིམས་ཤིག་སོང་ན་མིའུཊ་གནང་རོགས་གནང་། མིའུཊ། ལགས་སོ། ད་ལྟ་ང་དྲི་བ་མུ་མཐུད་ནས་ཞུ་ཆོག་པ་བྱེད་རོགས། ད་རྒྱ་གར་གྱི་རྩ་ཁྲིམས་འདྲ་ཆ་བཞག་ན་ང་ཚོ་ཨ་མེན་མེན་མང་པོ་ཞེ་པོ་ཅིག་ཕེབས་ཚར་རོགས་པ། དམིགས་བསལ་གྱི་ད་ད་ལྟ་ཨ་རི་ད་ཚང་མ་འདི་མང་པོ་གནང་གི་ཡོད་ར། ང་རང་ཚོ་ཡིན་པ་ན་ད་གང་ལ་གང་འཚམ་བྱུང་ཡོད་ར། ད་ཡིན་ནའི་ད་དེ་ག་མང་པོ་འདི་བཅའ་ཁྲིམས་ཡིན་ནའི་གང་ལྟར་མང་བཅའ་ཁྲིམས་མང་ལོས་ད་ཉུང་ཉུང་འགྱུར་བ་བཏང་ལ་མ་ལྟོས་པ་གང་ལྟར་ང་ཚོ་བཅའ་ཁྲིམས་ཟེར་ཡ་ཁྲིམས་ལབ་ཡ་དེ་ག་རེ་མོ་ག་རེ་ཡིན་ནའི། དུས་ཚོད་དང་དགོས་པའི་དབང་གིས་བསྒྱུར་བཅོས་དུས་ནས་དུས་སུ་འགྱུར་བ་གཏང་དགོས་ཡ་དེ་ད་གནད་འགག་ཅིག་གཟིགས་གནང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་ང་རང་ཚོའི་བསྐྱར་བཅོས་གང་ལ་གང་འཚམ་ཕྱིན་ཡོད་རེད་དེ། ད་ད་ལྟའི་ཉེ་ཆར་ད་ལྟ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་བཙུགས་བྱས་ད་ལྟ་ང་ཚོས་རི་བིའུ་ཀོ་མི་ཊི་ཅིག་བཙུགས་གནང་འདུག་བ། དེ་བྱེད་དུས་ཙམ་པ་ལ་ང་རང་ཚོའི་གི་བཅའ་ཁྲིམས་ནང་ལོགས་ལ་ཨིན་སྐད་ཐོག་ནས་ཞུས་པ་ན་ལུབ་ཧོལ་སི། ཨ་ནི་འདིའི་ནང་ལོགས་ལ་ཁ་ཤས་འགྲེལ་བཤད་གཙང་མ་མེད་པ། ཨིན་ཊར་པི་ཊེ་ཤན་དེ་ཚོ་གཙང་མ་མེད་པ། ཁ་ཤས་ཡང་ང་ཚོ་ཆད་བསྡད་པ། ཁ་ཤས་ཡང་ཐོས་པ་ཡོད། ད་གང་ལྟར་མ་ལྟར་འགྱུར་བ་གཏང་དགོས་པ་དེ་འདྲའི་ག་རེ་ག་རེ་གཟིགས་གནང་གི་འདུག་ཞེས་ཞུ་ཡ་ཡིན། ད་འདི་དྲི་བ་དེ་ཏོག་ཙམ་གནད་འགག་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ག་ཅི་ལབ་ན་ང་ཚོ་བཅའ་ཁྲིམས་འདི་ལ་གཞི་བཞག་པའི་ཐོག་ནས་ང་ཚོ་འཛིན་སྐྱོང་དམངས་གཙོ་ཀ་བ་གསུམ་ག་རེ་ཡིན་ན་དེ་ག་འདི་གནང་གི་ཡོད་རེད། དེའི་ཆེད་དུ་ཚང་མ་ལ་བཅའ་ཁྲིམས་འདི་དུས་ནས་དུས་སུ་ཨ་ནི་འགྱུར་བ་གཏང་དགོས་ཅིག་ཟེར་གྱི་ཡོད་པ་ན་ད་ལྟའི་དུས་ཚོད་ལ་ང་ཚོ་ད་འདས་པའི་ང་ཚོ་ད་གནས་ཚུལ་འདི་འདྲའི་མང་པོ་བྱུང་ཡོད་རེད། ཁྱེད་རང་རྣམ་པ་གཉིས་མ་མཁྱེན་པ་ཡོད་མ་རེད། ཨ་ནི་དམིགས་བསལ་གྱིས་ད་ད་ལྟའི་ཐོག་ལ་ད་བཅའ་ཁྲིམས་ནང་ལ་འགྱུར་བ་གཏང་དགོས་ཡ་དེ་འདྲ་ཡོད་ན་ཁྱེད་རང་གཉིས་ཀྱིས་ག་འདྲ་ག་རེ་གཟིགས་གནང་གི་འདུག་ད་ནི་ངས་ཀོན་ཊེག་སི་གསུམ་ཞིག་མཉམ་དུ་སྤྲད་ན་བསམ། འདི་སྒང་ལ་རྣམ་པ་གཉིས་ཀྱིས་ཡང་ཐོས་པ་བྱུང་ན་རེད་བ། དམིགས་བསལ་ད་ལྟ་ང་ཚོ་པ་ཝར་བྷེ་ལེན་སི་ཡོད་རེད་བ། དམངས་གཙོ་ཆ་བཞག་ན་དམངས་གཙོ་ཀ་བ་གསུམ་ད་མི་ཌི་ཡ་བྱས་ནས་བཞི་པ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་དབང་ཆ་དེ་གས་དེ་ཕར་ཚུར་སྟངས་འཛིན་བྱས་ཏེ་བྷེ་ལེན་སི་བཟོས་ཏེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་རེད་དམངས་གཙོ་ནང་ལོགས་ལ། དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་བསྒྱུར་བཅོས་གཏང་དགོས་ཡ་དེ་འདྲའི་གཅིག་བྱས། གཉིས་པ་དེ་ད་ད་ལྟ་ཁྱུག་ཅིག་ང་ཚོ་བགྲོ་གླེང་གྲོལ་སོང་བ། ཨ་ནི་ང་ཚོ་ད་ལྟའི་གི་བོད་མིའི་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ། Tibetan Parliament in Exile གི་སིཊ་ཀོམ་པོ་ཟི་ཤན་དུ་ཆ་བཞག་པ་ཡིན་པ་ན། 45ཡོད་རེད། ཨ་ནི་45ནས་40། ད་ལབ་དུས་ཙམ་པ་ཚང་མ་རྒྱ་གར་བལ་ཡུལ་འབྲུག་གསུམ་ནས་བདམས་ཀྱི་ཡོད་རེད། དེ་བྱེད་དུས་ཙམ་བརྒྱ་ཆ་ལ་བཀོད་པ་ཡིན་པ་ན། out of 100%། 89% ཆ་ཚང་ལོ་ཅིག་ད་རྒྱ་གར་བལ་ཡུལ་འབྲུག་གསུམ་ན་ཡོད་པའི་གི་བོད་མི་གི་འདུག་སེ་བཀོད་གནང་གི་ཡོད་རེད་བ། ཨ་ནི་ཕྱི་རྒྱལ་ལ་འདི་ཉིད་ང་ཚོ་ད་45%བརྩི་གི་ཡོད་རྒྱུ་རེད། ད་མཇུག་མ་མང་འགྲོ་སྲིད་གི་ར། ཁོ་རང་ཚོ་ཆ་བཞག་པ་ཡིན་ན་ཁོང་ཚོའི་འདི་བཀོད་པའི་སྐབས་ལ་སིཊ་འདི་ཆ་བཞག་ན་11%མ་གཏོགས་ཡོད་མ་རེད་བ། 45ནས་5མ་གཏོགས་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ལ་མི་འབོར་གྱི་ཐོག་ནས་འདུག་སེ་ཡིན་པ་ཡིན་མིན་ཡིན་ནི། པོ་ལི་ཊི་ཀལ་རའིཊ་ཅིག་གི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ཨ་ནི་89%ཆ་འདི་གི་བདམས་དུས་ཙམ་པ་ལ་དམངས་གཙོ་གི་སིས་ཊེམ་སྒྲོམ་གཞི་ཁོ་རང་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་ཡ་ཨིན་ཀླུ་སིབ་མཉམ་ཞུགས་བྱེད་ཡ་ལ་བཀག་བསྡད་ཡོད་བཟོ་འདྲ་ཞིག་ཁྱེད་རང་ཚོས་གཟིགས་ཡོད། དེ་འདྲ་ཡིན་པ་ན་འགྱུར་བ་བཏང་བ་ཡིན་པ་ན་45དེ་རང་འཇགས་བཞག་པའི་ཐོག་ནས་ཡང་ཕར་ཚུར་འགྱུར་བ་བཏང་ཡ་དེ་འདྲ་གཟིགས་ཀྱི་ཡོད་ན། ཨ་ནི་དམིགས་བསལ་གྱི་ད་ཁྱེད་རྣམ་པ་གཉིས་གསུངས་སོང་ར། སྔོན་མ་ང་ཚོ་འོས་བསྡུའི་སྐབས་ལ་ཡིན་པ་ནས་ཕྱི་རྒྱལ་གྱི་དེ་འདྲའི་ཚོགས་ཆུང་དེ་འདྲའི་བཙུགས་བྱས་ད་ལྟ་ཝོ་ཊིང་རའིཊ་སྒང་ལ་མང་པོ་རི་ཀོ་མེན་ཌེ་ཤན་གནང་འདུག་བ། སར་ཝེ་གནང་། དཔེར་ན་ཆ་བཞག་པ་ཡིན་པ་ན་བོད་པ་ཚང་མ་བཅའ་ཁྲིམས་འོག་གཅིག་པ་ཡིན་པ་ཡིན་ནའི་དེ་ཉིད་དང་རྒྱ་ནག་བོད་པ་གི་ཨ་ནི་བར་ལ་ཡ་འོས་ཤོག་གི་ད་རའིཊ་གི་ཐོབ་ཐང་དེ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཡོད་པ་གཅིག་བྱས། ཨ་ནི་དམིགས་བསལ་གྱི་གྲྭ་པ་བཙུན་མ་ཨ་ནི་སྔགས་པ་དེ་ཚོ་གསུམ་ལ་ཡང་འོས་ཤོག་མི་100ལས་མང་བ་ཡོད་པ་དེ་གས་དེ། དེ་འདྲས་བྱས་འདུག་དེ་གའི་ཆ་ཚང་ཅིག་ད་བཅའ་ཁྲིམས་འགྱུར་བ་མ་བཏང་བ་ལ་དེ་ཅིག་ང་ཚོ་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ལ་རྣམ་པ་གཉིས་ཀྱིས་ད་ཁྲིམས་ཀྱི་ཐོག་སློབ་སྦྱོང་བྱེད་མཁན་ཅིག་སློབ་སྦྱོང་གནང་བྱས་ད་ཕྱག་ལས་གནང་མཁན་ཅིག་ཡིན་དུས་ཙམ་པ་ལ་དེ་ད་ལྟའི་ང་ཚོ་བཅའ་ཁྲིམས་ལ་རང་སོ་ཡོད་པའི་གི་བཅའ་ཁྲིམས་དེ་གའི་དེ་དམངས་གཙོའི་གི་པི་རིན་སི་པལ་དང་འགལ་གྱི་ཡོད་ན། དེ་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད་ར། ཨ་ནི་གལ་སྲིད་ང་ཚོ་དེ་བསྒྱུར་བཅོས་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན་དེ་གསུམ་གཙོས་པའི་གི་ཨ་ནི་ང་ཚོ་བཅའ་ཁྲིམས་ནང་ལ་འགྱུར་བ་བཏང་དགོས་པ་དེ་འདྲ་ག་རེ་ག་རེ་གཟིགས་གནང་གི་འདུག་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་དང་པོ་རྒན་བསྟན་འཛིན་དབང་རྒྱལ་ལགས། འདི་བྱས་ཅིག་དཀོན་མཆོག་ལགས། ལྷ་རོང་ལགས་ད་ཐུགས་རྗེ་གནང་། ངོ་སྤྲོད་འདི་དྲི་བ་འདི་ངོ་སྤྲོད་འདི་གནང་སོང་། ཨ་ནི་འདི་ག་ལ་ཐུགས་རྗེ་གནང་དྲི་བ་འདི། ད་འདི་གཙོ་བོ་འདི་འདི་རེད་ཤག་ད་ལྟ་འདི་རྩ་ཁྲིམས་བཅའ་ཁྲིམས་སྒང་ལ་ང་ཚོ་ད་ཁྲིམས་རྩོད་པ་ད་ཆགས་ཡོད་རེད། བཅའ་ཁྲིམས་རྩ་ཁྲིམས་སྒང་ལ་བས་ཉིན་རེའི་ལས་ཀ་ད་ག་རང་རིགས་གཅིག་རྐང་འཛིན་བྱེད་བསྡད་མཁན་དེ་འདྲའི་ཁྲིམས་རྩོད་པ་ནི་ང་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ངེད་ཀྱི་འདི་ག་རོ་ཞིག་ལྟ་ཡ་བྱུང་སོང་། དམིགས་སུ་བཀར་ནས་དེ་འདྲའི་གི་རྩོད་གཞི་དང་དེ་འདྲ་བྱུང་ཡོང་དུས་ཨ་ནི་ང་ཚོ་ཅིག་མི་ཚང་མས་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ལྟ་དགོས་ཡ་གི་དུས་ཚོད་ཅིག་ཉེ་ཆར་ཤར་བ། བཟོ་དུས་ད་འདི་སྒང་ལ་ད་གནས་ཚུལ་གཅིག་འདི་སྒང་ལ་ཆགས་ཀྱི་འདུག་འོས་ཀྱི་མང་ཉུང་དང་འདི་སྒང་ལ། གཙོ་བོ་འདི་འགྲེལ་བཤད་མང་པོ་ཞུས་མ་དགོས་པའི་ཐོག་ནས་དམངས་གཙོ་དང་མང་གཙོ་གི་ཐ་སྙད་གཉིས་ཀྱི་ཅིག་འགྲོ་སྟངས་བརྗོད་པ་དེའི་ཐོག་ནས་ཡང་མང་གཙོ་ཡང་tyranny of the majority ལབ་དེ་མ་བསྒྱུར་ཡ་དང་ཡང་ད་ག་ནང་བཞིན་གྱི་ཅིག་གྲངས་ཀ་མང་ཉུང་ལ་མ་ལྟོས་པའི་ད་ལྟ་གོང་དུ་གསུངས་པ་ནང་བཞིན་inclusive ཚང་མ་འདི་སྦུག་ལ་ཨ་ནི་འབོད་སྒྲ་ཡིན་ནའི་མ་རེད་ད་སྐད་ཤུགས་གཅིག་པ་ཅིག་གི་ཅིག་ཁྲིམས་ཀྱི་ལྟ་ཕྱོགས་ཡིན་ནའི་རེད་ཁོ་ཅིག་ཡོད་དེ་ཡོད་ཅིག་ཆགས་དགོས་དེ་གལ་ཆེན་པོ་ཡིན་དུས་མང་གཙོ་དང་དམངས་གཙོ་གཉིས་ཀ་བེ་ལེན་སི་བྱེད་དགོས་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་ཅིག་ད་ད་ལྟ་འདི་གོང་དུ་ཞུས་པ་ནང་བཞིན་གྱི་ད་བསྒྱུར་བཅོས་གཏང་ཡ་གི་དུས་ལ་བབ་མ་བབ་ཟེར་དེ་གོང་དུ་ངས་ཞུས་པ་འདྲ་བོ། དུག་ལོག་ཅིག་རེད་ཡོང་དུས་ཁོ་ལྷན་པ་རྒྱབ་ཀྱི་རྒྱབ་ཀྱི་བྱས་བྱས་དགའ་རོགས་ཅིག་ལ་ད་དུག་ལོག་གསར་པ་ཅིག་བཙེམས་བཞག་ན་ཡག་ཡག་ཡག་འགྲོ། མོ་ཊ་བཟོ་གར་འགྲོ་དུས་མོ་ཊ་འདི་རྟག་པར་རེ་ཞིག་འཕྲོ་བརླག་འགྲོ་གི་ཡོད་ན་ད་ཨ་ནི་མོ་ཊ་འདི་རྙིང་པ་འདི་ཕར་སྤྲད་ནས་མོ་ཊ་གསར་པ་ཅིག་ལེན་དགོས་ཡ་གི་དུས་ཚོད་ཅིག་ཤར་གྱི་ཡོད་མེད་ཅིག་བ། འདི་བྱས། ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་རི་གི་བཅའ་ཁྲིམས་རྩ་ཁྲིམས་དང་། ད་ག་ནང་བཞིན་རྒྱ་གར་གྱི་རྩ་ཁྲིམས་དེ་ཚོ་ལོ་མང་པོ་གནས་པའི་གི་རྩ་ཁྲིམས་ཅིག་ཉུང་ཤས་ཤིག་ནང་ལོགས་རེད་ཤག་ཁ་ཅིག་ཞུས་པ་ཡིན་ན། ཡོངས་གྲགས་ལ་མི་ལོ་འདི་མི་ཚེ་འདི་ཁོ་འཕྲོད་བསྟེན་གྱི་གནས་སྟངས་ཡར་རྒྱས་འགྲོ་ནས་ང་ཚོ་ཚེ་རིང་རིང་འགྲོ་གི་ཡོད་པ་ཅིག་འཕྲོད་བསྟེན་གྱི་ཚན་རིག་དང་འཕྲོད་བསྟེན་གྱི་བཀའ་དྲིན་གྱིས་ཆགས་བསྡད་ཡོད་རེད། ཡིན་ནའི་འཛམ་བུ་གླིང་ནང་ལོགས་ལ། རྩ་ཁྲིམས་ཀྱི་ཚེ་ལོ་ཟེར་ནའི་རེད། ཁོ་ཡུན་རིང་ལོས་གནས་ཡ་དེ་ལོ་རེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་བསྡད་ཤག་བར་སྐབས་ཅིག་ལ་ལོ་17བྱས། ད་ད་ལྟ་ལོ་12ཟེར་དུས། ལུང་པ་ཚང་མས་ཀྱི་བེད་ཁོ་རྩ་ཁྲིམས་གསར་བ་བཏོན་ལོ་12གོང་ལ་ཨ་ནི་མེད་པ་བཟོ་ཡ་ཅིག་ད་དཔེར་ན་ཆ་བཞག་ན། ད་ལྟ་ཨ་རི་གི་ལུང་པ་ནང་ལོགས་སྔོན་མ་སྔོན་མ་དང་པོ་དབུ་བརྙེས་མཁན་ཚོ་ནང་ལོགས་ནས་ཐོ་མཱས་ཇེ་ཕར་སན་གྱིས་ཕལ་ཆེར་རྩ་ཁྲིམས་ཟེར་ཡ་དེ་ད་མི་རབས་མི་རབས་ནས་བརྗེ་པོ་རྒྱབ་དགོས་ཡ་གི་ཅིག་ཡིག་ཆ་ཅིག་མེད་འགྲོ་ཟེར་ཅིག་ཁོ་རང་གིས་སྤུ་གུ་ཆུང་ཆུང་གི་དུག་ལོག་དེ་མི་ཆེན་པོ་ཆགས་དུས་དུག་ལོག་དེ་རང་འཇགས་གོན་ན་འགྲིག་གི་ཨ་ཡོད་ཟེར། ད་མི་རབས་ཟེར་ཡ་དེ་ནི་ཁོ་གྲངས་ཀ་བརྩི་ཡོང་དུས་ལོ་20 30ཟེར་ཡ་ཅིག་མི་རབས་ལ་བརྩི་གི་འདུག་ཟེར་དུས་ད་ད་ལྟ་དུས་ཚོད་འདི་ལས། ལོ་17མ་གཏོགས་ཁོ་རྩ་ཁྲིམས་ཅིག་གནས་ཀྱི་མེད་པ་ཡིན་ན། ད་ང་ཚོ་91ནས་ང་ཚོ་གནས་བསྡད་ཡོད། ད་འདི་ཁོ་གཟི་བརྗིད་ལྡན་པ་ཅིག་ད་ཆགས་ཀྱི་ཡོད་རེད། རི་ཟི་ལིན་སི་སྟོན་གྱི་ཡོད་རེད། ཡིག་ཆ་དང་པོ་བཟོ་དུས་ནས་ཤུགས་ཆེན་པོ་ཡང་བཟོས་ཡོད་རེད། ཕི་ལེག་སི་བལ་ཡང་བཟོས་ཡོད་རེད། གཉིས་ཀ་ཡོད་པའི་བཀའ་དྲིན་ལོ་33གནས་བསྡད་ཡོད་པ། ད་ཨ་རི་ག་ཅིག་ནི་ ཕྱི་ལོ་1700་དེ་ནས་གནས་བསྡད་ཡོད་རེད་བ། 89་སོང་། རྒྱ་གར་ཁ་ཅིག་དེ་ནི་ཕྱི་ལོ་1900་ག་ཚོད་རེད། 50་གི་ཡན་དུ་བ་ཅིག་ནི་རེད་བ། གནས་བསྡད་ཡོད་རེད་བ། བཟོ་དུས་ད་དུས་ཚོད་སླེབས་ཡོད་རེད་པས་ཟེར་གྱི་སྐད་ཆ་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན། ད་འགྱུར་བ་བཏང་བསྡད་དགོས་ཡ་གི་གནས་ཚུལ་གཅིག་འདི། བར་སྐབས་ཅིག་ལ་འདི་སྒང་རྩོད་གཞི་མང་པོ་ཅིག་བྱུང་རྗེས་ཁ་ཐུག་ང་རང་གི་ད་འདི་ང་ལས་དཀོན་མཆོག་ལ་ཡག་མཁྱེན་གྱི་རེད་དེ། ངེད་ཀྱི་འདུག་ལྟ་དུས་ནི་ང་ཚོ་གི་ད་ལྟ་བཅའ་ཁྲིམས་བྲིས་བསྡད་རྒྱུ་ནི་འདི་འདྲ་བོ་ཅིག་གི་Parliamentary Supremacy འདྲ་བོ་ཅིག་བྱས་རྗེས་གྲོས་ཚོགས་འདི་ཤུགས་ཆེ་ཤོས་ཅིག་བཟོས་རྗེས་ད་འདི་གྲོས་ཚོགས་འདི་སུ་པར་མེན་འདྲ་བོ་ཅིག་བཟོས། ཨ་ནི་སུ་པར་མེན་གྱིས་སོ་སོ་གི་དབང་ཆ་ནི་ཉུང་རུ་བཏང་གི་མ་རེད་བ། བཟོ་དུས་དབང་ཆ་འདི་གྲོས་ཚོགས་ཀྱི་ལ་དབང་ཆ་ཡོད་བསྡད་རྒྱུ་ཅིག་ངེད་ཀྱིས་མཐོང་གི་འདུག་ད་ལྟ་འདི་Constitutional Supremacy མ་ཆགས་ཡའི་རྒྱུ་མཚན་འདི་ནི་Constitution འདི་འགྱུར་བ་བཏང་ཡ་ལས་སླ་དྲགས་ཤག་ངས་ཅིག་འདུག་ཅིག་བསམ་གི་འདུག་ད་ཨ་རི་དང་མང་པོ་ཅིག་ལ་Constitution འགྱུར་བ་བཏང་ཡ་དཔེ་ཁག་པོ་ཡོད་ན་ཨ་ནི་ཁོ་Constitution བཅའ་ཁྲིམས་རིན་པོ་ཆེ་འགྱུར་བ་བཏང་ཡ་ཁག་པོ་དགོས་ཀྱི་རེད། ད་རིན་པོ་ཆེ་རྩ་ཆེན་པོ་ཡིན་ན་ཁོ་འགྱུར་བ་བཏང་ཡ་ཁག་པོ་དགོས་རེད། དེ་ཡིན་ནའི་ང་ཚོ་གི་བཅའ་ཁྲིམས་འདི་ལས་སླ་པོ་ཞིག་བཟོས་ཡོད་དུས་ཨ་ནི་ཁོ་བཀའ་འགྱུར་ལ་འགྱུར་བ་བཏང་ག་འགྲོ་ཆོག་འགྲོ་ཅིག་ད་འདི་བཀའ་འགྱུར་ཡིན་བསྟན་འགྱུར་ཡིན་གང་ལྟར་དེ་འདྲས་ཀྱི་འགྱུར་བ་བཏང་ཡ་ལས་སླ་དྲགས་ན་ཨ་ནི་Constitutional Supremacy ཆགས་ཀྱི་མ་རེད་ཟེར་གྱི་ཡོད་རེད་བ། སོ་འདི་ཅིག་དགོངས་པ་ཅིག་བཞེས་དགོས་པ་ཅིག་རེད་ཤག་འདི་གཅིག་བྱས། གཉིས་པ་འདི་ང་ཚོ་གི་amendment ཟེར་འདི་དཔེ་informally འགྱུར་བ་གནང་གི་ཡོད་ས། ད་ངས་ནོར་མེད་ན་ནི་ད་འདི་གནང་མཁན་ཚང་མ་ལ་ངས་གུས་ཞབས་ལྡན་པའི་ཐོག་ནས་ཞུ་གི་ཡོད། ད་ང་ལས་དཀོན་མཆོག་ལ་འདི་སྒང་ལ་ཡག་མཁྱེན་གྱི་རེད། ཡིན་ནའི་ངས་ཀྱི་འདུག་ལྟ་ཡོང་དུས་ད་ངས་ཀྱི་མགྱོགས་པ་ཀློག་ཐུབ་ཀྱི་ཡོད་དུས་དབྱིན་ཇི་འདི་ཀློག་ཡིན། ཨ་ནི་འདི་པོ་ལ་རྒྱ་གར་གྱི་འདི་པོ་ལ་ནི་ད་ལྟ་ཨ་རི་གི་རྩ་ཁྲིམས་ལ་བསྒྱུར་བཅོས་27་མ་གཏོགས་ཡོད་མ་རེད། ད་སྟོང་ཕྲག་མང་པོ་བསྒྱུར་བཅོས་འདི་སླེབས་ཡོང་གི་ཡོད་རེད་དེ། ཡིན་ནའི་ཁོ་མཐའ་མ་འདི་ལ་27་མ་གཏོགས་ངོས་ལེན་གནང་ཡོད་མ་རེད། རྒྱ་གར་གྱི་amendment འདི་པོ་ལ་ནི་100་ལྷག་ཅིག་ཡོད་ས་རེད། འགྱུར་བ་བཏང་བ་ཡིན་ན་ད་དུང་ཚང་མ་རེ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 ་ཐོ་བརྒྱབ་བྱས། ད་འདི་པོ་ལ་ནི་ངས་ཀྱི་amendment འདི་འདྲ་དང་འདྲ་ངས་ཐོ་བརྒྱབ་ཀྱོག་དང་འདྲ་ནི་གས་མཐོང་མ་སོང་ཟེར་དུས་འདི་ང་ཚོ་གྲོགས་པོ་གཉིས་ཡིག་ཆ་ཅིག་བཟོས་ནས་ནི་སྐད་ཆ་བཤད་ཀྱི་ཞིག་འགྱུར་བ་བཏང་ཀྱོག་འདྲ་བོ་འདྲ་བོ་ཅིག་ཆགས་འདུག་ད་working document འདྲ་བོ་ཅིག་work in progress འདྲ་བོ་རེད་ཤག་ད་འདི་དེ་འདྲས་ཞིག་མ་ཡིན་པ་ཞིག་དངོས་གནས་བྱས་ན་ཚེས་གྲངས་འདི་ཉིན་མོ་འདི་ལ་འགྱུར་བ་འདི་ཕྱིན་པ་རེད། འདི་ད་འདི་ཕ་གིའི་གི་དེབ་དེ་ཚོ་སྔོག་ག་ཕྱིན་ན་ནི་ཡོད་པ་རེད་བ། ཡིན་ནའི་ད་public domain ནང་བླུགས་དགོས་ཡ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་འདི་ང་ལ་འདི་བསྐུར་གནང་མཁན་ལྷ་རོང་ལགས་ཀྱིས་བསྐུར་གནང་སོང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་དྲ་རྒྱ་སྒང་ལ་ཡོད་ས་རེད། ཡིན་ནའི་ཟླ་བ་འགའ་ཤས་སྔོན་ལ་འཚོལ་དུས་འདི་རྙེད་མ་སོང་། འདི་ཉེ་ཆར་འདི་ཕར་བླུགས་གནང་ཡོད་ས་རེད་ཟེར་དུས་འདི་གི་སྔོན་ལ་རྙིང་པ་རྙིང་པ་ཞིག་འདུག་ད་འདི་ང་རང་ལ་དྲ་རྒྱ་སྒང་ལ་འཚོལ་ག་འགྲོ་དུས་ད་ལྟ་ལྷ་རོང་ལགས་གནང་རྒྱུ་འདི་གསར་པ་དང་འགྱུར་བ་མང་པོ་ཞིག་འདུག་སྟེ། ཡིན་ནའི་འགྱུར་བ་འདི་ག་དུས་བཏང་ཡིན་མིན་དང་ཅིག་ཁྱོན་ནས་ངས་མཐོང་མ་སོང་། ད་འདི་ཕར་རྡ་རམ་ས་ལ་ལ་འགྲོ་ནས་བཙན་བྱོལ་བཏང་ག་འགྲོ་ན་མ་གཏོགས་ངས་ཧ་གོ་ས་མ་རེད་ཞུ་ཡ་ཡིན། འདི་གཅིག་བྱས། ད་འདི་གོང་དུ་ཞུས་པ་ནང་བཞིན་གལ་སྲིད་གྲོས་ཚོགས་འདི་སུ་པར་མེན་ལ་ནི་བཟོས་ཡོད་ན། གྲོས་ཚོགས་འདི་སུ་པར་མེན་ལ་ནི་བཟོས་ཡོད་ན་འདི་འགྱུར་བ་བཏང་དགོས་ཡ་འདི་དཔེ་འདི་གལ་ཆེན་པོ་རེད་ཤག་སུ་པར་མེན་ལ་འདི་དགོས་ཡ་གལ་ཆེན་པོ་རེད། ཀྲིབ་ཊོ་ནའིཊ་དགོས་ཡ་གལ་ཆེན་པོ་རེད། གཞན་པ་སུ་པར་མེན་དབང་ཆེན་པོ་ཞེ་པོ་ཡོད་དུས། འདི་རེད་ཤག་ད་གཅིག་ལྟར་དབང་ཆ་ཞེ་དྲག་མེད་པའི་གནས་སྟངས་འདི་ག་རེ་རེད་ཞུས་པ་ཡིན་ན་ནི་ང་ཚོ་བཙན་བྱོལ་སྒང་བསྡད་ཀྱི་ཡོད་དུས་རྒྱལ་ཁབ་རྒྱ་གར་དང་ལུང་པ་རང་གི་ཁྲིམས་འདི་ཁོ་འདི་སྒང་ལ་ཁོ་ཉེས་རྡུང་ཨ་མ་འདི་ཕ་གི་འདི་ཆགས་ཀྱི་ཡོད་དུས་དབང་ཆེན་པོ་ཞེ་པོ་ཟེར་ནས་ཡིན་ནའི་ད་ལྟོས་ས་ལྟོས་འཇོག་གི་ཐོག་ནས་relative to other འདི་ག་སོགས་ད་འདི་executive དང་judiciary དཔའ་བའི་ད་ལྟ་འདི་legislature འདི་ཤུགས་ཆེན་པོ་བཟོས་ཡོད་དུས་དངོས་གནས་བྱས་ན་ཤུགས་ཆེན་པོ་འདྲ་ཞེ་པོ་ཡོད་པ་ཡིན་ན་ཁོ་ཐབས་ཤེས་གཉིས་འདུག་ཡང་མིན་ན་ནི་ཁོ་དབང་ཤུགས་ཆུང་རུ་བཏང་ཡ་ལ་གྲོས་ཚོགས་འོག་མ་གོང་མ་ཅིག་བཟོས། གྲོས་ཚོགས་ཀ་བ་ཁ་བ་ཅིག་བཟོས། ཡང་མིན་ན་གྲོས་ཚོགས་གཅིག་རང་ཅིག་བསྡད་ཡ་ཡིན་ན་ནི་ཐག་གཅོད་བྱེད་ཡ་ལ་འདི་དགོས་འདུག་མོ་ཊ་མགྱོགས་པོ་མ་བཏང་ཡ་ཆེད་དུ་བྷི་རེག་གི་འདྲ་ཏོག་ཙམ་དགོས་ཡ་ཅིག་རེད་ཤག་སིང་ག་པོར་ཡིན་ནའི་འདྲ། ཨ་རི་ནང་ལོགས་ལ་མངའ་སྡེ་50་ནང་ནས་མངའ་སྡེ་གཅིག་རང་གཅིག་ལ་གྲོས་ཚོགས་གཅིག་ཡོད་བསྡད་ཡོད་ཅིག་རེད་ཤག་འོ་འདི་ལ་ཐག་གཅོད་ག་རེ་བྱས་ནས་ཉི་མ་གསུམ་རེ་ཐེངས་མ་གསུམ་ཅིག་འོས་འགྲོ་ཅིག་ཁོ་ཅིག་ངོ་སྤྲོད་བྱས་ནས་ཉི་མ་གསུམ་ཅིག་བསམ་བློ་ཞེ་པོ་བཏང་ནས་མ་གཏོགས་ལམ་སང་འོས་བླུགས་བྱས་ལམ་སང་ཁོ་ར་འགྱུར་བ་བཏང་ཡ་ཅིག་རེད་མི་འདུག་ད་ལྟ་ང་ཚོ་གི་ད་ལྟ་རྩ་ཁྲིམས་སྦུག་ལ་བལྟ་ཡོང་དུས་འགྱུར་བ་བཏང་ཨེ་འདྲ་ཡིན་པའི་བཟོ་འདྲ་ཞིག་འདུག་གལ་སྲིད་གྲངས་ཀ་འདི་ལོངས་ན་འདི་རྩ་ཁྲིམས་དབུས་ལ་བཞག་པའི་ཟེར་ཡ་དང་། རྩ་ཁྲིམས་རིན་པོ་ཆེ་ཆགས་ཡ་གི་དེ་འདྲས་ཀྱི་ཁོ་ཅིག་རྩ་ཆེན་པོ་ཡིན་ན་ཁོ་འགྱུར་བ་བཏང་ཡ་ཅིག་ཏོག་ཙམ་ཁག་པོ་ཅིག་དགོས་ཡ་ཅིག་རེད་ཤག་དེ་གཅིག་བྱས། ཨ་ནི་དེ་གཅིག་བྱས། ཨ་ནི་ད་ལྟ་འདི་འོ་འདི་ལ་executive ལབ་ཡ་འདི་ད་སྲིད་སྐྱོང་ཡིན་པ་ཡིན་ན་ནི་ད་ལྟ་འདི་ཨ་རི་དང་མང་པོ་ཞིག་ལ་ནི་veto power ཡོད་རེད། ད་ལྟ་བོད་པའི་གི་འདི་པོ་ལ་ནི་ང་ཚོ་གི་བཅའ་ཁྲིམས་འདི་པོ་ལ་ དམ་ཕྲུག་སྐྱོན་བཤད་ཡ་གཅིག་པོ་ཡིན་ས་རེད། ད་ངས་ནོར་ཡོད་ན་ནི་ང་གསུང་རོགས་གནང་། ཡིན་ནའི་ག་བ་ཚད་ནས་སའིན་སྐྱོན་གྱི་རེད། ཉི་མ་14་ནང་སའིན་སྐྱོན་གྱི་རེད་ཟེར་ཡ་ཅིག་མ་གཏོགས་འདི་མེད་དེ་རྒྱུ་ཞིག་རེད་ཤག་ག་རེ་ཟེར་དགོས་རེད། འདི་འགྲིག་གི་མ་རེད་ཟེར་ཕར་རང་འཇགས་བཏང་ཡ་ཅིག་ཡོད་པ། ད་འདི་ངས་ནི་འདུག་མཐོང་མ་སོང་། ཨ་ནི་Separation of Powers ཟེར་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་འདུག་ད་འདི་འདི་ཟེར་དགོས་རེད། དམིགས་སུ་བཀར་ནས། ད་འདི་མི་ཚང་ད་དེང་སང་མི་ཚང་མ་སློབ་སྦྱོང་དང་ཤེས་ཚད་དང་མང་པོ་མཐོ་རུ་འགྲོ་དུས་ཨ་ནི་ཁོ་ཡིག་ཆ་དེ་ཀློག་དགོས་རེད་བ། སྔོན་མ་སྔོན་མ་ད་ང་ཚོ་ཚང་མ་ལ་ལོས་སོ་ལོས་ལོས་ལབ་ནས་འགྲོ་གི་ཡོད་དུས། ཁོ་མི་ཚོ་སྐད་ཆ་ཡང་དྲི་གི་ཡོད་མ་རེད། རྩོད་རྒྱག་གི་ཡོད་མ་རེད། ད་སོ་སོ་ཁྱིམ་མཚེས་འགྲོ་ཡིན་ན་ཚུར་ཟ་ཟ་ཕར་ཟ་ཡིན་འདི་བྱེད་དགོས་མ་རེད་བ། ད་ད་ལྟ་དུས་ཚོད་འདི་ལ་ཁོ་ཡར་རྒྱས་ཀྱི་རྣམ་པ་འགྲོ་བྱས་ནས་མི་ཚང་མ་སྤྱང་རུ་འགྲོ། ངའི་ཐོབ་ཐང་ག་རེ་རེད་དོ། ངའི་གི་དབང་ཆ་དབང་ཚད་ཀྱི་ཚད་དེ་ཚད་ཐིག་དེ་ག་བ་རེད་དོ། ཚང་མ་འོ་དེ་འཚོལ་ག་འགྲོ་བ་རེད། ད་ངའི་གི་དབང་ཆ་ཐིག་ཐིག་དེ་ག་བ་དོ་ཟེར། དེ་འདྲའི་སྐབས་ལ་ད་ཁོ་ཐིག་དེ་ཡང་མིན་ན་ནི་ཡག་པོ་ཞེ་པོ་ཞིག་འཐེན་དགོས་ཡ་ཅིག་རེད་དོ། ལགས། ལགས། ཐུགས་རྗེ་གནང་། ད་འདི་ག་ངས་དྲི་བ་གཅིག་དྲིས་ན་འགྲིག་རེད། དེ་འདྲ་གསལ་བཤད་ཅིག་དེ་འདྲ་བསྟན་འཛིན་དབང་རྒྱལ་ལགས་འདི་གསུངས་སོང་། དེ་འདྲ་རྩ་ཁྲིམས་འདི་བཅའ་ཁྲིམས་འདི་འགྱུར་བ་བཏང་ཡ་ཏིས་ལས་སླ་དྲགས་འདུག་འདྲ་བོ་ཟེར་གྱི་འདུག་ཡིན་ནའི་91་ནས་འདི་འགྱུར་བ་འདི་ཤུགས་ཆེན་པོ་འདི་ཐེབས་ཡོད་མ་རེད་བ། ཅིག་འདི་ལབ་དུས་ག་རེ་ད་ཐེ་ཨོ་རི་ནང་ལོགས་ཅིག་ཟེར་ན་འགྱུར་བ་བཏང་ཡ་ལས་སླ་པོ་ཡོད་ཟེར་གྱི་རེད་ནས། ཡིན་ནའི་91་ནས་དེ་འདྲ་པོ་བལྟས་ན་འགྱུར་བ་འདི་སི་ཊྲག་ཅར་ལི་ཐོག་ནས་ཤུགས་ཆེན་པོ་འདི་ཐེབས་ཡོད་ན་ཐེབས་མེད་ན་དེ་དྲི་བ་རེད། ཨ་ནི་དེ་འདྲ་ཁྱེད་སུ་པར་མེན་དེ་ད་གྲོས་ཚོགས་དེ་སུ་པར་མེན་འདྲ་བོ་ཞིག་ཡིན་ན་ཀྲིབ་ཊོ་ནའིཊ་ཞིག་མེད་པ་འདྲ་བོ་གསུངས་སོང་རོ། ད་སྔོན་མ་གཅིག་ཟེར་ན་2011་སྔོན་ལ་ཀྲིབ་ཊོ་ནའིཊ་གཅིག་ཟེར་ན་ཡིད་བཞིན་ནོར་བུ་མེད་ན། དེ་དུས་ཡིད་བཞིན་ནོར་བུ་འདི་ད་དེ་དུས་འདི་ར་ཆབ་སྲིད་ཐོག་ལ་ཐག་བཅད་མཁན་གཙོ་བོ་ར་སྲིད་སྐྱོང་འདྲ་ན་བོ། དེ་ལབ་དུས་ཨ་ནི་དེ་དུས་ཁོང་ཚོ་པ་ཝར་བྷ་ལན་སི་འདྲ་བོ་ཡོད་སྲིད་ཀྱི་རེད་བ། ད་དེ་འདྲ་2011་གཞུག་གུ་ཨ་ནི་ཡིད་བཞིན་ནོར་བུ་ད་དེ་འདྲ་སྲིད་སྐྱོང་ལ་ད་ཆབ་སྲིད་ཐོག་ལ་སྲིད་སྐྱོང་ལ་ཕར་ཕུད་རེད་བ། འདི་ལབ་དུས་གཅིག་ཟེར་ན་ཀྲིབ་ཊོ་ནའིཊ་དེ་ཤུགས་ཆུང་ཞིག་འདྲ་བོ་ཞིག་ཀྲིབ་ཊོ་ནའིཊ་དེ་བརླག་པ་འདྲ་བོ་ཤག་ཡིན་ནའི་དེ་སུ་པར་མེན་དེ་རང་འཇགས་དེ་བསྡད་པ་འདྲ་བོ་ཤག་ཁྱེད་རང་ག་རེ་བསམ་གྱི་འདུག་དེ་འདྲ་བོ་འདུག་དེ་སྤྱི་བཏང་ནས་དེ་འདུག་ཨ། དེ་ག་ས། དཀོན་མཆོག་ལགས་དེ་མིའུཊ་གནང་རོགས་གནང་། དེ་འདྲའི་གནས་ཚུལ་གཉིས་རོ་ཅིག་རེད་ཤག་གཅིག་ད་དེ་གཅིག་ཨིན་ཇི་ནང་གཅིག་ཞུ་ཡ་ཞོ། When the cat is away, the mice play ཟེར་ཅིག་ཡོད་རེད་བ། ད་གོང་ས་མཆོག་འདུག་བྱེད་ཀྱི་གཟིགས་ནས་ཞུ་དུས་ད་ང་ཚོ་ཚང་མ་བེད་ཁོ་ར་ནང་གི་ད་བེད་པཱ་ལགས་སོ་རོ་ཞིག་ཡིན་པ་ཡིན་ན། དེ་འདྲའི་རོ་ཞིག་ཡིན་པ་ན་ང་ཚོ་ཚང་མ་གཟབ་གཟབ་སིག་སིག་རོ་ཞིག་ཡོང་གི་རེད་བ། ལོས་ལོས་བྱེད། ད་པཱ་ལགས་ད་ནང་དེ་རྩིས་སྤྲད་རྗེས་ཕེབས་དུས་ཨ་ནི་ད་ཡང་བེད་ཁོ་ར་ནང་ཐུག་འདི་ཐུག་པ་ཁོལ་ཡ་རོ་ཞིག་ཡོང་གི་འདུག་ཟེར་དུས་དེ་འདྲའི་གི་ཅིག་ཨི་ཕེག་ཅིག་ཡོད་སྲིད་པ། དེ་འདྲའི་ཅིག་ཕེ་ནོ་མེ་ན་ཟེར་ནས་རེད། ཨི་ཕེག་ཅིག་ཡོད་པ། དེ་འདྲའི་ཅིག་ཡོད་སྲིད་པ་རེད། ཡིན་ནའི་གཙོ་བོ་དེ་ད་འགྱུར་བ་ཞེ་དྲག་མ་འགྲོ་བའི་རྒྱུ་མཚན་གཅིག་ད་འདི་རེད་བ། ག་དུས་ཡིན་ནའི་རྩོད་ཤོར་དུས་མ་གཏོགས་འགྱུར་བ་འགྲོ་གི་ཡོད་མ་རེད། དེ་ཅིག་ནང་མི་གཉིས་ཡིན་ནའི་ཁོ་ཅིག་དེང་སང་ཨ་རི་དུ་བ་ཡིན་ན་ཌི་བོར་སི་བཟོ་འདྲ་དང་འདྲའི་ཡིག་ཆ་འདྲ་བཟོས་དུས། ཁོ་ད་ལྟ་པི་རི་ནབ་ཅུ་ཨལ་ཨེ་གྷི་རི་མེན་ཊི་བཟོ་དགོས་ན་གང་ལྟར་ཆང་ས་དང་ཡིག་ཆ་འདྲ་བཟོས་བྱས་དུས་ད་མཇུག་མ་རྩོད་ཤོར་དུས་གཞི་ནས་ཡིག་ཆ་དེ་སྔོག་དགོས་པ་བཟོས་དུས་ད་མཚམས་མཚམས་རྩོད་ཤོར་དུས་ཨ་ནི་གཞི་ནས་ཡིག་ཆ་དེ་ལ་བལྟ་དགོས་ཡ་ཅིག་ད་ང་ཚོ་ལུང་པ་འདི་ད་ལྟ་ང་ཚོ་བཙན་བྱོལ་ནང་ཡོད་དུས་ཅིག་རྩོད་གཞི་མང་པོ་ཅིག་རྒྱ་གར་ཁྲིམས་ཁང་དང་ཨེ་འདྲའི་ནང་ལ་གཙང་མ་ཆགས་འགྲོ་གི་རེད་ཟེར་དུས་ཁོ་ང་ཚོ་གི་རྩ་ཁྲིམས་ལ་འགྱུར་བ་གཏང་དགོས་ཡ་གི་ཅིག་གནས་སྟངས་དང་རྒྱུ་རྐྱེན་དང་ཨེ་འདྲའི་གི་ཞེ་དྲག་གི་འདུག་སླེབས་ཡོད་མ་རེད་ཟེར་དུས། ཁྲིམས་དེ་ཚོ་དང་ག་དུས་ཡིན་ནའི་ཁོ་འགྱུར་བ་འགྲོ་ཡ་དེ་ཅིག་མི་མང་ངོས་ནས་འགྱུར་བ་ཅིག་དགོས་ཀྱི་ཡོད་པ་ཅིག་ལ་འབོད་སྐུལ་བྱས་ནས། ད་དཔེར་ན་ཆ་བཞག་ན། བཅའ་ཁྲིམས་ཀྱི་ནང་ལོགས་ལ་དོན་ཚན་56་དང་59་ནང་ལོགས་ལ་ཁོ་སི་པེ་ཤལ་ཀོན་ཝེན་ཤན་དང་རེ་ཕ་རེན་ཌམ་དང་མང་པོ་ཅིག་ད་མི་མང་ངོས་ནས་དགོས་ཀྱི་ཡོད་པ་ཅིག་གསུངས་ན་ནི་ཁོ་ཡོད་རེད་བ། མི་མང་ངོས་ནས་དགོས་ཀྱི་ཡོད་པ་ཅིག་མ་གསུངས་ན་ནི། སྒང་ནས་མར་གོང་ས་མཆོག་ཉི་མ་ང་ཚོ་གསོལ་རས་གནང་བ་ནང་བཞིན་ད་འདི་ང་ཚོ་ལ་ཨེ་འདྲ་ཚུར་གསོལ་རས་གནང་ཡ་ནི་ངེད་ཀྱི་བསམ་པ་ལ། གོང་ས་མཆོག་གིས་ད་རྦད་འདུག་བྱས་བྱས་རྩ་ཆེན་པོ་བྱས་བྱས་གསོལ་རས་ང་ཚོ་ལ་གནང་རེད། ད་གྲོས་ཚོགས་ཡིན་ནའི་ག་བ་ཡིན་ནའི་ཅིག་གིས་ཡ་ མི་མང་ཚོ་ཁྱེད་རང་ཚོ་འདི་བྱེད་རོགས་གྱིས་ལབ་བྱས་འདི་མི་ཚང་མ་ལ་ལས་ཀ་ཐོབ་པ་རེད་འདུག་ག་ཅི་ཟེར་ན་ད་ལྟ་ང་ཚོ་ལུང་པ་མང་པོ་ཅིག་ནང་རྩ་ཁྲིམས་མི་འདི་འགྱུར་བ་གཏང་ག་འགྲོ་དུས་མི་མང་རྩ་ནས་བསམ་ཚུལ་ད་ལྟ་འདི་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་ཅི་ལེ་དང་འདྲ་མ་འདྲ་ག་ཅིག་དང་ཚོ། མི་མང་རྩ་ནས་བསམ་ཚུལ་ལེན་ག་འགྲོ་དུས་ཁོ་དཔེ་ཁོ་ར་ལས་ཀ་ཐོབ་པ་དང་དུས་ཚོད་འཚོ་བ་ཐོབ་པ་དང་མང་པོ་ཞེ་པོ་འགྲོ་གི་ཡོད་དུས་ཁོ་ཨབ་སུ་མ་འདུག་ཡ་ཅིག་གི་གནས་སྟངས་ཅིག་ཡིན་ས་རེད་བ་ནའོ། ཟེར་དུས། ད་འོ་འདི་གཅིག་བྱས་ན་འོ་འདི་ཡིན་གྱི་རེད། གཅིག་གོང་ས་མཆོག་གིས་ང་ཚོ་ལ་དབང་ཆ་ཟེར་ནས་ཆ་ཚང་ཅིག་གནང་། ཟེར་དུས་ད་ང་ཚོ་ཡང་ནང་འཛིན་སྐྱོང་བྱས་ཏེ་ང་ཚོ་རང་སྦྱང་དགོས་རེད་བ། ད་འདི་གོ་སྐབས་ཡག་པོ་འགྲོ་ཅིག་རེད་བསམ་གྱི་འདུག་ནའོ། ག་ཅི་ཟེར་ན་ག་དུས་ཡིན་ནའི་གོང་ས་མཆོག་ཡོད་དུས་ད་ང་ཚོ་ཚང་མ་ཡ་རབས་བཟང་སྤྱོད། པཱ་ལགས་འཁྲིས་ལ་སྤུ་གུ་མ་འཛིང་ཡིན་པས་ཁོ་རེ་ཡ་རབས་པོ་བྱས་བསྡད་ཡ་ཅིག་ཡོད་པ་འདི་འདྲ་བོ་བྱས་ནས་ང་ཚོ་འདི་བྱས། ནས་གོང་ས་མཆོག་གིས་འདུག་སེ་གནང་དུས་ད་ང་ཚོ་ནང་འཛིན་སྐྱོང་ག་འདྲས་བྱེད་དགོས་འདུག་དེ་ཚོ་ཚང་མ་ད་ང་ཚོ་གཞི་ནས་ད་འདི་བྱེད་དགོས། ད་གཅིག་བྱས་ན་འདི་དཔེ་ཡར་རྒྱས་ཀྱི་རྣམ་པ་དང་། Growing Pains ཟེར་ཡ་འདི་སྤུ་གུ་ཡིན་ནའི་ཆུང་ཆུང་འདི་ང་ཚོ་ད་གསར་པ་འདྲ་བོ་རེད་བ། ཟེར་དུས་མར་རིག་གི་རིག་གི་ཡར་ལངས་གི་ལངས་གི་བྱས་ནས་ནི་པུས་མོ་ཏིས་ཏིས་ད་བརྡབ་གི་རེད་བ། ཡིན་ནའི་སྣང་དག་ཡོད་ཀྱི་མ་རེད་ལགས། ཧེ་ལོ། ཨོ། ད་ང་འདི་གང་ལ་རེད་ད་དངོས་གནས་ཞེ་དྲག་ཤེས་ཡ་མེད་ག་ཟེར་ན། བཅའ་ཁྲིམས་ཀློག་མེད། Number one ར། ཨ་ནི། ཡིན་ན་རེད་ད། བསམ་ཚུལ་འདྲ་བོ་ཞིག་རེད་ད་ང་ཞུས་ན་རེད་ད། བཅའ་ཁྲིམས་བསྒྱུར་བཅོས་བཏང་ཡ་སྒང་ལ་རེད་ད་མི་མང་གི་རེད་ད་པར་ཊི་སི་པེ་ཊི་བྱེད་ཡ་ཞིག་མི་འདུག་ཡ། རྒྱལ་ཁབ་དེ་ག་བ་ཅི་ལི་དེ་བ་ཞིག་དེ་ནི་དེ་རེད་ད། ཨ་ནི་ང་ཚོའི་གི་དེ་འདྲ་གནས་སྟངས་ཀྱི་འོག་ལ་རེད་ད་དེ་ཕྱིན་དེ་དེ་གཙང་ཉིན་དེ་ཡག་པོ་ཡོད་མ་རེད་བསམ་གྱི་འདུག་ག་ཟེར་ན་གཅིག་ཏུ་ནི་རེད་ད་ཀོན་སི་ཊི་ཊུ་ཤན་དང་རེད་ད་ལོ་དང་རེད་ད་དེ་ཚོ་གང་ག་རེད་ད་སི་པེ་ཤ་ལའི་ཛི་ཌི་ཨེ་རི་ཡ་ར། ཨ་ནི་འོ་ཅིག་གང་ལྟར་རེད་ད་it's like རེད་ད་medicine and engineering དེ་འདྲའི་ལའིན་ཡིན་འདུག་ག་ལ། དེའི་ནང་ལོགས་ལ་རེད་ད་མི་མང་པོ་ར་ཁྱེར་ལས་ན་རེད་ད་ཐུག་པ་ནང་བཞིན་རེད་ད་བསྐོལ་ནས་རེད་ད་ཨ་ནི་ད་བརླག་གོང་བརླག་གོང་ཁེག་མ་རེད། དང་པོ་ག་ཟེར་ན། བསམ་ཚུལ་ལེགས་རེད་ད། བསམ་ཚུལ་ཁོ་རང་རེད་ད། ད་བསམ་ཚུལ་རེད་ད་ཆུ་རྒྱུག་རྒྱུག་ལེགས་རེད་ད། དེ་འདྲ་བྱས་ན་རེད་ད་དངོས་གནས་ཁོ་རང་ཨ་ནི་རེད་ད་བསམ་ཚུལ་ཁོ་རང་རེད་ད། རི་བིའུ་བྱེད་མ་བྱེད་བྱེད་མ་ཚར་ནས་རེད་ད། ག་འདྲ་རེད་ད། ཨབ་སི་ཐུ་ཨབ་སི་ཐུ་མ་ཐུ་ནས་རེད་ད་ལྷག་བསྡད་རེད། བྱས་ཙང་འདིའི་སྒང་ལ་ཡག་ཤོས་རེད་ད་གྲོས་ཚོགས་ཀྱི་བརྒྱུད་ནས་རེད་ད་ཀོ་མི་ཊི། ཨེག་སི་པར་ཊི་ཀོ་མི་ཊི་རེད་ད། ཨ་ནི་རེད་ད་གཉིས་གསུམ་བཞི་ཞིག་དེ་འདྲ་རེད་ད། ཨེག་སི་པར་ཊི་ཀོ་མི་ཊི་རེད་ད། ཨི་ཝན་རེད་ད་རྒྱ་གར་རེད་ད། ཨ་ནི་རེད་ད་ཅིག་ཨེག་སི་པར་ཊི་ཁྱད་ལས་པ་དེ་འདྲ་རེད་ད། ཀོན་སི་ཊི་ཊུ་ཤན་ལོ་ཡར་འདྲ་བོ་དེ་འདྲ་བླུག་དགོས་ཡོད་ན། ཨ་ནི་རེད་ད་ད་ག་ནང་བཞིན་རེད་ད་ཨ་མེ་རི་ཀན་དང་རེད་དེ་འདྲའི་ཁྱད་ལས་པ་ང་ཚོ་བོད་པ་མཉམ་དུ་དེ་འདྲ་ཞིག་བྱས་ནས་ཀོ་མི་ཊི་ཞིག་གིས་རེད་ད་རི་བིའུ་བྱས། ཨ་ནི་ཁོ་ཚོ་གིས་རེད་ད་འདུག་སེ་རི་པོར་ཊི་ཁྱེར་སླེབས་བྱས་ནས་རེད་ད་འགྲོ་སྟངས་ཤིག་ཡོད་ར། ད་ག་ནང་རེད་ད་ཨ་ནི་ཀོན་སི་ཊི་ཊུ་ཤན་ཨ་མེན་ཌ་མེན་ཊི་ལ་འདི་ཡག་ཤོས་རེད་བསམ་གྱི་འདུག་ཀོན་སི་ཊི་ཊུ་ཤན་ཁོ་རང་སྤྱིར་བཏང་ཁོ་རང་ནི་ཨོ་ཝར་ཨོལ་ཅིག་རི་བིའུ་བྱེད་དགོས་ཡོད་ན་ལ་རེད་ད། བྱས་ན་ཡང་ཀོན་སི་ཊི་ཊུ་ཤན་གྱི་རེད་ད་པོ་རོ་བི་ཤན་འགའ་ཤས་རེད་ད། ད་ཨར་ཊི་ཀལ་འགའ་ཤས་རེད་ད་པོ་རོ་བི་ཤན་འགའ་ཤས་གཅིག་གཉིས་དེ་འདྲ་རི་བིའུ་བྱེད་དགོས་ཡོད་ན། ང་རང་ཚོ་ད་ལྟ་རེད་ད་པོ་རོ་སེ་སི་ཞིག་ཡོད་ར། དེ་འགྲོ་ཤེས་ཀྱི་ཡོད་ར། དེ་ཡག་པོ་བྱས་ནས་འགྲོ་ན་ནི་ཡག་པོ་སླེབས་ཀྱི་རེད། འགན་འཁྱེར་བྱས་ནས་རེད་ད་སྤྱི་ཚོགས་དེ་ཅིག་སྤྱི་ཚོགས་ཀྱི་བདེ་སྡུག་དང་བསམ་བློ་ཡག་པོ་བྱས་ནས་བཏང་ན་ནི་ཡོང་གི་རེད། དེ་མེད་པ་བྱས་ནས་རེད་ད་ཆོལ་ཁ་ཆོས་ལུགས་ཀྱི་རེད་ད་ཨིན་ཊེ་རེ་སི་ཊི། ཝེ་སི་ཊེཌ་ཨིན་ཊེ་རེ་སི་ལབ་ཡོད་ར། དེ་ཡར་འཁྱེར་བྱས་ནས་དེ་གི་དེ་ལ་ཕོ་ཀ་སི་བྱས་ནས་སླེབས་ན་ནི་ཨ་ནི་ཝི་ནོ་རེད་ད། ཁ་སང་རེད་ད་ཉེ་ཆར་རེད་ད་ག་ནས་བྱུང་རེད་ད། ཁོ་གསུམ་ཀ་ཕུད་བྱས་ནས་རེད་ད་གསུམ་ཀ་ཕུད་ཡ་དེ་རེད་ད་དྲན་པ་ཁོ་ར་ཡ་གི་མོ་ཞིག་རེད། གསུམ་ཀ་ཕུད་ཡ་གི་རེད་ད་ལམ་ཁ་ཅིག་ཡོད་རེད་ལ་རེད་ད། དེ་གསུམ་ཀ་ཕུད་ཡ་གི་ལམ་ཁ་ཅིག་ཡོད་པ་དེ་ལམ་ཁ་ཅིག་ཡོད་རེད། བཅའ་ཁྲིམས་ཀྱི་ནང་ལོགས་ནས་རེད་ད་ལམ་ཁ་ཅིག་ཡོད་ར། ག་ཅི་ནས་ཕུད་ཡིན་རེད་ད། ཕུད་ཡ་གཞི་རྩ་ག་བ་ལ་ཐུག་སོང་། ག་ཅི་ནས་ཕུད་ཡིན། རྒྱུ་མཚན་ག་རེ་ཡོད། ཕུད་ནས་ག་རེ་ཕན་ཐོགས་འདུག་འདི་རེད་ད། དྲི་བ་འདི་རེད། མ་གཞི་ལམ་ཁ་ཡོད་ས་རེད་ད། འདི་ལམ་ཁ་འདི་སྔོན་མ་ནས་བཞིན་ད་ལྟ་བར་དུ་ལག་བསྟར་བྱེད་ཡོད་མ་རེད། བེད་སྤྱོད་བྱེད་ཡོད་མ་རེད། ད་དེ་རིང་I want to go there ལབ་ནས་རེད་ད་འགྲོ་ཤག་སྐྱོར་འགྲོ་གི་རེད་མཐོང་སོང་། བྱས་ཙང་ཨ་ནི་རེད་ད་ཟིང་ཁོང་ཁོས་ནི་རེད་ད་འདི་པའི་རེད་ད་སྔོན་འགྲོ་དང་དངོས་གཞི་གི་དཀྱིལ་མ་ལ་བསྡད་ནི་རེད་ད་འདི་འདྲ་ཞིག་ཤག་འདུག་ག་ལ་རེད་ད། ཨ་ནི་ཐུག་པ་ནང་བཞིན་ཁོས་བཞིན་འདི་འདྲ་ཆགས་ར། ཨ་ནི་འདི་པའི་རེད་ད་ངས་བཤད་ནི་2011བྱས་ན་རེད་ད། ཨ་ནི་ང་ཚོ་གི་ཀོན་སི་ཊི་ཊུ་ཤན་འདི་རེད་ད་དངོས་གནས་སྔོན་མ་རེད་ད་91རེད་པས། 91རེད་ད་ཟམ་གདོང་རིན་པོ་ཆེ་དང་བྱས་ནས་རེད་ད་དེ་འདྲའི་ཌ་རབ་ཊིང་ཀོ་མི་ཊི་ཞིག་ཡོད་ས་རེད། དེ་གི་རེད་ད་ཨ་ནི་རེད་ད་བཟོས་བྱས་ནས་རེད་ད་ང་I respect that ང་ཚོ་བཙན་བྱོལ་སྤྱི་ཚོགས་ཅིག་ཡིན་པའི་ཆ་ནས་རེད་ད་དེ་འདྲའི་རེད་ད་ཚུར་རེད་ད་ཌི་ཝེ་ལོབ་མེན་ཊི་དེ་འདྲའི་རེད་ད་ཁྱེར་ཡོང་ཐུབ་ཡ་དེ་གཟི་བརྗིད་རེད། ཡིན་ནའང་ད་ལྟ་ཏིས་ཏིས་ལུབ་ཧོལ་དེ་འདྲའི་རེད་ད་ཡོད་ས་རེད། དྲང་པོ་བཤད་ན་ལུབ་ཧོལ་ཡོད་ས་རེད་བསམ་གྱི་འདུག་ག་ཟེར་ན་རེད་ད་ལུབ་ཧོལ་སྔོན་ནས་ཡོད་ན་ཡང་མིན་རེད་ད་ཕྱིས་སུ་རེད་ད་ཨ་ནི་ཨ་མེན་ཌ་མེན་ཊི་ཁས་ལེན་རེད་ད་ལུབ་ཧོལ་བཟོས་ཡིན་ན་རེད་ད་གང་ལྟར་རེད་ད་ལུབ་ཧོལ་ཡོད་ས་རེད། བྱས་ཙང་རེད་ད་འདི་གསུམ་ཀ་ཕུད་ཡ་གི་རེད་ད་ལམ་ཁ་ཅིག་ད་ཡོད་ར། འདི་ལུབ་ཧོལ་རེད། That's a loophole. That's totally the loophole. རྒྱལ་ཁབ་སུ་དང་སུ་གི་རེད་ད་དམངས་གཙོའི་རྒྱལ་ཁབ་ལ་ཡིན་ད། དམངས་གཙོའི་རྒྱལ་ཁབ་སུ་དང་སུ་གི་རེད་ད་ཨ་ནི་ཇུ་ཌི་ཤལ་ཧིས་ཊོ་རི་ནང་ལོགས་ལ་ལྟ་ན། རྩ་ཁྲིམས་ཀྱི་ནང་ལོགས་ནས་རེད་ད་ཇ་ཇིས། སུ་པྲིམ་ཀོར་ཊི་རེད་ད་ཇ་ཇིས་དང་རེད་ད་ཨ་ནི་ཁྲིམས་དཔོན་འདི་ཚོ་ཕུད་ཆོག་ཡ་གི་ལམ་ཁ་ཅིག་ཡོད་རེད་ད། ལམ་ཁ་ཡོད་རེད། ལམ་ཁ་ཡོད་པ་རེད་ད། ཟེར་ཟེར་ཀྱང་ལམ་ཁ་ཡོད་རེད། ལམ་ཁ་དགོས་རེད། ཡིན་ནའི་དེ་ལམ་ཁ་དེ་ལག་བསྟར་བྱེད་རྒྱུ། པེ་རེག་ཊིས་བྱེད་རྒྱུ། དེ་ལམ་ཁ་དེ་དེ་འདྲའི་ Judicial history ནང་ལོགས་ལ in any democratic countries, judicial history is very, very rare. Judge Biggio. Judge Biggio, if you look at the American, the judicial history is very rare. The judge, ཨ་ནི་དེ་ག་འདྲ་ད་article བྱས་ར provisions དེ་རེད་ད། invoke བྱེད་བྱེད་འདྲ་ད་དེ་Biggio དེ་འདྲ་རེད་ད། དཔེ་དཀོན་པོ་ཡོད་རེད། རྒྱ་གར་འདྲ་བོ་ཅིག་ན་ད་དཔེ་དཀོན་པོ་ཡོད་རེད། In special རེད་ད circumstances, corruption འདྲ་བོ་དང་national interest འདྲ་བོ་དང་རྒྱལ་ཁབ་ཀྱི་defense འདྲ་བོ་དང་དེ་འདྲའི་གི་རེད་ད། That too རེད་ད། With kind of རེད་ད་དེ་ལ་རེད་ད་due process རེད་ད་དཔེ་མང་པོ་ཡོད་རེད། དཔེ་ཆ་བཞག་ན། དེ་ཨ་ནི་ཚོགས་ཆུང་བཙུགས། དང་པོ་ག་རེ་ལབ། Inquiry committee། དེ་ནས་ཡ་ཤིན་རེད་ད། Hello. Wait a minute, wait, I'll be back. ད་འདི་ག་ཡིན་ས་རེད་དཀོན་མཆོག་ལགས། ངས་ནི་དཀོན་མཆོག་ལགས་སོ་ལགས་སོ་དཀོན་མཆོག་ལགས། ད་ལྟ་དཀོན་མཆོག་ལགས་ཚོ་འདི་ཕེབས་ཤོག་པ་རོ་ལ་འདི་གཞན་པ་ཅིག་ད་ཅི་ཞུ་ཡ་ཅིག་བརྗེད་བཞག་ང་ཚོ་ངའི་གྲོགས་པོ་ཆོས་དབྱིངས་ལགས་ཀྱིས་རྩོམ་ཞིག་བྲིས་གནང་འདུག་བ། འདི་སྒང་ལ་fundamental rights ཟེར་འདི་རྒྱ་གར་དང་ཨ་རི་གི་fundamental rights གཞི་རྩའི་ཐོབ་ཐང་ཟེར་འདི་བཞི་ལྔ་ཞིག་མ་གཏོགས་མི་འདུག་ང་ཚོ་བོད་པའི་གི་འདི་བུ་ལ་ད་རྦད་གཞི་རྩའི་ཐོབ་ཐང་ལ་ནི་མང་པོ་ཞེ་པོ་ཅིག་བཀོད་བཞག་འདུག་བ། གཞི་རྩའི་ཐོབ་ཐང་ཟེར་ཡ་འདི་རྦད་ཁོ་ར་མང་ཤོས་གྲངས་རེད་ཤག་ཟེར་དུས། ཁོ་རང་ཆོས་དབྱིངས་ལགས་ཀྱིས་གསུང་ཡ་འདྲ་བོ་དེ་ད་ག་རང་རེད་ཤག་གཞི་རྩའི་ཐོབ་ཐང་ཟེར་ཡ་འདི་དང་ཁྲིམས་ཀྱི་ཐོབ་ཐང་ཟེར་ཡ་འདི་གཉིས་བར་ལ་ཁྱད་པར་ཅིག་ཡོད་རེད། གཞི་རྩའི་ཐོབ་ཐང་ཟེར་ན། ད་ལྟ་འདི་རྒྱ་གར་གྱི་འདི་བུ་དང་ཡིན་ནའི་རེད། ཨ་རི་འདི་བུ་ལ་right to vote ལབ་ཡ་དེ་ཚོ་གཞི་རྩའི་ཐོབ་ཐང་འདི་བུ་ལ་བླུགས་མི་འདུག་བ། སྤྱིར་བཏང་ནི་ཐོབ་ཐང་ད་ཆགས་ཀྱི་ཡོད་རེད། ཡིན་ནའི་fundamental right ལབ་པ་ཡིན་ན་ནི་ཁོ་གཞི་རྩའི་ཐོབ་ཐང་ལབ་ན་ནི་འདི་ལ་protection འདི་དཔེ་འདི་ཡོང་གི་འདུག་བ། ཚད་མཐོ་པོ་ཞེ་པོ་ཅིག་ཁོ་འདི་ཚུར་ཕྱིར་འཐེན་རྒྱག་ཡ་དང་འདི་ལ་ཁོ་རྒྱུ་མཚན་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་སྒང་ལ། ཨ་ནི་འདིའི་སྒྲུབ་ཐབས་ལ་ཐབས་ཤེས་གཞན་གང་ཡང་མེད་ན་མ་གཏོགས་ཅིག་དེ་འདྲའི་གི་གཞི་རྩའི་ཐོབ་ཐང་ཅིག་ཚུར་བསྡུ་གསོག་རྒྱག་ཡ་མེད་རྒྱུ་ཞིག་རེད་དོ། ཟེར་དུས་འདི་བར་ལ་ཡ་དབྱེ་བ་ཕྱེ་དགོས་ཡ་ཅིག་རེད་ཤག་ཟེར་དུས་ཐོབ་ཐང་ཡོད་རེད་ཟེར་དུས་རྦད་ཁོ་ར་ཡོད་དོ་ཅོག་པ་བྲིས་ཤག་ཨ་ནི་ཡང་མཇུག་མ་ཁོ་འདི་ཡར་སྟངས་འཛིན་བྱེད་དགོས་དུས་ཁོ་སོ་སོ་གི་གནས་ཚད་དེ་མཐོ་པོ་ཞེ་པོ་བཟོས་ཤག་ར། འདི་fundamental right ཟེར་འདི་དང་legal ནམ་རྒྱུན་གྱི་right གཞན་པ་དང་fundamental right བར་ལ་ཁྱད་པར་ཡོད་བསྡད་རྒྱུ་ཞིག་རེད་ཤག་འདི་ཡང་ཁ་གསལ་པོ་མ་བཀོད་ན་འོ་འདི་རེད་ཤག་ལགས། Sorry. Continue. བྱས་ཙང་འདི་འདྲ་ཡིན་དུས་ག་ལ་འདི་ཚོ་རེད་ད་ཅིག་ག་འདྲ་རེད་ད་amendment ག་རེ་བྱས་ན་རེད་ད་constitution རེད། དམངས་གཙོའི་གི་རེད་ད་སྒྲིག་འཛུགས་ནང་ལོགས་ལ་རེད་ད་amendment ག་རེ་བྱས་ན་འདི་གང་ག་རེད་ད་democratic principle, democratic values, democratic ཨ་ནི་spirit དམངས་གཙོའི་གི་རེད་ད་ལྟ་གྲུབ་དང་འདི་ལ་རེད་ད་ཨ་ནི་མ་འགལ་བའི་ཐོག་ནས་གི་རེད་ད་འདི་དང་མཐུན་པའི་ཐོག་ནས་གི་རེད་ད་ཨ་ནི་amendment བྱེད་དགོས་རེད། བཅའ་ཁྲིམས་ལ་བསྒྱུར་བཅོས་གཏང་དགོས་རེད་མ་གཏོགས་གཞན་པ་རེད་ད་ཅིག་གང་ལྟར་arbitrary way of ཅིག་བྱས་ན་རེད་ད་ཨ་ནི་རེད་ད་འདི་ཏག་ཏག་དེ་གི་མ་རེད། འདི་གང་ལ་རེད་ད་even རེད་ད་judiciary གི་རེད་ད་interpretation རེད་ད་judicial interpretation དེ་བཞིན་རེད་ད་འདི་དམངས་གཙོ་དང་མཐུན་མི་འདུག་ག་ཟེར་ན་རེད་ད་judiciary འདི་རེད་ད་legal expert institution ཆགས་ཡོད་ར། བྱས་ཙང་རེད་ད་ཨ་ནི་འདི་ཏག་ཏག་མཐུན་གི་མི་འདུག་ལབ་ནས་གི་ཕར་རེད་ད་འདི་nullify བྱེད་ཡ་གི་འདི་ཡོད་རེད། nullify བྱེད་ཡ་གི་ཐོབ་ཐང་དང་དབང་ཆ་རེད་ད་སྐོར། ད་ང་ཚོའི་ཨ་ནི་སྒྲིག་འཛུགས་ནང་ལོགས་ལ་འདི་ཕལ་ཆེར་ཡོད་རྒྱུ་རེད་ར། legislature གི་ཁྲིམས་ཅིག་བཟོས་བཞག་ན། འདི་ཁྲིམས་འདི་རེད་ད་ཏག་ཏག་རེད་ད་དམངས་གཙོའི་གི་རེད་ད་གང་ལྟར་རེད་ད་ideology དང་རེད་ད་དམངས་གཙོ་principle རེད་ད་ཏག་ཏག་བསྡད་ཀྱི་མེད་ན། འདི་arbitrary ཆགས་ཡོད་ན་རེད་ད། འདི་རེད་ད་ཨ་ནི་constitution spirit དང་དེ་ཚོ་ཏག་ཏག་བསྡད་ཀྱི་མེད་ན། འདི་རེད་ད་ཨ་ནི་judiciary གི་རེད་ད་judicial interpretation སྒང་ནས་རེད་ད་དེ་ཕར་nullify བྱེད་བཞིན་རེད་ད་འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་རེད་ད་ཨ་ནི་ཕར་reject བྱེད་ཡ། འདི་གི་རེད་ད་འདི་function ཅིག་འདི་འདྲའི་གི་རེད་ད་provision ཅིག་རེད་ད་དགོས་རེད། ང་ཚོ་ལ་ཡིན་གཅིག་མིན་གཅིག་འདི་ཡོད་ཀྱི་རེད། ཡོད་པའི་རེ་བ་ཡོད་ར། བྱས་ཙང་འདི་འདྲའི་འདུག་ག་ལ་ད་loopholes ད་ཡོད་ས་རེད། དངོས་གནས་ཡོད་ས་རེད། བྱས་ཙང་རེད་ད་loopholes ཚོ་རེད་ད་ག་བ་ག་བ་even རེད་ད་Bhutan ཡིན་ས་ཕལ་ཆེར་Bhutan ཡིན་ན་Nepal ཡིན་ན་ང་ཏག་ཏག་དྲན་གྱི་འདུག་ཁོང་ཚོས་ཀྱི་སྔོན་མ་རེད་ད་constitution རེད་ད་frame བྱེད་དུས་ག་ལ་ཐོག་དང་པོ་རེད་ད་ཨ་ནི་རྒྱ་གར་གྱི་འདི་ཞིག་ཡོད་རེད། legal expert རེད་ད་KK Venugopal ལབ་ཞིག KK Venugopal རེད་ད་ཨ་ནི་consult བྱེད་བཞིན་རེད་ད་འདི་གང་ཚང་འདྲ་བོ་ཅིག་རེད་ད། ཁོ་གི་ད་consultation འོག་ལ་རེད་ད་ཁོ་གི་ལམ་སྟོན་དང་ཁོ་གི་སློབ་གསོ་འོག་ལ་རེད་ད་བྱས་ཡོད། དེ་ནས་ང་ཚོ་འདྲ་བོ་བྱས་ན་རེད་ད་གང་ལྟར་རེད་ད་རྒྱ་གར་གྱི་ནང་ལོགས་ལ་རེད་ད་legal expert དེ་འདྲ་རེད་ད། ཀོན་སི་ཊི་ཊུ་ཤ་ནལ་རེད་ད། ལི་གལ་ཨེགས་པར་ཊི་དེ་འདྲ་རེད་ད། དཔེ་ཡག་པོ་དེ་འདྲ་རེད་ད། དཔེ་མང་པོ་ཡོད་རེད། དེ་གཅིག་ལ་རེད་ད་རེ་ཕར་བྱས་ནས་རེད་ད། ང་ཚོ་དེ་རི་བིའུ་བྱེད་རོགས་བྱེད། སི་ཊྲག་ཅར་དེ་ཡིན། སེ་ཊ་ཨབ་དེ་ཡིན། ཨིན་ཝའི་རོན་མེན་ཊི་དེ་ཡིན། བཙན་བྱོལ་གྱི་སྒྲིག་འཛུགས་ཤིག་ཡིན། བྱས་ཙང་རེད་ད། ཨ་ནི་འདི་ནས་ལུག་ཧོལ་འདི་འདྲ་ཅིག་བྱས་ན་རེད་ད་ཡག་པོ་ཡོད་རེད། ང་རང་འདྲ་བོ་དྲན་བསྡད་ཡོད། ལགས་སོ། ལགས་སོ། འདི་ཅིག་དྲི་བ་ཞིག་རྣམ་པ་གཉིས་ཀ་གིས་democratic value spirit ཨ་ནི་དེ་ནས་གསུངས་གནང་སོང་། འདི་བྱེད་དུས་ཙམ་པ་ལ་principle ཟེར་ཡ་འདི་ནས་ཡོད་རེད་བ། ད་ཅི་ངས་གོང་ལ་དྲི་བ་ཞིག་གསུངས་ཀྱི། ད་ལྟ་ང་རང་ཚོ་ཉིད་ད་དཔེ་གཅིག་ཞུ་བ་ཡིན་པ་ན་ང་ཚོ་ད་ལྟ་voting rights ཡོད་རེད་བ། ད་དེ་political rights ནང་ལོགས་ནས་གལ་ཆེ་ཞིག་ཆགས་བསྡད་ཡོད་རེད་བ། ད་ལྟ་རྒན་བསྟན་འཛིན་དབང་རྒྱལ་ལགས་ཆ་བཞག་ན་ཨ་རིར་བཞུགས་བསྡད་ཡོད་ན་གཉིས་བླུག་ཡ་ཐོབ་ཐང་ཡོད་རེད། ཨ་ནི་ཅོ་དཀོན་མཆོག་ལགས་རུ་ཆ་བཞག་པ་ན་འོས་ཤོག་ལ། འོས་ཤོག་ 10་ཡོད་རེད། འོས་ཤོག་10་ཡོད་རེད་བ། སྤྱི་འཐུས་རེད། དཀོན་མཆོག་ལགས་དེ་མིའུཊ་གནང་རོགས་གནང་། ཨ་ནི་ད་སྐུ་ཞབས་ཅིག་ཡིན་པ་ན་སྐུ་ཞབས་ཅིག་དང་སྔགས་པ་བཙུན་མ་12་ཡོད་རེད་བ། ད་འདི་རྣམ་པ་ཚོས་མ་མཁྱེན་པ་ད་ཡོད་རྒྱུ་མ་རེད། ད་འདི་ང་ཚོ་ཤེས་ཡོན་ཅིག་གི་ཐོག་ནས་བགྲོ་གླེང་བྱེད་དུས་སྐབས་ལ། དེ་ངས་སྐད་ཆ་དྲིས་ན་དྲན་སོང་། དམིགས་བསལ་གྱི་རྣམ་པ་གཉིས་ཁྲིམས་གང་སྦྱངས་བསྡད་དུས་ཙམ་པ་ལ། ད་ལྟ་ང་ཚོ་བོད་པའི་གི་འོས་ཤོག་གི་ད་ལྟ་འདི་ཐོབ་ཐང་འདི་ང་ཚོ་ཅར་ཊར་ནང་ལོགས་ལ་བོད་མི་ཚང་མ་བཅའ་ཁྲིམས་འོག་ལ་ཨ་ནི་ཐོབ་ཐང་འདྲ་མཉམ་ཡིན་ཟེར་ཡ་འདི་དང་འདི་གོ་བ་འདི་ལེན་པ་ཡིན་པ་ན་འདི་གཅིག་པ་ཞིག་མཚོན་གྱི་འདུག་བས། ཨ་ནི་ཁྱེད་རང་གཉིས་ད་ཁྲིམས་ཀྱི་ཐོག་སློབ་སྦྱོང་བྱས་ཡོད་དུས་ཙམ་པ་ལ་ད་ལྟ་ང་རང་ཚོ་གི་voting rights འདི་དམངས་གཙོ་གི་འགྲོ་ལུགས་ཅིག་དང་མཐུན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་འདི་བཀའ་འདྲི་ཞུ་བསམ་སོང་། ཨ་ནི་མཐུན་གྱི་མེད་པ་ཡིན་པ་ན་ཡང་དེ་འདྲ་ཅིག་འགྱུར་བ་ཕྱིན་པ་ཡིན་པ་ན་དེ་འདྲ་ཞིག་གནང་ན་ཡག་པོ་རེད་ཟེར་ཡ་དེ་འདྲའི་བསམ་ཚུལ་དེ་འདྲ་ཡོད་ན་ཅིག་གསུང་རོགས་གནང་ཞུ་ཡ་ཡིན། རྒན་བསྟན་འཛིན་དབང་རྒྱལ་ལགས། ད་འདི་སྒང་ལ་ངས་ཀྱི་བསམ་བློ་ཞེ་པོ་ཞིག་བཏང་ཡ་བྱུང་མ་སོང་། ད་ལྟ་དྲི་བ་འདི་སྒང་ལ་ཡིན་ནའི་ག་བར་ཅིག་ལ་ད་ལྟ་ཅིག་གསུང་མཁན་ཅིག་གིས་འདི་གསུངས་འདུག་བ། དེ་ཡང་སྔོན་མ་དུས་ཚོད་འདི་ལ་དགོངས་པ་མང་པོ་བཞེས་རྗེས་རྐང་བཙུགས་ནས་དེ་དུས་ཚང་མས་ཀྱི་མོས་མཐུན་བྱུང་ནས་དེ་དུས་གཏན་ལ་ཕབ་རྒྱུ་ཞིག་དེ་དུས་དུས་འདས་པ་ལ་འདུག་སེ་རེད་དོ། ད་དེ་འདྲའི་གི་དྲི་བ་འདི་ལ་མགོ་ནས་ཅིག་བསྐྱར་ཞིབ་ཡིན་ནའི་རེད། ཅིག་མགོ་ནས་ཅིག་གཟིགས་དགོས་ཡ་ཅིག་རེད་ཤག་དུས་དང་གནས་སྟངས་འགྱུར་བ་ཕྱིན་པའི་གི་ཐོག་ནས་བ། བཙན་བྱོལ་གྱི་གནས་སྟངས་མང་པོ་ཅིག་འགྱུར་བ་ཕྱིན་པའི་གི་ཐོག་ནས་དེ་དུས་བཟོས་པའི་སྐབས་ལ་ཅིག་དགོས་མཁོ་གལ་ཆེན་པོ་ཅིག་གཟིགས་རྗེས་གནང་མགྱོགས་ཅིག་རེད་ཤག་ད་ད་ལྟའི་ཆ་ལ་ག་རེ་གནང་དགོས་ཡོད་མེད་འདི་ངས་ཞིབ་ཕྲ་ཅིག་ལྟ་ཡ་བྱུང་མ་སོང་། དེ་ཙང་ངས་དཀོན་མཆོག་ལགས་འདི་སྐོར་ལ་ཅིག་གསུང་ཡ་ཡོད་རྒྱུ་གནང་། ལགས་སོ། ཨ་ནི་ད་ངས་ང་རང་ག་རེ་བསམ་གྱི་འདུག་ལབ་ན་འདི་གྲྭ་པ་དང་བཙུན་མ་ལ་འོས་ཤོག་མང་བ་ཡོད་ཡ་དང་། མི་སྐྱ་ལ་རེད་ད་ཉུང་བ་ཡོད་ཅིག་དང་ད་ནང་བཞིན་voting right རེད་ད། voting right འདྲ་བོ་བྱས་ན་དཔེར་ཆ་བཞག་ང་ཚོའི་voting right འདི་ལག་དེབ་ལྗང་ཁུ་རེད་ད། ཨ་ནི་ཨབ་ཌེཊ་རེད་འདུག་མི་འདུག་འདི་ལ་རེད་ད། འདི་condition གང་རེད་ད། སབ་ཇེཀ་ར། ང་ཚོ་གི་ད་ལྟ་ལག་དེབ་ལྗང་ཁུ་རེད་ད་ཨབ་ཌེཊ་མེད་ན་རེད་ད། ཨ་ནི་རེད་ད་འོས་ཤོག་བླུག་ཡ་ཡོད་མ་རེད། འདི་སྤྱི་བཏང་ར་དམངས་གཙོ་གི་སི་པི་རིཊ་ལ་གཞི་བཟུང་བྱས་ན་ཡེས་ཏག་ཏག་འགྲིག་ཡོད་མ་རེད། ཡིན་ན་རེད་ད་ཏག་ཏག་འགྲིག་ཡོད་མ་རེད། ཡིན་ན་དགག་བྱ་དགོས་པ་ལ་ཞུ་ཡ་རེད། ཡ་དགག་བྱ་དགོས་པ་ལ་གཞི་བཞག་ནས་འདི་ད་རང་མུ་མཐུད་ནས་རེད་ད། ཨ་ནི་དེ་ཡག་པོ་འདུག་བསམ་གྱི་འདུག་གནད་འགག་མི་འདུག་ལ་བསམ་གྱི་འདུག་ག་ཟེར་ན། ཕྱི་རྒྱལ་པའི་རེད་ད། ཨ་ནི་ཡང་ད་ལྟ་legal watchdog དེ་འདྲས་ཀྱི་རེད་ད། ཨ་ནི་བསམ་ཚུལ་དེ་འདྲས་སྤྲད་ཤག་སུ་ཇེ་ཤན་སྤྲད་བཞིན་རེད་ད། ཨ་ནི་voting right དེ་fundamental right རེད། Fundamental right should not be subject to any condition. It should be རེད་ད་totally རེད་ད་leave རེད་ད་unconditional ལ་ནི་འདྲས་ཅིག་ལབ་པ་དེ་རེད། It's true. སྤྱི་བཏང་ཁོ་རང་རེད་ད་democratic རེད་ད་principle གཞི་བཟུང་བྱས་ན་རེད་ད་yes, fundamental right cannot be subjected to any condition except under some special circumstances like the emergency དེ་འདྲ་མ་ཤེས། གཞན་པ་ཡིན་ན་འདི་རེད་ད། འདི་མ་དྲན་རེད་ད། ཨ་ནི་ཡང་འདི་ཕར་རེད་ད། ཨ་ནི་voting right འདི་རེད་ད། Green Book གི་རེད་ད་dues ལ་རེད་ད་subject འདི་གང་ལ་ཀོན་ཌི་ཤན་བཞག་ན་རེད་ད། ཨ་ནི་Green Book སྤྲད་འདུག་བ། Green Book འདི་མ་བཞག་ན་རེད་ད་Green Book མ་སྤྲད་ཡ་དང་འདི་ག་ན་རེད་ད་ཅིག་རེད་ད། ང་ཚོ་གི་ད་ལྟ་ཊེག་སེ་ཤན་རེད་ད་རེ་ཝེ་ནིའུ་འདི་རེད་ད་མ་སླེབས་ཡ་དེ་འདྲའི་དཀའ་ངལ་ཡོད་དུས་ག་ལ་འདི་ཕན་ཐོགས་འདུག་འདི་ཕན་ཐོགས་ཡོད་དུས་ག་ལ་རེད་ད་དགག་བྱ་དགོས་པ་ལ་བརྟེན་ནས་རེད་ད། ཨ་ནི་བཞག་བཞག་ན་ཡག་པོ་འདུག་བསམ་གྱི་འདུག་སྤྱི་བཏང་དེ་རེད་ད་དམངས་གཙོ་གི་སི་པི་རིཊ་ལ་མཐུན་གྱི་མེད་རེད་ད། ཁོ་རང་ཨིན་ཌི་འདྲ་བོ་བཞག་བཞག་ན་རེད་ད། དེ་འདྲ་ཨ་ནི་ཕྱི་རྒྱལ་གྱི་རེད་ད་watch dog དེ་འདྲའི་གི་རེད་ད་སུ་ཇེ་ཤན་སྤྲད་པ་ག་རེ་སྤྲད་ན་རེད་ད་གང་ཚང་རེད་ད་ལེན་དགོས་ཡ་འདྲ་བོ་དེ་འདྲའི་གལ་མཐོང་གི་མི་འདུག་ལ། ད་ཆོས་བརྒྱུད་ལ་ཨ་ནི་གྲྭ་པ་དང་བཙུན་མ་ལ་རེད་ད་འོས་ཤོག་གཉིས་དང་དེ་འདྲའི་ཐེ་བ་ཡོད་པ་དང་རེད་ད་མི་སྐྱ་ལ་ཉུང་ང་ཡོད་ལ་དེ་རེད་ད། ཁོ་ཡང་སྔོན་མ་རིམ་པས་ཀྱི་རེད་ད། སྔོན་མ་ དུས་ཚོད་ནས་ཅིག་གནས་སྟངས་ཅིག་གི་དབང་ནས་རེད་ད་སླེབས་ཀྱོག་ཞིག་རེད་ད། ཁོ་ཡང་ཁོ་རང་ལ་རེད་ད་རྒྱབ་ལྗོངས་ཅིག་དང་རེད་ད་ཧིས་ཊི་རི་ཞིག་འདུག་ཧིས་ཊི་རི་ཞིག་ཡོད་ས་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་རེད་ད་གང་ལྟར་རེད་ད་དེ་ལ་སྒྲིག་འཛུགས་བཙུགས་རེད་ད་བཙན་བྱོལ་ནང་ལོགས་རྡ་རམ་ས་ལ་རེད་ད་སྒྲིག་འཛུགས་བཙུགས་བྱེད་དུས་ག་ལ་ཅིག་ཡོད་ས་རེད། དེ་ཅིག་བྱུང་ཡོད་ས་རེད། ཅིག་གང་ལྟར་རེད་ཅིག་བེག་གྷ་རའུན་ཌི་ཅིག་ཡོད་ས་རེད། གང་ལྟར་ཅིག་རྩོད་པ་འདྲ་བོ་དང་གང་ལྟར་ཅིག་རེད་ད་ཨ་ནི་དེ་ནས་དེ་གོ་ཡ་ཡོད་པ་ཅིག་རེད་ད་ཨ་ནི་ལ། ད་གང་ལྟར་འདི་ལབ་ན་རེད་ད་དེའུ་ཁྱོན་མི་འདུག་ད་ཡིན་ན་རེད་ད་སི་ཊིལ་རེད་ད་ཨ་ནི་འདི་གི་གནས་སྟངས་ཀྱི་དབང་ནས་ཀྱི་རེད་ད་ཨ་ནི་དེ་འདྲའི་གཉིས་གཉིས་ལས་ཡ་དང་ཁོ་རང་གི་བེག་གྷ་རའུན་ཌི་ཅིག་ད་ཡང་འདི་བི་རེད་ད་even that also རེད་ད་དམངས་གཙོ་གི་ཌེ་མོ་ཀེ་རེ་ཊིག་རེད་ད་པི་རིན་སི་པལ་གཞི་བཟུང་གི་ཝེ་ལུ་ལ་ཕ་ང་ཚོ་ཅིག་རི་བིའུ་བྱས་ན་རེད་ད་དེ་ལ་དུར་དེ་ལ་རེད་ད་ཨ་ནི་ཅིག་ད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་བསྡད་ཀྱི་ཡོད་མ་རེད། ད་སྤྱི་ཚོགས་ནང་ལོགས་འདི་འདྲའི་རེད་ད་རིམ་པས་ཀྱི་རེད་ད་ཨ་ནི་འདུག་ལ་རྒྱབ་ལྗོངས་ཅིག་གི་ཁོ་རང་རེད་ད་བེག་གྷ་རའུན་ཌི་ཧིས་ཊོ་རི་ཀལ་རེད་ད་བེག་གྷ་རའུན་ཌི་ཅིག་སླེབས་ན་དེ་ཡང་རེད་ད་ཧོབ་ཏེ་གང་རེད་ད་ཅིག་འགྱུར་བ་བཏང་ཡ་དང་དེ་ཡིན་ན་ད་ཅེ་ལེན་ཇི་ཅིག་ར་དེ་དཔེ་དེ་གང་ད་ལས་སླ་བོ་ཅིག་ཡོད་མ་ར། ཁག་པོ་ར། དེ་ཙང་ད་མ་འོངས་པ་ལ་རེད་ད་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་མེད། དེ་གང་རེད་ད་ཨ་ནི་ཅིག་མི་མང་གི་བསམ་ཚུལ་ཤུགས་ཆེན་པོ་སླེབས། ཨ་ནི་རེད་ད་མི་མང་གི་གང་ལྟར་ཅིག་རེད་ད་རེ་ཕ་རེན་ཌམ་ཡིན་ན་རེད། གྲོས་ཚོགས་ཀྱི་ཐོག་ནས་རེད་ད་འགྱུར་བ་འགྲོ་ན་རེད་ད་འགྲོ་རེད་མ་གཞི། ཨ་ནི་དེ་ཚོ་ད་སྤྱིར་བཏང་རེད་ད་གནད་འགག་མི་འདུག་ད། ཡིན་ན་ད་གང་ལྟར་ཅིག་རེད་ད་ཁྲིམས་ཞིབ་པ་རེད་ད་ཨ་ནི་ཌིས་མིས་བྱེད་ཡ་གི་རེད་ད་པོ་རི་བི་ཤན་འདྲ་བོ་དང་དེ་ཚོ་གང་རེད་ད་དཔེ་གནད་འགག་རེད། ག་ཟེར་ན་དམངས་གཙོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ལབ་ཡ་དེ་རེད་ད་དངོས་གནས་ཡག་པོ་རེད། ཞེ་པོ་རེད། རླབས་ཆེན་རེད། At the same time རེད་ད་གེམ་བལ་བྱེད་ཡ་གི་རེད་ད་འདི་དཔེ་ཡོད་རེད་ད། གེམ་བལ་བྱེད་ཡ་གི་རེད་ད་མི་མང་པོ་རེད་ད་པོ་ལི་ཊི་ཀལ་པར་ཊི་ཤོག་ཁག་ཤོག་ཁག་དང་ཝེས་ཊེཌ་ཨིན་ཊེ་རེསི་ཊི་དེ་ཚོ་ཚུར་སླེབས་བཞིན་རེད་ད་ནི་གེམ་བལ་བྱེད་ཡ་གི་འདི་རེད་ད་གང་ལྟར་སི་ཀོབ་དཔེ་ཡོད་རེད། བྱས་ཙང་འདི་གེམ་བལ་བྱེད་ཡ་གི་སི་ཀོབ་རེད་ད་ཕར་བཀག་ཡ་ཞིག་མི་འདུག་ཁོ་རང་འདི་ལ་ལུབ་ཧོལ། Wherever there is a loophole to play with the game, to play with the gamble on the constitutional machineries, constitutional the provisions, the whatever, the all those should be the block. འདི་གང་ལ། ཅོ་དཀོན་མཆོག་ལགས་གོ་འདུག་གས། ཅོ་དཀོན་མཆོག་ལགས་གོ་མེད་ན་རྒན་བསྟན་འཛིན་དབང་རྒྱལ་ལགས། མགྱོགས་པོ་ཞུ་ཆོག་ཅིག་ད་ལྟ་འདི་འགྱུར་བ་བཏང་དགོས་ཡ་དེ་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་འདུག་ཞུ་ན། མ་འོངས་པ་ལ་ཀོན་སི་ཊི་ཊུ་ཤ་ནལ་ཁ་རའི་སིས་འདི་མ་ཡོང་བའི་གི་ཆེད་དུ་འགྱུར་བ་བཏང་དགོས་ཡ། སྔོན་འགོག་གི་འགྱུར་བ་བཏང་དགོས་ཡ། ག་རེ་ཟེར། ཆུ་མ་ཡོང་སྔོན་ནས་རག་ལ་ཡ་ད་ཅིག་འགྱུར་བ་དེ་ཅིག་ཁོ་གྲ་སྒྲིག་འདི་སྡུག་ས་ནས་བྱེད་དགོས་ཡ་ཞུ་བ། ད་ག་རང་གི་ཆེད་དུ་འགྱུར་བ་ད་ཅིག་བཟོ་བཅོས་རྒྱག་དགོས་འདུག་ཇུས་གཞི་འགྲིམ་དགོས་འདུག་ག་རེ་ཟེར་ན། ཡང་རྗེས་ལ་ཀོན་སི་ཊི་ཊུ་ཤ་ནལ་ཁ་རའི་སིས་འགོ་ནས་བྱུང་བ་ན་ལོ་མང་པོ་འཕྲོ་བརླག་འགྲོ་ཡ་གི། ཨ་ནི་རྦད་ཁོ་ར་རྩ་དོན་ལ་གནོད། བདེ་འཇགས་ལ་གནོད། སེམས་ཁམས་ལ་གནོད། ཚང་མ་གནོད་གནོད་གནོད་རེད་དོ། ཟེར་དུས་འདི་དེ་འདྲའི་མ་ཡོང་བའི་ཆེད་དུ་སྔོན་ནས་ཁོ་ར་འདི་ཇུས་གཞི་ད་ལྟ་ནས་འགྲིམ་དགོས་དཔེ་མ་སྲིད་གལ་ཆེན་པོ་ཞིག་ད་ལྟ་འདི་ད་ལྟ་ཧོབ་ཏེ་མེད་འདུག་དྲན་སྟེ་འདུག་བཞག་བཞག་ན། ཡང་མོ་ཊ་འདི་ཡར་འགྲོ་ནས་འགག་ཡང་མགོ་ནས་ཧའི་ཝེ་སྒང་ལ་ལྷག་ཡ་ཉེན་ཁ་འདུག་འདི། ཟེར་དུས་ད་ལྟ་ནས་ཁོ་མེ་ཀ་ནིག་རྩ་ལ་ཁྲིད། ཁོ་ཁ་ཕྱེ་འདི་ཁོ་ར་སྔོན་ནས་ཁོ་ཅིག་མོ་ཊ་འཕྲོ་བརླག་འགྲོ་ས་རེད་བསམ་བསམ་དང་ཚང་མ་ཇུས་གཞི་ད་ལྟ་ནས་འགྲིམ་བཞག་ན་མ་གཏོགས། ད་ལྟ་ཡག་པོ་བཟོ་ཡ་གི་གོ་སྐབས་ཤིག་རེད་ཤག་ད་ལྟ་གོང་ས་མཆོག་བཞུགས་ཡོད་པའི་སྐབས་ལ་ཨ་ནི་ཡག་པོ་ཅིག་ཡོད་པ་ཡིན་ན། གོང་ས་མཆོག་གིས་འདི་འགྲིག་གི་འདུག་གསུངས་པ་ཡིན་ན། ཨ་ནི་འདི་ཁོ་འདི་ཡིག་ཆ་འདི་ལ་ལྗིད་ཁོག་ཅིག་སླེབས་ཡོང་གི་རེད་བ། ཟེར་དུས་ད་ད་ལྟ་ནི་ང་ཚོ་གིས་འདི་མ་བྱས་ན་ཡང་མ་འོངས་པ་ཀོན་སི་ཊི་ཊུ་ཤ་ནལ་ཁ་རའི་སིས་འདི་བྱུང་བ་ན་དངོས་གནས་ཨ་ནི་ཡང་ཅིག་ཡང་དཔེ་ཅིག་སེམས་པ་ཡི་སྐྱོ་དགོས་པ། དུས་ཚོད་འཕྲོ་བརླག་ཨ་ནི་ང་ཚོ་གི་རྩ་དོན་དང་ཚང་མ་ལ་གནོད་ཡ། སེམས་ཁམས་དང་ཧ་ཅང་ཅང་རེད་བ། ཨ་ནི་རྦད་དེ་ང་ཚོ་མང་པོ་བར་ལ་འཐེན་འཁྱེར་ཡོང་ཡ་དང་། ནང་མི་བར་དུ་རྩོད་ཤོར་ཡ་ལ་སོགས་པ། ཟེར་དུས་འདི་ད་ལྟ་ནས་ཇུས་གཞི་འགྲིམ་ན་ཡག་ས་རེད་ཞུ་ཡ་ཡིན་ལགས། འདི་འདྲའི་མ་འོངས་པ་ཀོན་སི་ཊི་ཊུ་ཤ་ནལ་ཁ་རའི་སིས་མ་ཡོང་བ་ཅིག་ལགས་སོ། ང་ཡང་ཁྱེད་འདི་ལགས། I'm sorry, so so sorry, yeah. My system is not supporting. གསུང་རོགས་གནང་། ཨོ་ཁེ། བྱས་ཙང་ངས་ད་ག་རང་ལབ་ཡ། ད་འདི་ལྷག་རེད་ད་ང་གི་ཞུ་ཡས་མེད་རེད་ད། བྱས་ཙང་ལུབ་ཧོལ་སི་ག་བ་ཡོད་ན་འདི་གང་ག་རེད་ད། ཨ་ནི་རེད་ད་ཨེགས་པར་ཊི་ཀོན་སལ་བྱས་ནས་རེད་ད། ཨ་ནི་བཀག་ཡ་འགྲོ་དང་འདི་ཚོ་རེད་ད། ཨ་ནི་གལ་ཆེན་པོ་རེད་ལབ་ཡ། བྱས་ཙང་རེད་ད་རྒན་པོ་གཞན་ཚ་བོ་ཞིག་ད་ཧིས་ཊི་རི་ནང་སླེབས་ཚར་རེད་བ། ད་འདི་རྒན་པོ་འདི་རེད་ད་གང་ལྟར་རེད་ད་འདི་འདྲ་བོ་རེད་ད། མ་ཡོང་ཡག་གི་ཆེད་དུ་ལ་རེད་ད། གཅིག་ཏུ་ནི་རེད་ད་ག་རེ་གལ་ཆེན་པོ་འདུག་ལབ་ན། དེ་ད་ལྟ་ཨ་ནི་རེད་ད་སི་པི་ཀར་གང་ལྟར་རེད་ད། ད་ ད་ལྟ་རེད་ད་མཛད་གཙོ་རྣམ་པ་ཡོད་ར། མཛད་གཙོ་རྣམ་པ་ལབ་ཀྱི་ར། ད་ལྟ་དམངས་གཙོའི་མཛད་གཙོ་རྣམ་པ་རེད་ད། ཁྲིམས་ཞིབ་ཁང་གི་ཁྲིམས་དཔོན། ད་ནང་བཞིན་ཨ་ནི་སྤྱི་འཐུས་ཚོགས་གཙོ་ག་རེ་ཡིན་ན་རེད་ད། ཨ་ནི་དེ་ཚོ་ཨ་ནི། Charter དང་Constitution is a book, it's a book, it's a document. དེ་གི་ཨ་ནི་དེ་ཀློག་ནི་རེད་དེ། དེ་ངག་ཐོག་ཡོད་པ་ཞིག་རེད་དེ། སེག་ཤན་པུ་ར་རེད་ད། ཨ་ནི་ཅིག་ངག་ཐོག་ཡོད་པ་ཞིག་དེ་གཅིག་པུ་ཅིག་རེད་ད། ཨ་ནི་རེད་ད། དེ་འགྲིག་འགྲིག་མ་རེད་བསམ་གྱི་འདུག་ངས་བསམ་ན་རེད་ད། ག་ཟེར་ན་དེ་ཚོ་རེད་ད། ཨ་ནི་སྤྱི་ཚོགས་ལ་ཕར་ཨ་པ་ལའི་བྱེད་དུས་ག་ལ་རེད་ད། སྤྱི་ཚོགས་ལ་རན་ས་རེད་མ་རེད། འདི་བྱས་ན་རེད་ད། ཀོན་སི་ཀུ་ཝེན་སི་ག་རེ་སླེབས་ས་རེད། འདི་འདྲའི་ངེད་ཀྱིས་ཨ་ནི་དེ་རིང་རེད་ད། ཨ་ནི་རེད་ད། འདི་འདྲའི་གྲོས་ཆོད་བཞག་འདི་འདྲའི་ཐག་གཅོད་བྱས་ན་རེད་ད། འདི་གི་རེད་ད། ཨ་ནི་རི་པར་ཀ་ཤན་རེད་ད། རི་པར་ཀ་ཤན་ཨི་ཕེག་རེད་ད། ག་རེ་སླེབས་ས་རེད། འདི་ཚོ་གང་ག་ལྟ་ཐུབ་ཡ་གི་རེད་ད། རྣམ་དཔྱོད་རེད་ད། གོ་བསྡུར་དགོས་ཡ་དེ་རེད་ད། གལ་ཆེན་པོ་ཡོད་པ་མཐོང་གི་ཡོད་རེད་ད། འདི་གཅིག་རེད་ད། ཨ་ནི་ད་ག་ནང་བཞིན་རེད་ད། Not only that རེད་ད། མི་མང་གི་at a particular time རེད་ད། མི་མང་གི་རེད་ད། ཨ་ནི་སེན་ཊི་མེན་ཊི་དང་ཨི་མོ་ཤན་དང་མི་མང་གི་ཅིག་འདི་ཡོད་ར། འདི་ཚོ་རེད་ད། ཨི་མོ་ཤན་དེ་ཌའི་རེག་ཤན་ག་བ་ལ་ལྷག་པ་རྒྱག་གི་འདུག་འདི་ཚོ་གང་ག་ལྟ། འདི་མཉམ་དུ་ལ་རེད་ད། ཨ་ནི་རེད་ད། ཀོན་སི་ཊི་ཊུ་ཤན་རེད་གི་ཅར་ཊར་གི་རེད་ད། ཨ་ནི་རྩ་ཁྲིམས་ཀྱི་པོ་རོ་བི་ཤན་ཚུར་ཁས་ལེན་ནས་སྡོམ་ནས་རེད་ད། ཨ་ནི་རེད་ད། ཅིག་ག་ད་རེད་ད། ཀོན་ཀླུ་ཤན་ཞིག་ལེན་དགོས་རེད། མ་གཞི་རེད་ད། བུག་གཅིག་པུ་ཞིག་ལ་འགྲོ་བྱས་ནས་རེད་ད། ལྟར་བཞག་ན། Thus, then རེད་ད། We know all right. ཨ་ནི་རེད་ད། ཨ་ནི་ཟང་ཟིང་རེད་ད། དཔེ་ཤུགས་ཆེན་པོ་དེ་འདྲ་སླེབས་ཡོད་རེད་ད། གང་ལྟར་རེད་ད། རྒྱ་གར་གྱི་རེད་ད། པོ་ལི་ཊི་ཤན་རེད། ཇཇ་དེ་ནས་རེད། འདི་གང་ཚང་རེད་ད། སོ་ཤལ་སོ་སའི་ཊི་གི་རེད་ད། སོ་ཤལ་ཀླའི་མེ་ཊི། སོ་ཤལ་ཀླའི་མེ་ཊི་རེད་ད། ཀླའི་མེ་ཊི་གི་རེད་ད། མུཌ་ག་འདྲ་འདུག་དེ་ཚོ་རེད་ད། ལྟ་ཡ་གལ་ཆེན་པོ་རེད། ལྟ་གི་ལྟ་གི་བྱས་ནས་རེད་ད། ཨ་ནི་རེད་ད། པོ་རོ་བི་ཤན་རེད་ད། ཨིན་ཝོག་བྱས་ནས་འགྲིག་འདུག་མི་འདུག་རེད་ད། ལྟ་བྱས་ནས་འགྲོ་ཡ་ཞིག་མི་འདུག་ཨ། དེ་ཚོ་གི་རེད་ད། དེ་ཚོ་རྣམ་དཔྱོད་དེ་རེད་ད། དགོས་ཡ་རེད་ད། དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་ད། ད་གང་ལྟར་རེད་ད། ང་ཚོ་དམངས་གཙོའི་ཀ་བའི་རེད་ད། མཛད་གཙོ་རྣམ་པ་དེ་ཚོ་རེད་ད། ག་འདྲས་རེད་ད། ཨར་ཊི་ཀལ་ག་འདྲས་ཞིག་རེད་ད། ཨིན་ཝོག་བྱས་ན་དེ་རེད་ད། ཁོང་ཚོ་གི་at one particular དེ་ལ་ཕོག་ན་པུ་ར་ཧོ་ལི་སི་ཊིག་ལི་རེད་ད། ལྟ་ནས་རེད་ད། ཕོག་ཐུག་འགྲོ་ས་རེད་མ་རེད་བྱས་ནས་ལྟ་ནས་རེད་ད། ཨ་ནི་རེད་ད། ཐག་གཅོད་ལེན་ཡ་འདི་རྣམ་དཔྱོད་དེ་དགོས་རེད། ཡིན་གཅིག་མིན་གཅིག་དགོས་རེད་ད། གང་ལྟར་རེད་ད། ལི་གལ་སི་ཀོ་ལར་ཡིན་ན་རེད། གང་ལྟར་རེད་ད། པོ་ལི་ཊི་ཤན་ཡིན་ན་རེད། རེད་ད། པོ་ལི་ཊི་ཀལ་ལི་ཌར་ག་རེ་ཡིན་ན་རེད་ད། Social prevailing climate མི་གི་རེད་ད། ཨ་ནི་རེད་ད། ཅིག་ཨི་མོ་ཤན་དང་སེན་ཊི་མེན་ཊི་གི་འདི་གི་རེད་ད། འདི་གི་འདི་ཨ་ནི་ཌའི་རེག་ཤན་ག་བ་རེད་ད། ལྷག་པ་རྒྱག་གི་འདུག་འདི་ལྟ་བཞིན་རེད་ད། ཨ་ནི་རེད་ད། ཐག་གཅོད་ལེན་ཡ་དང་འདི་ཚོ་རེད་ད། ཆགས་ན་གལ་ཆེན་པོ་རེད། འདི་མེད་པ་ཞིག་དཔེར་ན་ཆ་བཞག་ན་སྔོན་མ་ཁ་སང་རེད་ད། ཨ་ནི་རེད་ད། ཀོན་སི་ཊི་ཊུ་ཤན་ཁ་རའི་སིས་སླེབས་དུས་ག་ལ། སྔོན་འགྲོ་དང་དངོས་གཞི་གི་དཀྱིལ་མ་དེ་ལ་ལངས་ནས་རེད་ད། ཨ་ནི་འདི་ལྟར་བཤད་ར། འདི་ལྟར་དུས་ག་ལ་རེད་ད། ཨ་ནི་རེད་ད། གཞན་སོགས་དཔེ་ལས་ར། ད་འདི་རེད་ད། སྔོན་འགྲོ་དངོས་གཞི་མིན་པའི་ཡང་དུས་ཚོད་གཞན་པ་ཅིག་སི་ཛན་གཞན་པ་ཞིག་ལ་ཡིན་ན་རེད་ད། It would have been a different story ར། དངོས་གནས་ལ་ཡིན། བྱས་ཙང་འདི་གང་ག་རེད་ད། འདི་ཁ་ཤས་འདི་ཟེར་ན་བུག་གཅིག་པུ་ཞིག་མ་གཞི་མཐོང་གི་ཡོད་མ་རེད་ད། གང་ལྟར་དེབ་གཅིག་པུ་ཞིག་མཐོང་གི་རེད། དེབ་ནང་ལ་འདི་བྲིས་ཤག Yes, let's go ལབ་ནས་འགྲོ་ཤག་ར། བྱས་ཙང་རེད་ད། འདི་དཔེ་ཞེ་དྲག་སོང་རེད། སྔོན་འགྲོ་དངོས་གཞི་ག་ལ་རེད་ད། མི་གི་ད་ལྟ་སེན་ཊི་མེན་ཊི་དང་ཨི་མོ་ཤན་འདི་ཚོ་ག་ག་མ་གི་ཧའི་ཡོད་རེད། འདི་བར་ད་དེ་ལ་རེད་ད། རེད་ག་ད་ཇུ་ཌི་ཤི་རི་གང་གང་ཚང་ལིམ་པོ་བཟོ་ཤག་ར། འདི་ཚོ་ག་ལ་རེད་ད། ཨ་ནི་འདི་ཚོ་རེད་ད། འདི་ཚོ་གི་རེད་ད། རྣམ་དཔྱོད་དགོས་ཡ་གལ་ཆེན་པོ་རེད། Which is the even the more than the wording, the charter language, charter ནང་ལོགས་ལ་the provision, the article འདི་ལས་རེད་ད། གལ་ཆེ་རེད་ད། ཨ་ནི་སོ་ཤལ་གི་རེད་ད། ཨ་ནི་ག་འདྲ་ཅིག་རེད་ད། Prevailing རེད་ད། circumstances དེ་ཚོ་རེད་ད། ཇཇ་བྱེད་ཐུབ་པ་དང་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ལགས་རང་ང་ཨོ་ཁེ། ངེད་ལ་བསྟན་འཛིན་དབང་རྒྱལ་ལགས་སོང་། འདི་ཧྲུའུ་ང་ཁྲིད་པར་ཞུ། ང་དེ་བཞིན་ལ་ཡོད་ད། ངས་ད་རང་ཆོ་ཆོབ་ལ་ཡིན། ད་ལྟ་དཀོན་མཆོག་ལགས་གསུང་བ་འདི་ལ་མ་འཕྲོས་བྱས། སུ་དེ་ད་རྙོག་དྲ་ཆགས་ཡ་དེ་འདྲ་འདྲ་ཆགས་ཡིན། ངས་བསམ་བསྡད་དེ་འདི་ནས་ཤག་དབང་ཆ་ཚད་མཐོ་ཤོས་དེ་བེད་སྤྱོད་བཏང་ཡ་དེ་དཔེ་ཉེན་ཁ་ཆེ་བོ་ཆེ། ད་ལྟ་དཀོན་མཆོག་ལགས་ཀྱིས་བགྲོས་གནང་བ་ནང་བཞིན། དཔེར་ན་ནིའུ་ཀི་ལི་ཡར་ཨོབ་ཤན་དེ་ལུང་པ་ཚང་མ་ལ་ནིའུ་ཀི་ལི་ཡར་གྱི་དབང་འདི་ཡོད་པ་ཡིན་ནའི་ཕར་ཚུར་བེད་སྤྱོད་བཏང་ན་ཁག་པོ་འདུག་བ། ད་ལྟ་འདི་ང་བསམ་བློ་གསར་པ་འདི་ག་རེ་འཁོར་སོང་ན། ཕྱོགས་གཉིས་ཀ་ངོས་ནས་ཁྲིམས་ཞིབ་ཁང་ཡིན་ནའི་འདྲ། ད་ལྟ་འདི་གྲོས་ཚོགས་ཡིན་ན་གཉིས་ཀ་ཁོ་རང་ཚོ་ཟ་ཁང་ལ་ཕེབས་མེ་ནིའུ་མཐོང་གི་རེད་བ། མེ་ནིའུ་ནང་ལོགས་ནས་ཁ་ལག་གོང་ཆེ་ཤོས་འདི་མངགས་འདུག་བ། ཟེར་དུས་ལུགས་ལྟ་ནས་ད་དབང་ཆ་ཚད་མཐོ་ཤོས་ཤོད་ར། ད་ཁ་ལག་ང་ཚོ་ནམ་རྒྱུན་མངགས་དུས་གོང་ཆེ་ཤོས་འདི་ལ་ད་འགྲོ་མ་རེད་བ། དེ་ད་ཁོ་དང་པོ་ཁོ་རང་གི་མེ་ནིའུ་ལ་ལྟ་ནས་ཁ་ལག་གོང་ཆེ་ཤོས་འདི་མངགས། ད་གཞན་པ་འདི་ལ་འགྲོ་འདུག་བ། ཁོ་རང་གི་མེ་ནིའུ་མཐོང་དུས་ཡ་ཁ་ལག་གོང་ཆེ་ཤོས་འདི་མངགས་ཤག་ད་གཉིས་ཀ་ཡི་ཁ་ལག་གོང་ཆེ་ཤོས་འདི་མངགས། ཨ་ནི་གཉིས་ཀ་སྦ་ཁུག་སྟོང་པ་ཆགས་འདུག་བ། སོ་འོ་ནས་འདི་ཆགས་ཤག་ལའང་ཆོག་འགྲོ་ཞིག་ན། འདི་བེད་ཆགས་ཤག་ད་རང་ཆགས་ཤག་གཉིས་ཀ་གི་མེ་ནིའུ་གི་ཁ་ལག་གོང་ཆེ་ཤོས་དེ་མངགས་ཀྱི་རེད་བ། འོ་འདི་འདི་ཆེ་ཤོས་འདི། མེ་ནིའུ་ཁ་ལག་གོང་ཆེ་ཤོས་དེ་ལ་མཛུ་གུ་བཙུགས་ཀྱང་འདྲ། ང་འདི་མར་ཊིན་མོག་མོག་ལ་མངགས་ཤག་ད། ལ། མར་ཊིན་མོག་མོག་རེད་ད། མར་ཊིན་མོག་མོག་གོང་ཆེ་ཤོས་ད་ད་རང་གོང་མངགས་ཤག་གཉིས་ཀ། འོ་ནས་ད་ངས་ཆོབ་ཞུས། ཀུན་ཤ་ལགས་ང་འདི་དྲི་བ་དྲིས་སོང་། ཀུན་ཤ་ལགས་འདི་གསུངས་སོང་། ད་མི་མང་ནང་ལོགས་བསམ་ཚུལ་འདི་ཅིག་ཡོད་རོ། དོ་སྣང་བྱེད་ཡ་འདི་མི་དཔེ་མི་སྲིད་གལ་ཆེན་པོ་རེད། The sentiment, the mood of the people དེ་ཚོ་དོ་སྣང་བྱེད་ཡ་གལ་ཆེན་པོ་ཡིན་པ་དང་། ད་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ད་དེ་འདྲ་ང་ཚོ་ག་འདྲ་ཚད་རྒྱག་དགོས་རེད། དེ་ཚོ་ཐོག་ལ་མཚམས་མཚམས་ལ་ད་མི་མང་པོ་སྐད་རྒྱག་གི་ཡོད་རེད་བ། མཚམས་མཚམས་སྐད་ཆེ་ཤོས་རྒྱག་མཁན་དེ་མི་འབོར་འགའ་དོ་སྣང་མང་ཡོང་ཡ་དེ་ལབ་དུས་ང་ཚོ་ད་ག་རེ་ད་ཌེ་ཊ་ཐོག་ནས་ཨ་ནི་ད་ག་རེ་ཞིབ་འཇུག་པ་ཚད་མཐོ་བོ་ཐོག་ནས་སའེན་ཊི་ཕིག་ཐོག་ནས་ཨ་ནི་ང་ཚོ་ད་ཆབ་སྲིད་པ་ཡིན་ན་རེད། ཞིབ་འཇུག་པ་ཡིན་ན་རེད། ད་གསར་འགོད་པ་ཡིན་ན་རེད། ང་ཚོ་ག་འདྲས་དེ་ཚད་རྒྱག་དགོས་རེད། ཚད་དེ་མི་མང་དེ་བསམ་ཚུལ་ཚོ། ངས་མདོར་བསྡུས་ཅིག་ཞུས་ཆོག་ཞེས་ང་དཀོན་མཆོག་ལགས་ལ་ཡིན། དཀོན་མཆོག Okay, thank you. Thank you. དཀོན་མཆོག་དཔེ་ཅིག་དགའ་བསྡད་ཡོད། མི་སྐད་མི་སྐད་ཡ། མི་སྐད་ར། མི་སྐད་ར་ཁྱེད་ལ། མི་སྐད་ཡ། ཁུ་ར། བུ་དེ། ད་ལྟ་རེད། དྲི་བ་ག་རེ་རེད། Can you please repeat one more? ད་ཅི་དཀོན་མཆོག་ལགས་འདི་གསུངས་སོང་། You said that we have to listen to the sentiment of the people, the mood of the people, which way the wind are blowing. But how can we measure how the wind is blowing in a good way, in a data and scientific way? There's no data for this kind of things, I think. But then རྗེ་བཙུན་རྣམ་པ་སུ་ཡིན་ན་རེད། Whoever, right, whoever is in charge of this kind of situations, they should assess the aspirations, expectation, and the expectation of the mainstream, right, the mainstream, right, the public, mainstream public, mainstream public དེ་གི་རེད་ད་མངོན་འདོད་ག་རེ་རེད་ཤག་ཁོ་ཚོ་གི་འདོད་པ་ག་རེ་རེད་ཤག་དེ་རེད་ད་ཧ་གོ་བྱས་ནས་རེད་ད་ཨ་ནི་ད་སྡོམ་རྒྱག་དགོས་ར་གང་ད། འདི་འདྲ་བྱས་ན་འདི་འདྲ་ཡོང་ས་རེད། འདི་འདྲ་བྱས་ན་འདི་འདྲ་ཡོང་ས་རེད་ལབ་ནས་རེད་ད་ཚོད་དཔག་བྱེད་བཞིན་རེད་ད། They should able to foresee, they should able to predict རེད་ད། If I take this judgment, right, this decision རེད་ད, then this will happen, this will happen. ད་ཁྱོན་ཡོངས་རེད་ད་ཨ་ནི་སྤྱི་ཚོགས་རེད་ད་ཕོག་ཐུག་མ་འགྲོ་ཡ་དང་རེད་ད་སིས་ཊེམ་རེད་ད་ཨ་ནི་ཏག་ཏག་བྱས་ནས་ཨོ་པ་རེ་ཊི་བྱས་ནས་ར་ནིང་སྒང་བསྡད་ཐུབ་ཡ་འདི་འདྲ་ཞིག་དགོས་རེད། That doesn't mean ཡང་རེད་ད་ཝེ་སི་ཊེཌ་ཨིན་ཊེ་རེསི་ཊི་དེ་འདྲ་རེད་ད་གང་ལྟར་རེད་ད་ཕྲིན་ཇི་གུ་རུབ་ཡོད་ར། ཕྲིན་ཇི་གུ་རུབ་དེ་ཚོ་གི་ཨ་ནི་ཨིན་ཊེ་རེསི་ཊི་དེ་གལ་ཆེན་པོ་མ་རེད། ངས་རྩ་བ་ནས་ལབ་ཡོད་མ་རེད་ད། Of course རེད་ད་ཨ་ནི་དེ་བྱས་ན་རེད་ད that becomes undemocratic again. དམངས་གཙོ་གི་རེད་ད་ཨ་ནི་པི་རིན་སི་པལ་རེད་ད་ཨ་ནི་ཀོན་ཕི་ལིཀ་ཊི་ཆགས་འགྲོ་གི་ཡོད་རེད། ཕྲིན་ཇི་གུ་རུབ་གི་འདོད་པ་དང་མངོན་འདོད་དང་དེ་ཚོ་གང་ག་ལྟ་དགོས་རེད། ཡིན་གཅིག་མིན་གཅིག་ལྟ་དགོས་རེད། But then རེད་ད without compromising national interest, national interest. དཔེར་ན་མི་ཌི་ཡ་འདྲ་བོ་བྱས་ན་རེད་ད་མི་ཌི་ཡ་ང་ཚོ་སྤྱི་ཚོགས་ནང་འདི་ལབ་ཡ་ཞིག་ཡོད་རེད། གང་ཟག་མི་ཌི་ཡ་དེ་ཚོ་རེད་ད་ཨ་ནི་རེད་ད་བྷ་ཡེ་སི་བྱེད་ཀྱི་ཡོད་མ་རེད། ཨན་བྷ་ཡེ་སི་དགོས་རེད། ནིའུ་ཊྲལ་དགོས་རེད། ཨོབ་ཇེག་ཊིབ་དགོས་རེད་ལབ་ནས་དེ་འདྲས་ཀྱི་ད་ལྟ་བྱེད་ཀྱི་ཡོད་རེད། Yes, true རེད་ད། Very much true. མི་ཌི་ཡ་ཡིན་ཡིན་ཚར་ཞེ་ལ་རེད་ད་ཡིན་གཅིག་མིན་གཅིག་ཨོབ་ཇེག་ཊིབ་ནིའུ་ཊྲལ་ཨ་ནི་རེད་ད་ཨན་བྷ་ཡེ་སི་དགོས་ཀྱི་རེད་ད་དཔེ་གལ་ཆེན་པོ་རེད། But then at the same time རེད་ད་ཨ་ནི་ལུང་པའི་གི་གང་ལྟར་རེད་ད་མི་ཌི་ཡ་ལ་རེད་ད་རི་སི་པོན་སི་བི་ལི་ཊི་ཡོད་རེད་ད། Without compromising national interest, they have to be unbiased. Without compromising national interest, they have to be neutral. So their kind of their neutrality has to be is subjected to the national interest. They can't do the run over national interest and the go just in an unbiased way. དེ་འདྲ་འདི་བྱས་ཡོད་མ་རེད། ག་ཟེར་ན་རེད་ད་འགན་ཅིག་མཉམ་དུ་ཡོད་ད། འདི་ནིའུ་ཊྲལ་དགོས་རེད་ལབ་ཡ་དེ། ནེ་ཤ་ནལ་ཨིན་ཊེ་རེསི་ཊི་བྱས་ཙང་འདི་ཡིན་དུས་ག་ལ་ད་མེན་སི་ཊ੍ރིམ་འདི་རེད་ད། ད་མེན་སི་ཊ੍ރིམ་འདི་རེད་ད་ཨེག་སིས་རེད། That's the axis on which we have to base the judgment. And at the same time, ད་དེ་འདྲ་ད་དེ་འདྲ་ནེ་ཅུ་རལ interest of the fringe group also. Fringe group provided their call, their demand, their kind of the whatever they're seeking are the just and reasonable. ཨ་ནི་དམངས་གཙོ་དང་ཁོང་ཚོ་གི་གང་ལྟར་སྒྲིག་འཛུགས་དང་མཐུན་པའི་གི་མཐུན་པ་ཡིན་པའི་གཞི་བཞག་གི་ཐོག་ལ་རེད་ད། ཁོང་ཚོ་གི་ཨིན་ཊེ་རེསི་ཊི་དེ་ཚོ་ལ་ལྟ་བཞིན་ནས་ཉན་དགོས་ཡ་དང་རེད་ད། དེ་གལ་ཆེན་པོ་རེད། ཕྲིན་ཇི་གུ་རུབ་ཕྲིན་ཇི་རེད་ལབ་ནས་བཞག་བཞག་ན་རེད་ད་ཨ་ནི་ཡག་པོ་ཡོད་མ་རེད། ད་དེ་ལ་སོང་དེ་འདྲ་ནེ་ཤ་ནལ་ཨིན་ཊེ་རེསི་ཊི་ལབ་ཡ་དེ་ང་རང་བསམ་གྱི་འདུག་གལ་ཆེན་པོ་རེད་བསམ་གྱི་འདུག་ར། ཡིན་ནའི་མཚམས་མཚམས་ནེ་ཤ་ནལ་ཨིན་ཊེ་རེསི་ཊི་དེ་ཚིག་དེ་ཉེན་ཁ་ཚ་པོ་ཏོག་ཙམ་འདུག་མཚམས་མཚམས་ནེ་ཤ་ནལ་ཨིན་ཊེ་རེསི་ཊི་དེ་ཌེ་ཕི་ནི་ཤན་དེ་ག་འདི་ཡིན་ན། དེ་མཚམས་མཚམས་བཤད་བཤད་བཤད་འགྲོ་ན་ཨ་ནི་དམངས་གཙོ་དེ་སྤྱི་ཚོགས་ལ་ཉུང་ཉུང་འགྲོ་ཡ། དེ་ལབ་དུས་ཁྱེད་རང་ནེ་ཤ་ནལ་ཨིན་ཊེ་རེསི་ཊི་ལབ་ན་ཁྱེད་རང་ག་རེ་ཐོག་ལ་གསུང་གི་ཡོད་ན། National interest in sense དཔེ་ཆ་བཞག་ན་པོ་ལི་ཊི་ཀལ་རེད་དང་ནེ་ཤ་ནལ་ཨིན་ཊེ་རེསི་ང་ཚོ་འདྲ་བོ་བྱས་ན་ད་ཁོ་རང་སྒྲིག་འཛུགས་ཁོ་རང་གི་རེད་ད་གཏན་ལ་ཕབ་བཞག་རྒྱུ་ཞིག་ཡོད་ར། ད་ལྟའི་གནས་སྐབས་ཀྱི at one time, at one particular time, establish policy by government through the democratic procedure ཅིག་གཏན་ལ་ཕབ་བཞག་རྒྱུ། ད་ལྟ་འདྲ་བོ་བྱས་ན་ད་དབུ་མའི་ལམ་ལ་ཡོད་དེ་ད་ང་ཚོ་ནེ་ཤ་ནལ་ཨིན་ཊེ་རེསི་རེད། ལགས། ད་དེ་ཁྱེད་བསྡུས་བསྡུས་ཤིག་ཞུ་ཆོག་ཞིག་ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་བཅའ་ཁྲིམས་ཀྱི་དོན་ཚན་56དང་59། 56དེ་རེ་ཕ་རེན་ཌམ་དེ་རེད་ཤག 59དེ་སི་པེ་ཤལ་ཀོན་ཝེན་ཤན་སྐོང་ཡ་དེ་རེད་འདུག་ད་ལྟ་དེ་དཀོན་མཆོག་ལགས་ཀྱིས་ད་ལྟ་དེ་གསུངས་སོང་། ད་ལྟ་དེ་མི་མང་རྩ་ནས་བསམ་ཚུལ་བསྡུ་རུབ་བྱས་ན་ད་ཨབ་སུ་མ་བསྡུ་ཡས་ཀྱི་ད་ཨ་ནི་གཅིག་ཁོ་གནས་ཚད་ཀྱི་ད་གནས་སྟངས་ཀྱི་ཐོག་ནས་ཁག་པོ་ཆགས་ཀྱི་ཡོད་དུས། ད་ལྟ་ལྷ་རོང་ལགས་ཀྱིས་འདི་གསུངས་ཡིན་པ། ད་ལྟ་འདི་ད་ལྟ་གྲོས་ཚོགས་ངོས་ནས་ཚོགས་ཆུང་ཅིག་བཙུགས་རྗེས་ད་ལྟ་བསྐྱར་ཞིབ་བཟོ་རོགས་ཅིག་གནང་དང་གནང་བཞིན་པ་རེད། ད་ཁོ་རང་ཚོ་ཡི་བསྐྱར་ཞིབ་གནང་རྒྱུ་ཅིག་འདི་ཟིན་བྲིས་འདི་ཐོ་འདི་བཀོད། ད་ངའི་བསམ་པ་ལ་ད་འདི་གཞིས་ཆགས་ཁག་དང་ཚང་མ་ལ་ཨ་ནི་མ་ད་ཟིན་བྲིས་བརྒྱབ་ཚར་དུས་ཨ་ནི་སྟོན། ང་ཚོ་གི་ཞིབ་འཇུག་བྱས་བྱས་དེ་འདྲས་ཅིག་ཡོད། ད་འདི་ལ་ཁྱེད་རང་ཚོ་གི་བསམ་ཚུལ་ག་རེ་ཡོད། ད་དཔེར་ན་དེ་འདུག་བ་ཡིན་པ་ཡིན་ནའི་རྒྱ་གར་ལ་ཡིན་ནའི་སར་ཀུ་ལར་དང་ནོ་ཊི་ཕི་ཀེ་ཤན་ཡིན་ཡོད་སོང་། ངས་ནོར་མེད་ན་ཨ་རི་ལ་ཡིན་པ་ཡིན་ནའི་ཁོ་ཁྲིམས་ཅིག་གཏན་འབེབས་མ་བྱས་སྔོན་ནས་ང་ཚོ་གི་ཁྲིམས་འདི་ཟླ་བ་3རྗེས་ལ་ང་ཚོ་འོས་བླུག་གི་ཡིན་ནའི་རེད། ག་རེ་ནས་ཅིག་བྱེད་ཀྱི་འདི་བར་དུ་ང་ཚོ་གི་ཟླ་བ་གཅིག་གཉིས་རིང་ང་བསམ་ཚུལ་གླེང་གི་ཡིན་ལབ་པ་ཡིན་ན། ཁོ་འདི་ཁྲིམས་ཀྱི་མཁས་དབང་དང་དེ་འདྲས་ཀྱི་གྲོས་ཚོགས་རང་གི་ཅིག་འགོ་ཁྲིད་གནང་བཞག་རྒྱུ་གི་ཚོགས་ཆུང་ཅིག་གིས་ཁོ་ད་དོན་བསྒྱུར་བཅོས་བཏང་དགོས་དོན་ཚན་20འདུག་ཞེས་ཅིག་ཁོ་མ་ཕབ་ཀྱི་རེད་བ། གོ་བདེ་བོ་བྱེད་སྐད་ཡིག་གཉིས་ཀ་ནང་བྱུང་ན། འདི་མ་གཞིས་ཆགས་ཁག་དང་ཚང་མ་ལ་གཞིས་འགོ་དང་བརྒྱ་དཔོན་དང་ཚང་མ་ལ་མ་བཏང་། ག་བ་ཡོད་ནས་ཚང་མ་བཏང་། དེ་ནས་ཟླ་བ་གཅིག་གཉིས་རིང་ལ་བསམ་ཚུལ་བསྡུ་རུབ་བྱས། ཨ་ནི་འདི་ཨ་ནི་ག་གི་ཡག་པོ་འདུག་མི་འདུག་ཡང་ཅིག་ཁོ་འགྱུར་བ་ག་རེ་བཏང་དགོས་འདུག་མི་འདུག་ཁོ་བསམ་ཚུལ་མང་པོ་ཅིག་གླེང་དགོས་ར། ད་འདི་མང་གཙོ་གི་འགྲོ་སྟངས་དང་འགྲོ་ལུགས་ཀྱི་ཐོག་ནས་ཏག་ཏག་ཞིག་རེད། ཨ་ནི་འདི་གཟིགས་པ་ཡང་འགྱུར་བ་བཏང་དགོས་ཀྱི་འདུག་ཡང་བགྲོ་གླེང་བྱེད་པའི་སྐབས་ལ་འོས་མ་འདི་ད་ག་འདུག་ཁོ་འདི་འོས་འདི་འགྲོ་མ་འགྲོ་སྒང་ལ་ཡང་བགྲོ་གླེང་བྱེད་པའི་སྐབས་ལ་ཨ་ནི་མི་མང་གི་བསམ་ཚུལ་འདི་འདི་ཁོ་རང་ཚོ་གི་ད་ཤེས་རྟོགས་ཡོད་པའི་གི་ཐོག་ནས། མི་མང་གི་བསམ་ཚུལ་ལ་མིག་བཙུམ་ནས་ཨམ་ཅོག་བཀག་ནས་མེན་པ་བྱས། གྷན་དྷི་ཇི་གི་སྤེའུ་གསུམ་དང་མེན་པ་བྱས། དེ་ཚོ་ཚང་མ་ཁོངས་སུ་ཆུད་ནས་ཨ་ནི་བགྲོ་གླེང་བྱེད་དུས་ཨ་ནི་སྐོར་འདི་ཡོད་རེད་བ། ཁོ་རང་ཚོ་མི་མང་གི་སྐུ་ཚབ་བྱས་ནས་ཕེབས་ཡོད་རེད། མི་མང་གི་གནས་ཚུལ་ཚང་མ་གོ་ཐོས་བྱུང་མཐོང་ཐོས་བྱུང་ཚང་མ་བྱུང་ནས་ཨ་ནི་བགྲོ་གླེང་བྱས་པ་ཡིན་ན་ཨ་ནི་ཨེས་ཅིག་ཨབ་སུ་སྡོད་ཡ་ཡོད་རྒྱུ་ཅིག་བྱས། ཨ་ནི་མང་གཙོ་གི་འདི་ཆགས་འདུག་བ། འགྲོ་སྟངས་འགྲོ་ལུགས་དང་མཐུན་པ་ཞིག་ལ། ལགས་སོ། ད་ང་ཚོ་ཕལ་ཆེར་དྲི་བ་ཕལ་ཆེར་སྔོན་མ་དེ་བསྒྱུར་བཅོས་དེ་ནས་བཏང་བ་ཡིན་པ་ན་ག་འདྲས་བཏང་གི་རེད་ཟེར་ཡ་དེ་འདྲ་རེད། ད་ཕལ་ཆེར་ལན་སྐྱོན་ཚར་སོང་བསམ། རྣམ་པ་ཚོ་ཡང་འདི་ག་ལ་བཅའ་ཁྲིམས་དེ་ནས་བསྒྱུར་བཅོས་བཏང་བ་ཡིན་པ་ན་ཡང་ད་ལྟ་ང་ཚོ་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས། ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ཅིག་གསུམ་ཆ་གཉིས་ཀྱི་ཐོག་ནས་མང་མོས་སྤྱི་མོས་འགྲོ་ཡ་དེ་འདྲའི་གི་ཐོག་ནས་ལམ་སྲོལ་ཅིག་ཡོད་རེད་བ། ཨ་ནི་དེ་མ་ཡིན་པ་དམིགས་བསལ་ཚོགས་ཆེན་དེ་འདྲའི་ཐོག་ནས་ཡང་འགྱུར་བ་བཏང་གནང་ཡོད་རེད། ཨ་ནི་ཁྲིམས་འཆར་ཁས་ལེན་བཏང་མ་ལེན་ཐོག་ནས་ཡང་དེ་འདྲའི་གི་བསྒྱུར་བཅོས་བཏང་ཡ་ཡོད་རེད། ཨ་ནི་འདིའི་ཐོག་ལ་རྣམ་པ་གཉིས་ལ་ཡང་ཁ་སྣོན་རྒྱག་ཡ་དེ་འདྲ་ཡོད་ན་ཡང་གསུང་གནང་རོགས་གནང་། དེ་མིན་ན་ང་ཚོ་དྲི་བ་དེ་ཕུལ་མ་འོས་པ་བྱས་ཡིན། ཨ་ནི་གལ་སྲིད་ཡོད་པ་ཡིན་པ་ན་ཨ་ནི་རྒན་བསྟན་འཛིན་དབང་རྒྱལ་ལགས་གསུང་གནང་རོགས་གནང་། དེ་དྲི་བ་དེ་དང་། ཐུགས་རྗེ་གནང་། ཚིག་གཅིག་རང་ད་ལྟ་འདི་ཚོགས་ཆུང་འདི་ནས་བསྐྱར་ཞིབ་ཚོགས་ཆུང་འདི་གིས་ཅིག་ཐོ་ཞིག་གནང་གི་རེད་བ། ངའི་བསམ་པ་ལ་ད་འདི་ཕལ་ཆེར་གྲོས་ཚོགས་ཀྱི་དགོངས་པ་བཞེས་ཡོད་ཀྱི་རེད། ཤ་སྐྱ་ཁོ་རང་བགྲོ་གླེང་ལ་མ་ཕྱིན་པ་བྱས་མི་མང་རྩ་ནས་བསམ་ཚུལ་སྐོང་དགོས་ཡ་དང་ཅིག་གླེང་དགོས་ཡ་ཅིག་རེད་བ། འདི་བར་མཚམས་ལ་འདི་ལ་འདི་གནང་དགོས་ཡ་ཅིག་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་མ་གཏོགས་གཞན་པ་ཁོ་རང་ཚོ་ཚོགས་ཆུང་ཞིག་གིས་གནང་། དེ་ནས་ཁོ་རང་ཚོ་ཤ་སྐྱ་བགྲོ་གླེང་ལ་ཕྱིན་ན་ཨ་ནི་མི་མང་གི་སྙིང་རྗེ་དེ་ང་ཚོ་ཚང་མའི་གི་ཨིན་པུཊ་མེད་སྐྱོ་འདྲ་བོ་བྱས་བྱས་ཨ་ནི་ཁོ་མི་གཅིག་དབང་འཛིན་མེད་ནས་མི་འགའ་དབང་འཛིན་ཆགས་འགྲོ་ཡ་ཅིག་ཆགས་འདུག་ག་ཟེར་དུས་འོ་འདི་ཚོ་བཟོས་ཤག་གནང་། ད་ག་རང་ཡིན་ན། ཅིག་དཀོན་མཆོག་ལགས་ཁ་སྣོན་རྒྱག་ཡོད་ན། ལགས་སོ། ད་ང་ཁ་སྣོན་རྒྱག་མེད། ཡིན་ན་ད་གལ་ཆེ་ག་རེ་རེད་ཟེར་ན་ད་དམངས་གཙོའི་གི་སྒྲིག་འཛུགས་ནང་ལོགས་ལ་ད་rule of law ལབ་ཡ་ཞིག་ཡོད་ར། ཀོན་སེབ་ཅིག་ཡོད་ད་ཇེ་ནེ་རལ། འདི་རེད་ད་ཨ་ནི་རེད་ད་at any time ག་དུས་ཡིན་ན་རེད་ད་always རེད་ད་འདི་ཨབ་ཧོལ་བྱེད་དགོས་རེད་ད་དཔེ་གལ་ཆེན་པོ་རེད། Rule of law རེད། འདི་རེད་ད་ཨ་ནི་འདི་ཀོམ་པོ་རོ་མའི་སི་བྱེད་ན་རེད་ད་ཨ་ནི་རེད་ད་system cease, system cease, system རེད་ད་system cease to become a democratic country, democratic institution. ད་ལྟ་རེད་ད་དམངས་གཙོའི་གི་རེད་ད་སྒྲིག་འཛུགས་ཤིག་ཡིན་པ་རེད་ད། ཨ་ནི་ད་དེ་གི་ངོ་བོ་དེ་བརླག་འགྲོ་གི་ཡོད་རེད། ད་ག་འདྲ་ད་rule of law ལབ་ཡ་དེ་at any time བྱས་ཙང་རེད་ད་དེ་constitution གི་རེད་ད་framework ནང་ལོགས་རེད་ད་rule of law རེད་ད། ཨ་ནི་ག་བ་ནས་ཡིན་ན་རེད་ད་མ་བརླག་ཡ་གི་རེད་ད། དེ་འདྲའི་གི་ཅིག་ད་དེ་འདྲའི་གི་ག་རེ་channel ཞིག་རེད་ད། ག་འདྲ་mechanism ཞིག་རེད་ད་དགོས་དགོས་དེ་རེད་ད་གལ་ཆེན་པོ་རེད། འོ་དེ་ཞུ་ཡ་ཡིན། ལགས་སོ། ད་ང་ཚོ་སྤྱི་ཡོངས་ཀྱི་རང་ཡིན། གསུང་གནང་བ། ཀུན་གསལ་ལགས་mute གནང་རོགས་གནང་། བརྒྱུད་ནས་ཡང་བཀའ་མོལ་དེ་འདྲ་ཞུ་ཡ་ཡིན་ན་གསུང་གནང་རོགས། ང་ཚོ་སྤྱི་ཡོངས་ཀྱི་དྲི་བ་དེ་ཕུལ་ཚར་བ་ཡིན། ཡང་དེ་མིན་པའི་ཡང་ད་མཐའ་མའི་མཐར་སྡོམ་འགྲོ་ཅིག་གསུང་ཡ་དེ་འདྲ་ཡོད་ན་གསུང་གནང་རོགས་གནང་། སྐར་མ་གཅིག་གཅིག་ཕུལ་གྱི་ཡིན། རྒན་བསྟན་འཛིན་དབང་རྒྱལ་ལགས་དང་པོ་ཡིན། ཨ་ནི་མཚན་དེ་ཞུས་གོང་དུ་ཞུས་ཚར་བ་རང་ཡིན། གོ་སྒྲིག་གནང་མཁན་ཚོ་ལ་ཨ་ནི་ཁོང་ལ་དཀོན་མཆོག་ལ་ཞུ་ཆོག་དགའ་བོ་བྱུང་སོང་ཞུ་ཡ་ཡིན། གནས་ཚུལ་ལྷ་རོང་ལགས་mute གནང་རོགས་གནང་། ཨ་ནི་རི་ཀ་ལགས་ལྷ་རོང་ལགས་དཀོན་མཆོག་ལགས་གསུམ་ཀ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གནད་དོན་དཔེ་མ་སྲིད་གལ་ཆེན་པོ་ཅིག་རེད་ཤག་འདི། ཨ་ནི་འདུག་གོ་སྒྲིག་གནང་བ་དཔེ་མ་སྲིད་གལ་ཆེན་པོ་དང་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ང་སེམས་ཁྲལ་འདི་འདུག་སྔོན་མ་ནས་སེམས་ཁྲལ་ད་ག་རང་ཡོད། འདི་གནས་ཚུལ་འདི་གཙང་མ་ག་དུས་ཆགས་ཀྱི་ཡོད་ན་ཆགས་ཀྱི་ཨ་ཡོད་ན་ཟེར་ང་སེམས་ནང་སེམས་ཁྲལ་ཅིག་ཞེ་པོ་ཅིག་སླེབས་སོང་། ཨ་ནི་སེམས་ཁྲལ་འདི་ག་ཨ་ནི་ཕྱོགས་གཉིས་ཀ་ངོས་ནས་Memorandum of Understanding འདྲ་ཅིག་བྱེད་ན་མ་གཏོགས་ཁག་པོ་བྱེད་ས་རེད་ཟེར། ད་ད་ལྟ་དུས་ཚོད་འདི་གའི་སྲིད་བཅའ་ཁྲིམས་བསྐྱར་ཞིབ་ཀྱི་ཚོགས་ཆུང་ཡོད་པ་ཡིན་ན་ནི། ཨ་ནི་མ་འོངས་པར་Constitutional Crisis འདི་འདྲ་མ་ཡོང་ཡ་ལ་company ཡིན་ནའི་རེད། ཚོགས་པ་ཅིག་ཡིན་ནའི་རེད། ག་རེ་ཡིན་ནའི་ཚང་མ་ལ་Risk Management Policy ལབ་ཡོད་རེད། ག་ཚོད་མ་འོངས་པ་དཀའ་ངལ་ཡོང་ན་སྔོན་འགོག་འདི་ཡོད། དེ་འདྲའི་མ་ཡོང་ཡ་ཐབས་ཤེས་འདི་བྱེད་ཀྱི་ཡིན། གལ་ཏེ་ཡོང་པ་ཡིན་ན་འགོག་རྐྱེན་གདོང་ལེན་འདུག་འདུག་བྱེད་ཀྱི་ཡིན་ལབ་ཡོད་པ། ད་ག་ནང་བཞིན་ང་ཚོ་གི་ད་ལྟ་བཅའ་ཁྲིམས་ནང་ལོགས་ལ་མ་འོངས་པ་Constitution Crisis སླར་ཡང་ཨེ་འདྲ་མ་ཡོང་ཡ་ལ། ཡིན་གཅིག་མིན་གཅིག་ད་ལྟ་ནས་གཟབ་གཟབ་སིག་སིག་བྱས་བྱས་གཟིགས་ནས་proactively འདི་བཟོ་བཅོས་སྐྱོན་དགོས་ཡ་དང་བསྒྱུར་བཅོས་ཟེར་ནས་རེད། དེ་འདྲས་ཅིག་གནང་དགོས་ཡ་ཅིག་རེད་ཤག་ཞུ་ཡ། གནང་གསུམ་ཀ་ཐུགས་རྗེ་གནང་། ཆུ་དཀོན་མཆོག་ལགས། ཨ་ནི་final ལགས་སོ། ད་ང་ཞེ་དྲག་ཟེར་ཞུ་ཡ་མེད། ཡིན་ན་གལ་ཆེན་པོ་ག་རེ་རེད་ལབ་ན་ད་དམངས་གཙོ་འདི་ད་ལྟའི་ཆ་ལ་ད་ང་ཚོའི་གི་ཨ་ནི་དམངས་གཙོའི་སྒྲིག་འཛུགས་འདི་ག་འདྲ་ཆགས་ཡོད་རེད་ཟེར་ན། ད་government election ཞུ་ཡ་ར། ད་government འདི་གཞུང་བདམས་དུས་སྐབས་ལ་ཨ་ནི་གཞུང་གི་ནང་དམིགས་བསལ་གྱི་རེད། ད་ནི་སྲིད་སྐྱོང་དང་སྤྱི་འཐུས་དང་དེ་ཚོ་རེད། ད་ནི་བདམས་དུས་སྐབས་ང་ཚོ་རེད་ད་election རེད། ད་voting སྐྱོན་བྱས་ནས་འགྲོ་གི་ཡོད་ར། འདི་སྒང་ལ་སླེབས་འདི་སྒང་ཡིན་ན་རེད། ད་ད་ལྟ་ཨ་ནི་ཡང་གང་ལྟར་ད་ཨ་ནི་quasi judicial འདྲ་བོ་ལ་ད་གང་ལྟར་ག་རེ་འདྲ་བོ་རེད། institution དང་organization དང་དེ་འདྲའི་གི་ནང་ལོགས་ལ་རེད། ད་ད་དུང་ག་རེད། ད་ཨ་ནི་དམངས་གཙོ་དེ་འཛུགས་མ་ཐུབ་ནི་རེད། ད་ལྷག་བསྡད་ཀྱི་འདྲ་བོ་ཞིག་ང་མཐོང་གི་འདུག་ར། ག་ཟེར་ན་ཅིག་རེད། ད་waterproof ལབ་ཀྱི་ར། waterproof ཡིན་དུས་ག་ལ་རེད། ད་ཆུ་འཛུལ་གི་མ་ར། འོ་འདི་ནང་བཞིན་རེད། ད་ཨ་ནི་ང་ཚོ་གི་ཅིག་ཚོགས་པ་འདྲ་བོ་དང་དེ་འདྲའི་རེད། ད་organization དེ་རེད། དེ་འདྲའི་ནང་ལོགས་རེད། ད་དམངས་གཙོ་མ་འཛུལ་ཞིག་བཞིན་རེད། ད་ཁོ་རང་ཁོ་རང་ཡང་ཕ་ཡུལ་ལ་ཡང་system གཅིག་རེད། ད་subsystem ཞིག་སྒང་ལ་རེད། ད་འགྲོ་དེ་ཉིད་འགྲོ་དེ་འདྲ་བོ་ཞིག་མཐོང་གི་འདུག་བྱས་ཙང་འདི་ཚོ་རེད། ད་ཨ་ནི་གང་ག་constitution ང་ཚོ་བཅའ་ཁྲིམས་དང་འདི་གི་འོག་ལ་རེད། ད་ཚུར་རེད། ད་ཚུར་ཁྱེར་ལེན་རེད། ད་ཏག་ཏག་སྟངས་འཛིན་ཅིག་regulate ཅིག་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་བསམ་གི་འདུག་ཨ་ནི་ཁོང་ཚོའི་གི་རེད། ད་ཨ་ནི་དེ་ཚོ་ཚོགས་པ་དེ་ཚོ་གི་སྒྲིག་འཛུགས་ག་རེ་བཟོ་ན་སྒྲིག་འཛུགས་གང་ག་རེད། ད་ཨ་ནི་རེད། ད་བཅའ་ཁྲིམས་དང་མཐུན་པ། བཅའ་ཁྲིམས་དང་conflict མེད་སྐྱོ་བཟོ་དགོས་དེ་རེད། ད་གལ་ཆེན་པོ་རེད། བྱས་ཙང་རེད། ད་གལ་སྲིད་conflict ཡོད་ན་རེད། ད་ང་ཚོ་གི་ཁྲིམས་ཁང་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། དེ་གི་རེད། ད་ཨ་ནི་དོན་ཚན་དེ་འདྲ་དེ་འདྲ་ཅིག་ཚོགས་པ་དེ་འདྲ་དེ་འདྲ་ཅིག་གི་དོན་ཚན་དེ་འདྲ་དེ་འདྲ་ཅིག་བཟོ་དགོས་དེ་རེད། ད་ཨ་ནི་རེད། ད་འདི་རྩིས་མེད་བཏང་ཡ་ག་འདྲ་རེད། ད་nullify བྱེད་ཡ་ཨ་ནི་དེ་འདྲའི་གི་རེད། ད་སྒྲིག་འཛུགས་དེ་འདྲའི་དང་ག་འདྲ་རེད། ད་དེ་འདྲའི་དེ་ལག་བསྟར་དེ་གི་དེ་ཕྱོགས་དེ་རེད། ད་ནི་རེད། ད་གོམ་པ་མདུན་སྤོས་རྒྱག་དགོས་དེ་རེད། ད་གལ་ཆེན་པོ་འདུག་ཞུ་ཡ་ཡིན། ག་ཟེར་ན་རེད། ད་ཚོགས་པ་འགའ་ཤས་ཀྱི་ནང་ལོགས་རེད། ད་དམངས་གཙོ་འཛུལ་ཐུབ་མི་འདུག་ད་ལྟ་འཛུལ་མི་འདུག་ཁོང་ཚོ་ཅིག་གི་ཇེ་ཀེ་ཊི་འདྲ་བོ་ཞིག་གོན་འདུག་ན་ག་འདྲ་རེད། ད་དེ་འཛུལ་མི་འདུག་ད་དེ་ཏག་ཏག་ཕར་རེད། ད་འཛུལ་བཞིན་རེད། ད་we have to bring with all organizations, all institutions under the umbrella of the supreme system, that is the དམངས་གཙོའི་གི་རེད། ད་ཀ་བ་གསུམ་གི་དེ་ནང་ཚུད་རེད། ད་ལོ་ བསྟུན་ནས་རེད་ད། ཨ་ནི་རེད་ད་སྟངས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཞུ་ཡ་ཡིན། ཨ་ནི་རེད་ད་མི་མང་གི་ཨ་ནི་ཅིག་རེད་ད་གོ་རྟོགས་འདྲ་པོ་དང་རེད་ད་སོ་སོ་གི་འཐབ་རྩོད་རྩོད་ཡ་སོ་སོ་གི་ཨ་ནི་ཐོབ་ཐང་ག་རེ་རེད་འདི་སྒང་ལ་ཨ་ཝེར་ནེས་ཡར་རྒྱས་འགྲོ་བཞིན་དེ་རྩོད་ཡ་དང་དེ་ཚོ་རེད་ད་དཔེ་གལ་ཆེན་པོ་རེད། ད་འདི་སྒང་ལ་ཨ་ནི་ག་འདྲ་ཞིག་ཡོད་མེད་རེད་ད། I don't know. བྱས་ཙང་འདི་འདྲ་བྱས་ན་རེད་ད་ཨ་ནི་རེད་ད་ཡར་རྒྱས་ཨ་ནི་རེད་ད་གོམ་པ་མདུན་སྤོས་ལ་འགྲོ་ན་རེད་ད་སོ་རེད་ད། We are very much advanced comparing to the China. We are very much advanced when it comes to the democracy. དམངས་གཙོའི་ལམ་ལུགས་སྒང་ལ་འདི་ག་ལ་ང་ཚོ་རྒྱ་ནག་ལ་རེད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད་ད། ཨ་ནི་ང་ཚོ་དམངས་གཙོའི་སྒྲིག་འཛུགས་ཀྱི་ང་ཚོ་རེད་ད་ཨ་ནི་བོད་མི་ས་ཡ་དྲུག་ཙམ་མ་ཡིན་པ། ད་གང་ལྟར་རེད་ད་མི་མང་པོ་ཅིག་རེད་ད་གདུག་རྩུབ་འོག་ལ་མྱངས་དེ་མི་མང་པོ་ཅིག་གིས་རེད་ད་རེ་བ་རྒྱག་ས་ཞིག་རེད་ལབ་ནས་ཞུ་ཡ་ཡིན། ད་དུང་དེ་ལ་འདི་ད་ལྟ་འདི་སེ་ཤན་འདི་རེད་ད་གོ་སྒྲིག་བྱས་པ་ལ་ཨ་ནི་ངས་རྣམ་པ་གཉིས་ལ་རེད་ད་ཐེང་ཀིའུ་ལབ་ཡིན། ལྷ་རོང་ལགས་དང་རེད་ད་ཨ་ནི་རྒན་ལགས་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྲིམས་རྩོད་པ་རེད་ད་ཨ་རི་ནས་རེད་ད་ཨ་ནི་བསྟན་འཛིན་དབང་རྒྱལ་ལགས་ད་རིང་འདི་ལ་ཨ་ནི། It's my privilege to share frame with you. You're such a great lawyer རེད་ད། I know. So རེད་ད། Very बहुत भाई सौभाग्य की बात है। Thank you so much. Respect is mutual, sir. Thank you. Yeah. ལགས་སོ། ཨ་ནི་ད་འདུག་སེ་བྱས་དེ་རིང་ང་ཚོ་ཅར་ཊར་དང་འབྲེལ་བའི་ཐོག་ནས་ང་ཚོ་ཌེ་མོ་ཀེ་རེ་སི་ཌི་བེཊ་གི་ང་ཚོ་སྒྲིག་ཞུས་པའི་མང་གཙོ་དང་བགྲོ་གླེང་ཐེངས་བརྒྱད་པ་དེ་འདུག་སེ་ང་ཚོ་མཇུག་སྒྲིལ་ཡོད། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་སྦེང་ལོར་ལ་ད་ལྟ་གནང་བསྡད་པ་སི་ནི་ལི་གལ་མེ་ནེ་ཇར་ད་ལྟ་ཨ་ནི་ཇོ་དཀོན་མཆོག་ལགས་དང་མིའུཊ་གནང་རོགས་གནང་། ད་ལྟ་ཨ་རི་ནས་ཨ་ནི་ཁྲིམས་རྩོད་པ་རྒན་བསྟན་འཛིན་དབང་རྒྱལ་ལགས་འདུག་སེ་རྣམ་པ་གཉིས་ང་ཚོའི་ལེ་ཚན་ནང་ཕེབས་བྱས་ཨ་ནི་གཙོ་ཆེ་ཤོས་ད་ང་ཚོ་རེ་བ་བཟང་ས་ནས་ཀྱི་གྲ་སྒྲིག་སྡུག་ས་ནས་བྱས། རེ་བ་བཟང་ས་དེ་ད་ང་ཚོ་ཚང་མ་བོད་ལ་ལོག་འགྲོ་ཡ་དེ་རེད་བ། ཡིན་ནའི་གྲ་སྒྲིག་དེ་ང་ཚོ་ང་རང་ཚོ་ཅིག་རྒྱ་ནག་མཉམ་དུ་ཁ་གཏད་རྒྱ་ནག་གཅིག་པོ་བལྟས་མེད་པ་ང་རང་ཚོའི་ཚགས་ཚུད་པོ་བྱ་ཡ་དེ་གཙོ་ཆེ་ཤོས་གཅིག་དམངས་གཙོ་གི་སྒྲིག་འཛུགས་དེ་བརྟན་པོ་ཅིག་དང་ཡག་པོ་ཅིག་བྱ་ཡ་དེ་ང་ཚོ་འཐབ་རྩོད་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་ཆགས་ཡིན་དུས་ཙམ་པ་ལ་ཨ་ནི་དེ་དང་འབྲེལ་བ་དགོས་ཡོད་ན་ང་ཚོ་བཅའ་ཁྲིམས་འདི་གི་དེ་དང་དམིགས་བསལ་གྱི་ཁྲིམས་དང་སྒྲིག་གཞི་དེ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་དེ་རིང་ང་ཚོ་བགྲོ་གླེང་འདིའི་ནང་ལོགས་ལ་ཨ་ནི་རྣམ་པ་གཉིས་ཀ་གིས་བསམ་ཚུལ་མང་པོ་ཞིག་ར་གསུངས་གནང་སོང་། ཨ་ནི་ང་ཚོའི་ལེ་ཚན་འདི་བརྒྱུད་བྱས་ཨ་ནི་ཅིག་པོ་ལི་སི་མེ་ཀར་ཨ་ནི་དམིགས་བསལ་གྱི་ང་རང་ཚོ་སྤྱི་འཐུས་རེད། ཁྲིམས་བཟོ་ལྷན་ཚོགས་རེད། ཨ་ནི་ལས་ཀྱི་སྣེ་མོ་བ་སུ་འདྲ་ཞིག་ཡིན་པ་རུང་དམིགས་བསལ་གྱི་མི་མང་ཚོ་ཡིན་པ་ནས་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་གནང་ཡ་དང་ཨ་ནི་ལས་ཀྱི་སྣེ་མོ་བ་ཚོ་ཡིན་པ་ནས་ཨ་ནི་ཅིག་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་གནང་བ་ཙམ་མ་ཡིན་པར་ལག་བསྟར་དེ་ཨ་ནི་མི་མང་གི་དགོས་མཁོ་དང་དུས་དང་མཚུངས་པའི་ཐོག་ནས་དེ་འདྲ་ཅིག་ཐོག་ལ་ཕྱག་ལས་གནང་ཡ་ལ་ང་ཚོ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཨ་ནི་ང་རང་ཡིན་པ་ཡིན་ནས་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཅིག་ཡིན། ཨ་ནི་ང་ཚོའི་གི་མི་མང་གི་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཡིན་པ་ནས་ཅིག་སྐད་ཆ་ཉན་བསྡད་གཅིག་པུ་མ་ཡིན་པ་ཅིག་ཁྲིམས་དང་སྒྲོམ་གཞི་གི་ཐོག་ནས་སིས་ཊམ་གི་ཐོག་ལ་སློབ་སྦྱོང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་ར། དེའི་ཐོག་ནས་ཡིན་པ་ནས་ཨ་ནི་ཅིག་ང་ཚོའི་གི་མང་གཙོ་ཀ་བ་གསུམ་དང་བཅའ་ཁྲིམས་དེ་ཚོ་ཡིན་པ་ནས་ང་ཚོ་སློབ་གྲྭའི་གི་བསླབ་གཞི་འདི་འདྲའི་ནང་ལོགས་ལ་ཡང་སློབ་ཚན་གྱི་ཐོག་ནས་ངོ་བོ་ཐོག་ནས་བསླབ་ཡ་དང་། ཨ་ནི་ལྷག་པར་དུ་ཁྲིམས་ཀྱི་ཐོག་དེང་སང་ད་སློབ་སྦྱོང་བྱེད་མཁན་གང་ལ་གང་འཚམ་ཆེད་ལས་པ་མང་པོ་ཞིག་ཐོན་བསྡད་ཀྱི་ཡོད་རེད། དེ་ནི་ང་རང་ཚོའི་ཅར་ཊར་དང་དེ་འདྲའི་ཐོག་ལ་ཀོ་མེན་ཊ་རི་ཟེར་ར་ཨིན་ཊར་པི་རི་ཊེ་ཤན་དེ་འདྲའི་གི་རྩོམ་དེ་འདྲ་གནང་བྲིས་མཁན་དཔེ་དཀོན་པོ་རེད་དོ། དེ་འདྲའི་གི་ཐོག་ནས་ཡང་དེ་འདྲའི་གི་ཐོག་ལ་སློབ་སྦྱོང་གནང་མཁན་ནང་གི་ཞིབ་འཇུག་བྱེད་ཀྱི་ཞིག་དེ་འདྲའི་གི་མང་པོ་ཞིག་བྱེད་ཐུབ་པ་ཡིན་པ་ན་མང་ཚོགས་ལ་ཇུ་མ་ཕན་ཐོགས་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་གཙོ་ཆེ་ཤོས་དེ་རིང་གི་ལེ་ཚན་འདི་བརྗོད་གཞི་མང་པོ་ཞིག་གི་ཐོག་ནས་ང་ཚོ་ད་བཅའ་ཁྲིམས་བསྐྱར་བཅོས་ཡིན་ནའི་རེད། བརྗོད་གཞི་བྱེ་བྲག་གི་བརྗོད་གཞི་དེ་འདྲའི་ནང་ལོགས་ལ་ང་ཚོ་ག་འདྲ་གི་ནང་ལ་སྤྱི་བཏང་སྤྱི་ཡོངས་ཀྱི་ཁྲིམས་འདི་ག་ཚོད་ཞིག་གི་གལ་ཆེན་པོ་ཡིན་པ་འདི་གའི་ཐོག་ལ་ང་ཚོ་བགྲོ་གླེང་ཞུས་པ་རེད། ཨ་ནི་འདི་སོང་ཙང་ང་ཚོ་དེ་རིང་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ཡང་ད་ལྟ་དྲ་ཐོག་ནས་གཟིགས་མཁན་ཚོ་ཡིན་པ་ཡིན་ནའི་བསམ་ཚུལ་དེ་འདྲ་ཡོད་པ་ཡིན་པ་ན་ད་ལྟའི་ང་ཚོ་ཤེས་ཡོན་གྱི་ངོ་བོ་རང་ཐོག་ནས་འགྲོ་དགོས་པ་སོང་ཙང་ཡང་ཁྱེད་རང་ཚོ་བསམ་ཚུལ་དེ་འདྲ་དང་དེ་འདྲའི་གི་ཐོག་ནས་ཡོད་པ་ཡིན་ན་ང་ཚོ་དེ་མཆན་བཀོད་གནང་རོགས་གནང་། ཀོ་མེན་ཊི་བྲིས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་རྩོམ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ང་ཚོ་ལ་ཏོག་ཞིག་གནང་ན་ཡང་འགྲིག་གི་རེད་ཞུ་ཡ་ཡིན། དེ་སོང་ཙང་ཨ་ནི་དེ་རིང་གི་ལེ་ཚན་ནང་ཕེབས་དེ་ཉིད་ཀྱི་རྣམ་པ་གཉིས་ཀ་ལ་ང་ཚོ་སླར་ཡང་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་མ་འོངས་པ་ལ་ང་ཚོ་ཡང་བརྗོད་གཞི་དེ་དང་དེ་འབྲེལ་བའི་ཐོག་ནས་དེ་འདྲ་ཡོང་བ་ཡིན་ན་ང་ཚོ་ཡང་བསྐྱར་སྐད་བཏང་ཆོག་ཞུ་བ་ཞེས་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ། ང་ཚོ་རྗེས་མའི་ལེ་ཚན་ནས་མཇལ་ཡོང་། Thank you so much. ཚང་མ་ཐུགས་རྗེ་གནང་། Thank you so much.